འགོག་བདེན་དང་ལམ་བདེན་གང་འགྲིག་སོང་ངས། ཨོ་ཡ། འདི་རི་མོ་སླེབས་མ་སོང་། ཨོ། འགོག་བདེན་དང་ལམ་བདེན། ད་དེ་སྐོར་བ། ད་རིང་ངས་མར་ཁྲིད་ཡ་གཙོ་བོ་དེ། ཨ་ནི་ག་རེ་ཆགས་ཡོད་རེད་ལབ་ན་སྡེ་ཚན་གཉིས་རེད། གཅིག་དེ་ད་འགོག་བདེན་དང་ལམ་བདེན་གྱི་ག་རེ་ཟ་སྡེ་ཚན་གཉིས། གཅིག་དེ་ཐར་པའི་རྣམ་གཞག་ཟེར་ཡ་དེ་བྱས། གཅིག་དེ་ཨ་ནི། བདེན་བཞི་དང་རྟེན་འབྲེལ་གཉིས་ཤེས་ཚར་བའི་རྗེས་སུ་ཨ་ནི་སྒོམ་རྒྱག་སྟངས་སྐོར། སྐྱབས་འགྲོ་སྒོམ་སྟངས་མདོར་བསྡུས་ཞེས་བྱས་ནས། ད་རིང་གཙོ་བོ་ཁྲིད་ཡ་གཉིས་བྱས། དེ་གཉིས་ཀྱི་ནང་ནས་དང་པོ། ཨ་ནི་ཐར་པའི་རྣམ་གཞག་དེ་འགྲེལ་བཤད་དེ་མར་རྒྱག་ཡ་དེ་ལ། བདེན་བཞིའི་དབང་དུ་བཏང་ན་འགོག་བདེན་དང་ལམ་བདེན་ཟེར་ཡ་དེ་ཆགས་ཀྱི་ཡོད་རེད། རྟེན་འབྲེལ་ཡན་ལག་12་རྟེན་འབྲེལ་གྱི་ཐོག་ནས་སྐད་ཆ་བཤད་ན། ཨ་ནི། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཟེར། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཟེར་དེ་འགྲེལ་བཤད་རྒྱག་ཡ་རེད། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་དེའི་ནང་ལ་ཡང་ཨ་ནི་རྒྱུའི་རྟེན་འབྲེལ་དང་ཨ་ནི་འབྲས་བུའི་རྟེན་འབྲེལ་བྱས་ནས་ཨ་ནི་ཡོང་གི་ཡོད་རེད། ད་འདུག་སེ་བྱས་ནས་གང་ལྟར་རྣམ་བྱང་ཕྱོགས་ཀྱི་ད་རྟེན་འབྲེལ་འོ་དེ་མར་ཞུ་ཡ་རེད། རེད་སོང་བ། དེ་ཡིན་པ་ཡིན་ཙང་ད་དང་པོ་ཕྱག་དཔེ་ཅིག་གཟིགས་ཨ། འོ་ཡ། ཤོག་གུ་13་གྱི་འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ་དེ་ལ་ཞི་བ་མྱང་འདས་ཀྱི་རྣམ་གཞག་བྱས། ད་སྤྱིར་བཏང་ནས་ང་ཚོ་ཞི་བ་མྱང་འདས་ཟེར་ཡ་དེ། ངས་ཁྱེད་རང་ཚོ་དངོས་གནས་ཞུ་གི་ཡོད་ད། རེད་བ། ངས་ད་རང་ཞོགས་ཀས་ཡང་ད་ག་བསམ་བློ་འཁོར་བསྡད་ཡོད། འཛམ་བུ་གླིང་གི་གནས་ཚུལ་ཡོངས་རྫོགས་འདུག་སྐོར་ར་ཞིག་བརྒྱབ། ཨ་ནི་ད་ལྟ་བར་དུ་འཛམ་བུ་གླིང་ལ་ཡང་འགྲོ་བ་མི་ག་ཚོད་ག་ཚོད་བྱུང་ཡོད་མེད། འགྲོ་བ་མིའི་གྲངས་ག་ཚོད་ཡོད་མེད། སྤྱིར་བཏང་ནས་ད་སེམས་ཅན་གྱི་གྲངས་ག་ཚོད་ཡོད་མེད། འགྲོ་བ་མིའི་གྲངས་ག་ཚོད་ཡོད་མེད་ལ་བསམ་བློ་མང་པོ་བཏང་ཡོང་དུས། མཐའ་དང་མུ་མེད་པ་ཅིག་འདུག་བ། ད་མཐའ་དང་མུ་མེད་པ་ཡོད་པ་དེ་བརྒྱ་ཆ་100་ལ་ཡར་བརྩིས་རེད་བ། མཐའ་དང་མུ་མེད་པ་ཡོད་པ་དེ་བརྒྱ་ཆ་100་བརྩིས། ད་བརྒྱ་ཆ་100་ཡི་ནང་ནས་བརྒྱ་ཆ་98 99་འདི་འདྲས་ཅིག་འཁོར་བ་ག་རེ་ཡིན་ཐར་པ་ག་རེ་ཡིན་ཟེར་ཡས་ཀྱི་ཉམས་ལེན་ད་ཕར་བཞག་ནས་བསམ་བློ་ཁོ་རང་འཁོར་གྱི་ཡོད་མ་རེད་ད། འཁོར་བ་དང་ཐར་པ་ཟེར་གཉིས་ཡོད་པ་དང་འཁོར་བ་དེ་སྤང་དགོས་ཀྱི་རེད། ཐར་པ་ཐོབ་ཀྱི་རེད་ཟེར་ཡས་ཀྱི་བསམ་བློ་ཁོ་རང་འཁོར་གྱི་ཡོད་མ་རེད། ད་དེ་ནང་ནས་བརྒྱ་ཆ་1་བཟོས་འདྲ་བ་དེ་ད་ནང་པ་སངས་རྒྱས་པ། ནང་པ་སངས་རྒྱས་པའི་གི་མི་མང་མང་པོ་ཅིག་ཡོད་པ་དེ་གས་དེ་གི་ཨམ་ཅོག་ནང་ལ་ད་འཁོར་བ་དང་ཐར་པ་ཟེར་སྐད་ཆ་དེ་གོ་ནས་ད་གཞི་ནས་ཐར་པ་དོན་གཉེར་གྱི་བློ་ཕྲན་བུ་ཡོང་ཡ། འདིའི་སྐུ་དྲིན་དེ་ཡང་འཛམ་གླིང་འདི་ལ་ཡ་རྣམ་འདྲེན་བཞི་པའི་བསྟན་པའི་དབང་དུ་བཏང་ན། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་ཞུ་མཁན་འདི་འདྲ་ཅིག་གི་སྐྱེས་བུ་ཨ་ནི་རྒྱ་གར་ལ་ཡ་བྱོན་ནས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་འདི་གི་བཀའ་དྲིན་གྱིས་རེད་ད། བྱས་ཙང་ང་ཚོ་བརྒྱ་ཆ་100་གི་སེམས་ཅན་བརྒྱ་ཆ་100་གི་ནང་ནས་འཁོར་བ་དང་ཐར་པ་ཟེར་གྱི་སྐོར་ལ་བསམ་བློ་གཏོང་མཁན་གྱི་གྲས་བརྒྱ་ཆ་1་འདི་ནང་ལ་ཚུད་ཐུབ་བྱུང་རེད་ད། འདི་ཁོ་རང་བཀའ་དྲིན་ཆེན་པོ་རེད་ད། འདི་ཁོ་རང་རྩ་ཆེན་པོ་རེད། བརྒྱ་ཆ་99་གི་འདི་ཁྱོན་ནས་འཁོར་གྱི་ཡོད་མ་རེད། བསམ་བློ་ཁོ་རང་ནང་འཁོར་གྱི་མེད་ཙང་བྱས་ག་ཡོད་མ་རེད། འཁོར་བ་ལ་འཁོར་ཡག་རྐྱང་རྐྱང་གི་ལས་ཀ་བྱས་ནས་འགྲོ་བསྡད་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་འཁོར་བ་ལ་ད་ཡོད་རེད། འཁོར་བ་ལ་ད་འཁོར་བསྡད་ཡོད་རེད། ཡིན་ན་ཡང་འཁོར་བ་ལ་འཁོར་གྱི་འཁོར་གྱི་འཁོར་བ་དེ་འཁོར་ས་དེ་སྡུག་ཅག་རེད་ཤག་སྐྱོན་རེད་ཤག་དེ་ལས་ཐར་པ་ཞིག་གི་ཨ་ནི་ཐར་པ་ཞི་བ་མྱང་འདས་ཟེར་མཁན་ཅིག་ཐོབ་དགོས་ཀྱི་འདུག་དེ་ཡང་རང་གཅིག་པོ་མ་ཡིན་པ་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དངོས་གནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་ཟེར་དེ་འདྲའི་བསམ་བློ་འཁོར་མཁན་ཅིག་གི་ནང་ལ་ཚུད་ཡོང་དུས་དངོས་གནས་ཡིད་མ་ཆེས་འདྲ་བོ་ཅིག་འདུག་བ། བྱས་ཙང་ད་དེ་སོ་སོ་སྐལ་བ་བཟང་པོ་ཡིན་པ་ཤེས་ནས་ད་སྐལ་བ་བཟང་པོ་ལ་མ་བཞག་པ་བྱས་ལག་ལེན་ངོ་མའི་ཐོག་ནས་ཨ་ནི་ཐར་པའི་ཕྱོགས་ལ་ག་ལེར་འགྲོ་ཐུབ་པ་ཅིག་སངས་རྒྱས་ཀྱི་ས་ལ་རིམ་པས་འགྲོ་ཐུབ་པ་ཅིག་གིས་ད་ད་ལྟ་ནས་འགོ་བཙུགས་དགོས་པ་དེ་ཡིན་ཙང་ད་ཐར་པ་ཟེར་དེ་ག་འདྲ་རེད་ཟེར་ཡ་དེ་ཡག་པོ་ཤེས་དགོས་འདུག་བ། ད་འདི་ནས་མར་ངོ་སྤྲོད་བྱས་ཡིན་ད། གཉིས་པ། ཞི་བ་མྱང་འདས་སམ་ཐར་པའི་རྣམ་གཞག་མཚོན་ཚུལ་བཤད་པ་ལ་གསུམ། གང་ཐར་པ་དང་གང་དུ་ཐར་པ་དང་གང་གིས་ཐར་པ་དང་ཚུལ་ཇི་ལྟར་དུ་ཐར་པའོ་ཟེར་ནས་བཞི་རེད་བཞི། དེ་ གང་གིས་ཐར་པ་དང་ཨ་ལས་འོང་གསུམ་རེད་ཤག་གང་གིས་ཐར་པ་དང་ཚུལ་ཇི་ལྟར་ཐར་པ་གཉིས་དེ་མཉམ་དུ་བགྲངས་བཞག་འདུག་བ། བཤད་མ་རྒྱབ་པ་བྱས་དེ་བྱས། ད་དེ་ནས་དང་པོ་ནི་བྱས། ད་གང་ཐར་པ་རེད་ལབ་ན་སུ་ཐར་དགོས་ཀྱི་རེད། ཐར་དགོས་མཁན་དེ་སུ་རེད་ཟེར་ལབ་པ་ཡིན་ན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་འགྲོ་བ་རྣམས་སོ། ད་གང་ཐར་པ་ཟེར་དུས་སུ་ཐར་དགོས་ཀྱི་ཡོད་རེད་ལབ་ན། ང་ཚོ་རེད་ད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་མེད་མཁན་གྱི་ང་རང་ཚོ་དེ་བེད་སྤྱོད་བྱེད་བསྡད་ཀྱི་ཅོག་ཙེ་དང་རྐུབ་བཀྱག་དང་ཁང་པ་དང་ཟེར་ཡ་འདྲ་བོ་ཏིག་ཅིག་ཅིག་མེ་ཏོག་ཟེར་ཡ་འདྲ་བོ། ཤིང་སྡོང་ཟེར་ཡ་འདྲ་བོ། རི་ར་བ་ཁང་ཁྱིམ་ཟེར་ཡ་འདྲ་བོ། ས་ཆུ་མེ་རླུང་བཞི་གི་འབྱུང་བ་སྣོད་འཇིག་རྟེན་གྱི་ཁམས་འདི་ཚོ་སྤྲད་དེ་ཐར་དགོས་ཡ་ག་ཡེ་ཡོད་མ་རེད། ཁོ་ལ་སྡུག་བསྔལ་ཟེར་ག་ཡེ་ཡོད་མ་རེད་པ། ད་དངོས་གནས་དྲང་གནས་སྡུག་བསྔལ་ཡོད་ཡ་དེ་ང་ཚོ་དེ་གི་དེ་རེད། སེམས་དང་ལྡན་པའི་སྐྱེས་བུ་ལས་ཉོན་གྱི་གཞན་དབང་ཅན་ལ་འགྲོ་བསྡད་པའི་ང་ཚོ་དེ་གི་དེ་བདེ་བ། འཚོ་བ་བདེ་བ་གཅིག་དང་སྡུག་བསྔལ་ཟེར་གཅིག་གི་སྟེང་ནས་སྡུག་བསྔལ་ལས་ཐར་འདོད་ཅིག་སླེབས་ཀྱི་ཡོད་རེད། ད་འདི་ཐར་དགོས་པ། ད་ཐར་དགོས་མཁན་དེ་དེ་ཡིན་ཙང་དེའི་ཆེད། ད་གཉིས་པ་གང་དུ་ཐར་པ་ནི། ད་ཐར་བ་ཡིན་ན་ག་པར་ཐར་དགོས་ཀྱི་ཡོད་རེད་ལབ་ན། འགྲོ་བ་རྣམས་ཐར་བྱེད་ཀྱི་ཐབས། ཐར་བྱེད་ཀྱི་ཐབས་ལམ་བདེན་ལ་བརྟེན་ནས་ཟེར་བ། འགྲོ་བ་རྣམས་ཐར་བྱེད་ཀྱི་ཐབས་ལམ་བདེན་ལ་བརྟེན་ནས་འཁོར་བར་འཆིང་བྱེད། ཤོག་གུ་14་ལྟ། འཁོར་བར་འཆིང་བྱེད་ལས་ཉོན་གཉིས་ཀྱིས་བཅིངས་པ་ལས་ཐར་པས་ཐར་པའམ། འགོག་བདེན་ནམ་མྱང་འདས་དེ་ཡིན་ལ་ཟེར། ད་གང་ཐར་པ་ཟེར་ཡ་དེ་འོ་ད་དེ་རེད་ལབ་རེད། འགོག་བདེན་དང་མྱང་འདས་ཟེར་ཡ་དེ་འདྲ་དེ་རེད། དེ་ཡང་འགོག་བདེན་དང་མྱང་འདས་ཟེར་ཡ་དེ་ལས་ཉོན་གཉིས་ཀྱིས་བཅིངས་པ་ལས་ཐར་པའི་ཐར་པ་དེ་ཡིན་པ་རེད། རེད་བ། བྱས་ཙང་དེ་ཡིན་དུས་གཞུང་མ་ནས་ཐར་པ་དང་མྱང་འདས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་དུས། ལས་དང་ཉོན་མོངས་གཉིས་ཀྱིས་བཅིངས་པ་ལས་ཐར་པ་ཅིག་ལ་གོ་དགོས་པ་རེད། རེད་སོང་ང་། འཁོར་བ་བཙོན་ར་འདྲ་བར་ཤེས་བགྱིས་ནས་ཟེར་གྱི་འདུག་བ། འཁོར་བ་ཟེར་དུས་བཙོན་ཁང་འདྲ་པོ་ཅིག་ཅིག་ལྕགས་ཐག་གིས་བཅིངས་བཞག་པ་དེ་བཙོན་ཁང་བཟོ་འདྲ་པོ་ཅིག་བྱས། ད་བཙོན་ཁང་ནས་ཐར་བ་ཟེར་དུས་ལྕགས་ཐག་གིས་བཅིངས་པ་དེ་ནས་ཐར་དགོས་པ། དེ་ནང་བཞིན་བྱས་ནས་རང་ཉིད་ལས་ཉོན་གཉིས་ཀྱི་ལྕགས་ཐག་གིས་བཅིངས་པ་དེ་སྲིད་དུ་འཁོར་བ་རེད། རང་ཉིད་ལས་ཉོན་གཉིས་ཀྱི་ལྕགས་ཐག་གིས་བཅིངས་པ་དེ་ལས་གྲོལ་བའམ་ཐར་སོང་ན་ཐར་པ་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་ད་ཐར་པ་མྱང་འདས་ཟེར་ཡ་ཅིག་དེ་འདྲ་ཅིག་བསམ་བློ་འཁོར་དགོས་འདུག་བ། མྱང་འདས་དེ་ཡིན་ལ། དེ་ནི་སྲིད་པ་འཁོར་ལོའི་སྟེང་ཕྱོགས་སུ། སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གིས་ཟླ་བའི་དཀྱིལ་འཁོར་ཉ་གང་བ་ཉེ་བར་སྟོན་པ་ཞིག་བྲིས་པ་དེ་ཡིས་མཚོན་ལ། གཞན་ཡང་གོང་དུ་རྟེན་འབྲེལ་12་མཚོན་བྱེད་ཀྱི་རི་མོ་དེ་དག་གིས་ཤུགས་ཀྱིས་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ལྡོག་མཚོན་ཞིང་། དེ་ཡིས་འཁོར་བ་ལྡོག་ཚུལ་འགོག་བདེན་དང་ཐར་པ་མཚོན་པ་ཡིན་བྱས། ཡིན་བྱས་ནས་དེའི་བཞག་ད་ཁྱེད་རང་ཚོ་དེའི་རི་མོ་གཟིགས་ཨ། དེ་ཚོ། ཡ་གིར་དེ་ཚོ་དེ། དེ་ལ་ཟླ་བ་ཅིག་ཨ་འདུག་འོ་དེ་ཟླ་བ་དེ་གི་རི་མོ་དེ་གི་ཨ་ནི། འཁོར་བ་གི་མཚོན་བྱེད་ཀྱི་དེ་རི་མོ་དེ་བྱས། འཁོར་བ་འདི་ལས་ཐར་པའི་ཐར་པ་མཚོན་ཡ་དེ་ཟླ་བ་དེ་གི་མཚོན་དགོས་རེད། དངོས་གནས་བྱས་ན་དེ་ནས་ཡར་ཕྱིན་བྱས་ཨ་ནི་མི་དེ་འདྲ་ཡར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 ་འགྲོ་ནས་དེ་འགྲོ་བ་འདྲ་པོ་ཅིག་རི་མོ་བྲིས་ཐུབ་ན་ཡག་པོ་ཡོད་རེད་བ། ད་གང་ལྟར་དེ་རེད། དེ་གིས་ཐར་པ་མཚོན་གྱི་ཡོད་པ་བྱས། དེས་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་བྱས། ཕྱག་དེ་གིས་ཨ་ནི་ཟླ་བ་ལ་ཡར་སྟོན་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ག་རེ་གསུང་གི་ཡོད་རེད་ལབ་ན། འཁོར་བ་ལ་འཁོར་བའི་འགྲོ་བ་སེམས་ཅན་རྣམས། འཁོར་བ་འདི་ནས་ཐར་བྱས་ཐར་པ་ས་ལ་བགྲོད་དགོས་རེད་ད་ཟེར་ནས་བཀའ་གནང་གི་ཡོད་རེད། ཐར་པ་སྟོན་ནས། རེད་བ། ཐར་པ་དེ་སྟོན་པའི་ཐོག་ནས་བཀའ་དྲིན་གནང་གི་ཡོད་རེད། ད་འདི་གིས་ཐར་པ་དེ་མཚོན་པ་བྱས། ད་ཡང་ཕྱག་དཔེ་གཟིགས་ཡ། ཐར་པ་མཚོན་སྟངས་ག་འདྲ་རེད་ཟེར་ན། ཕྱག་དཔེ་ནང་ལ། ཟླ་བས་ཐར་པ་མཚོན་ཚུལ་ཡང་། དཔེར་ན། དཀར་ཕྱོགས་ཀྱི་ཟླ་བ་དེ་ནག་ཆ་རིམ་གྱིས་ཟད་ཅིང་མཐར་ཐུག་པ་དང་། དཀར་ཆ་རྫོགས་ནས། རྫོགས་ཞེས་པའི་ཚིག་དེ་གིས། བོད་པའི་ཚིག་ནང་ལ་ར་ཛ་བཏགས་རྫ་ན་རོ་རྫོགས་ཁ་གསལ་རྫོགས་ཟེར་གྱི་ཚིག་དེ་གི་དོན་དག་གཉིས་ཡོད་རེད། པད་ཤག་རྫོགས་ལབ་པ་ཡིན་ན་པད་ཤག་ཡོད་བསྡད་པ་དེ་མེད་པ་ཆགས་པ་ལ་པད་ཤག་རྫོགས་སོང་ལབ་ད། པ་གུ་ནང་ལ་པད་ཤག་རྫོགས་སོང་ཟེར་དེ་རེད། ད་ཡང་ཅིག་གི་ག་ཟེར་དགོས་རེད། ཨ་ནི་ག་རེ་ཟ། ཡང་དག་པར་རྫོགས་པའི་སངས་རྒྱས་ཞེས་པའི་རྫོགས་ཟེར་ཡ་གི་དོན་དག་དེ། ཨ་ནི་སྤངས་པའི་ཡོན་ཏན་དང་རྟོགས་པའི་ཡོན་ཏན་འདི་གྱད་དེ་ ཆ་ཤས་རེ་རེ་ནས་བསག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 ས་ནས་ཆ་ཚང་བ་ཅིག་ཆགས་ཡོང་དུས་རྫོགས་ཟེར་དགོས་པ་རེད། བྱས་ཙང་རྫོགས་ཞེས་པའི་དོན་དག་དེ་ཆ་ཚང་བའི་དོན་ཡིན། གོ་དོན་གཉིས་ཡོད། ཆ་ཚང་བ་ཟེར་དེ་རེད། རེད་སོང་ཨ། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ད་ལྟ་ང་རང་ཚོ་ལ་ད་ལྟ་འདི་ནང་ལ་ག་རེ་གསུང་དགོས་རེད། དཀར་ཆ་རྫོགས་ཟེར་དུས་དཀར་པོའི་ཆ་ཤས་དེ་གས་དེ་རེ་རེ་ནས་བསགས་ནས་ཡོངས་སུ་རྫོགས་པ་ཚང་བའི་དོན་རེད་ད། དཀར་ཆ་རྫོགས་ནས་ཚ་གདུང་སེལ་བའི་ཞི་བསིལ་གྱི་འོད་དང་ལྡན་པ་ལྟར་ཟེར་དུས་ཟླ་བའི་ཁྱད་ཆོས་དེ་བཤད། ད་འདི་དངོས་གནས་རེད། ང་ཚོ་ཟླ་བ་ཚེས་པ་1་ནས་བྱས་ནས་ཟླ་བ་ཡར་ཡར་བྱས་ནས་ཚེས་པ་15་བར་དུ་ཡར་སླེབས་ཡོང་དུས་ཚེས་པ་15འི་ཟླ་བ་ཉ་གང་བ་ཞེ་པོ་ཅིག་ཡག་པོ་ཅིག་ཡོད་རེད་བ། འོ་དེ་དེ་འདྲ་རེད་འདུག་བ། ནག་པོའི་ཆ་རིམ་གྱིས་ཟད་ཀྱི་ཟད་ཀྱི་བྱས་ནས་ཚེས་པ་15འི་ཟླ་བ་ཆགས་ཡོང་དུས་ཟླ་བ་ཉ་གང་བ་ཆགས་ཡོང་དུས་དཀར་པོའི་ཆ་ཡོངས་སུ་རྫོགས་པའི་ཟླ་བ་ཆགས་ཀྱི་ཡོད་རེད། འོ་ད་དེ་རེད། ཚ་གདུང་སེལ་བའི་ཞི་བསིལ་གྱི་འོད་དང་ལྡན་པ་ལྟར། གཞི་ནས་མཚོན་ཡ་དེ་རེད། ཐར་པ་མྱང་འདས་ཀྱང་ཉེས་སྐྱོན་རྣམས་རིམ་གྱིས་གཏན་ཟད་དུ་གྱུར་ཅིང་ལེགས་ཚོགས་ཡོངས་སུ་རྫོགས་ཏེ་ཉོན་མོངས་ཞི་བར་མཚོན་ནོ། དེ་རེད་ད། བྱས་ཙང་ཀ་ཟླ་བ་གཅིག་གི་ཐར་པ་ཟེར་མཁན་དེ་ཡང་ཉེས་པའི་སྐྱོན་རྣམས་རིམ་གྱིས་གཏན་ཟད་དུ་གྱུར། ད་ཐར་པ་ནང་ནས་ཐར་པ་ཆེན་པོ་གཅིག་གི་སྐད་ཆ་བཤད་ཡ་ཡིན་ན། སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་ཐར་པ་གི་ཡོན་ཏན་དེ་སྐད་ཆ་བཤད་ཡ་ཡིན་ན། ཐར་པ་མྱང་འདས་ཟེར་མཁན་དེ་བཤད་ཡ་ཡིན་ན། མི་གནས་པའི་མྱང་འདས་བཤད་ན་ཉེས་སྐྱོན་རྣམས་རིམ་གྱིས་གཏན་ཟད་དུ་གྱུར་ཅིང་ལེགས་ཚོགས་ཡོངས་སུ་རྫོགས་ཏེ་ཉོན་མོངས་ཞི་བར་མཚོན་ནོ། འོ་ད་དེ་རེད། ད་དེ་གི་ཐར་པ་དེ་ཡིད་ཆེས། ད་དེ་ནས་དྲི་བ་ཆེན་པོ་ག་རེ་ཡོད་རེད་ལབ་ན། ཨོ། ཐར་པ་ཐོབ་དགོས་མཁན་གྱི་གང་ཟག་ང་རང་ཚོ་འདྲ་བོ་འདི་ཨ་ནི་ཐར་པ་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་འདྲའི་གི་ཐར་པ་དེ་ཨ་ནི་ཐོབ་ཐུབ་ཡ་ཡོད་རེད་ཡོད་མ་རེད་ཟེར་སྐད་ཆ་དེ་ཁ་སང་ཡ་གི་ཉོན་མོངས་སྤང་རྒྱུ་ཡོད་པའི་ཨ་ནི་གནས་ཚུལ་གྱི་སྟེང་ནས་ཨ་ནི་བསམ་བློ་གཏོང་ཚར་རེད། འགྲེལ་བཤད་བརྒྱབ་ཚར་རེད། ངོ་འཕྲོད་བྱུང་ཚར་རེད། ཡིན་ན་ཡང་། ཉོན་མོངས་སྤང་རྒྱུ་ཡོད་རེད་དེ། ཡིན་ན་ཡང་ཉོན་མོངས་སྤོང་བའི་ཐོག་ནས་ཐར་པ་ལ་ཡར་ཅིག་འགྲོ་དགོས་ཀྱི་ཡོད་ན། འགྲོ་ཡག་གི་ལམ་དེ་ག་རེ་རེད་ཟེར་ཅིག་གསལ་པོ་ཅིག་གོ་དགོས་རེད། དེ་ཁ་སང་ཡ་གི་ལམ་བདེན་ཁ་ཐུག་དེ་མདོར་བསྡུས་ཅིག་བཤད་པ་རེད་བ། ད་ལམ་བདེན་དེ་དང་འབྲེལ་ཡོད་ཅིག་གི་སྐབས་འདིར་རྟེན་འབྲེལ་གྱི་སྐབས་ལ་ཡ་ཨ་ནི་ཡང་ཐར་པར་འགྲོ་སྟངས་ཅིག་གི་ཨ་ནི་རི་མོའི་སྟེང་ནས་གསུང་གི་ཡོད་རེད་བ། འོ་ད་དེ་རེད། ད་འདི་དེ་རེད། ད་དེ་ཟེར་ཡ། གསུམ་པ། གང་གིས་ཐར་པ་དང་ཚུལ་ཇི་ལྟར་ཐར་པ་ནི། ཁོ་གཉིས་མཉམ་དུ་ལབ་འདུག་བ། གསུམ་པ། གང་གིས་ཐར་པ་དང་ཚུལ་ཇི་ལྟར་ཐར་པ་ནི། ལུང་རྣམ་འབྱེད་ལས། སྲིད་པ་འཁོར་ལོ་དང་མཉམ་དུ་ཚིགས་བཅད་འདི་ལྟར་འབྲི་དགོས་པར་གསུངས་ཤིང་། དེ་ནི་ཟེར་དེ་བཞག་ད་རི་མོ་འདིར་ཅིག་གཟིགས་ན་དེ། འདི་ཡ་གི་འདི་ཐར་པ་རེད་བ། འདི་ཐར་པ་རེད་བ། ད་ཐར་པ་ཐོབ་དགོས་ཀྱི་ཡོད་ན་ཐར་པ་ཐོབ་ཡག་གི་ཐབས་ལམ་ག་རེ་རེད་ཟེར་དུས། ཨ་ནི་བཅོམ་ལྡན་འདས་ཀྱིས་འོ་དེ་ཐར་པ་དེ་གི་མཉམ་དུ་དེ་འདྲའི་རི་མོ་ཅིག་བྲིས་དགོས་རེད། རི་མོ་འདི་བྲིས་པའི་གཞུག་གུ་དེ་རི་མོ་དེ་གི་ནང་ལ་ཡི་གེ་ཤོ་ལོ་ཀ་ཨ་ནི་གཉིས་བྱས་པ་ཅིག་བྲིས་དགོས་རེད་ལ། ཚིགས་བཅད་གང་ལྟར་ཚིག་འདི་འདྲའི་གི་ཚིགས་བཅད་གཉིས་ཡོད་པ་ད། རེད་སོང་ཨ། ཤོ་ལོ་ཀ་བརྒྱད། ད་དེ་ཕ་གི་ནང་ལ་གསལ་པོ་མི་འདུག་བ། ད་ངས་དེ་བྲིས་འདུག་བ། ནག་པོ་ཁོ་རང་ཐོག་ནས་བྲིས་འདུག་བ། དེ་རེད། ད་དངོས་གནས་བྱས་པ་ཡིན་ན་འདི་བློ་འཛིན་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་དེ། ད་འདི་ནང་ལ་ག་རེ་གསུངས་འདུག་ཟེར་ན། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་འདས་ནས་ཞོན་པར་བྱ། གང་ཞིག་རབ་ཏུ་བག་ཡོད་པར། ཆོས་འདུལ་འདི་ལ་སྤྱོད་འགྱུར་བ། སྐྱེ་བའི་འཁོར་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བྱེད་པར་འགྱུར། ཞེས་པ་དེ་ཡིན། ཤོ་ལོ་ཀ་གཉིས་དེ་འདི་ཡིན་པ་རེད། ད་འདི་གི་ཨ་ནི་ཚིག་འགྲེལ་ག་འདྲ་རེད་ཟེར་ལབ་ཡིན་ན། དོན་འགྲེལ་བཤད་དེ་ད་ཞེས་པ་དེ་ཡིན་ལ། ད་དེ་ནི་འདི་འདུག་བ། དེས་ནི་ཟེར་དུས་ཙམ་པ་ཚིགས་བཅད་དེས་ནི། རྒྱུའམ་ཐབས་གང་གིས་འཁོར་བའི་སྡུག་བསྔལ་ལས་ཐར་པའི་ཚུལ་བསྟན་པ་ཡིན་བྱས། དེ་ཡང་དེའི་དོན་ལས་ཤེས་ནུས་པས་དེའི་དོན་སྙིང་ནི། ད་ལྟ་ཚིགས་བཅད་འདི་གི་དོན་དག་ནི། སྡུག་བསྔལ་ལས་ཐར་འདོད་རྣམས་ཀྱིས་དེའི་ཆེད་དུ་ཟེར་དུས་ཐར་པ་ཐོབ་པའི་ཆེད་དུ་ག་རེ་བྱེད་དགོས་རེད་ལབ་ན། བརྩོན་འགྲུས་བརྩམ་པར་བྱ་ཞིང་ཟེར་ད། བརྩམ་པར་བྱ་ཞིང་ཞེས་པའི་ཚིག་གི་ནུས་པ་འདི་ག་རེ་རེད་ལབ་ན། བརྩོན་འགྲུས་བརྩམ་ཟེར་དགོས་ད། བྱས་ཙང་ཀ་བཅོམ་ལྡན་འདས་ཉིད་ཀྱིས་ཡིན་ན་ཡང་ ཨ་ནི་བས། ངེས་པ་དོན་ལ་སྔར་སངས་རྒྱས་ཚར་རེད་དེ། འཛམ་བུ་གླིང་ལ་ཕེབས་ནས་མཛད་པ་12་མཛད་ནས་སངས་རྒྱས་པའི་མཛད་པ་དེ་མཛད་ཡོང་དུས། སངས་རྒྱས་པའི་མཛད་པ་དེ་མཛད་པ་ལ་སྔོན་ལ་སྒྲིབ་པ་གཉིས་སྤང་དགོས་རེད་བ། སྒྲིབ་པ་གཉིས་སྤང་པའི་ཆེད་དུ་ཨ་ནི་སྒྲིབ་པ་གཉིས་སྤང་ཡག་ལ་ག་རེ་བྱེད་དགོས་འདུག་ཟེར་དུས་ཨ་ནི་བས་ཆོས་ལ་དཀའ་བ་སྤྱད་པ་དེ་རེད་བ། བྱས་ཙང་ཞེ་པོ་དཀའ་ལས་སྐྱོན་གྱི་འདུག་བ། དངོས་གནས་དྲང་གནས་བུདྡྷ་སི་རི་ནང་ལ་ང་ཚོ་ཚང་མས་ཤེས་ཐུབ་ཡ་རེད། རྣམ་ཐར་དཔེ་ཆ་དེ་ཚོ་ནང་ལ་ཤེས་ཐུབ་ཡ་རེད་བ། ཨ་ནི་ཡོངས་གྲགས་ལ་ཡ་ལོ་དྲུག་དཀའ་སྤྱད་ཟེར་ཅིག་ཚང་མས་ཨམ་ཅོག་ལ་གོ་བསྡད་ཡོད་རེད་བ། རེད་བ། བྱས་ཙང་བཅོམ་ལྡན་འདས་ཀྱིས་ལོ་དྲུག་དཀའ་སྤྱད་བྱས་ཡ་དེ་ག་རེ་རེད་ལབ་ན། བཅོམ་ལྡན་འདས་ཁོ་རང་གི་དགེ་ཕྲུག་རྗེས་འཇུག་ང་རང་ཚོ་འདྲ་བོ་ཚོ་ལ། ཁྱེད་རང་ཚོ་ཡང་སངས་རྒྱས་མཁན་དང་ཐར་པ་ཐོབ་འདོད་ཡོད་ན། འདི་ག་འདྲ་བོ་ཅིག་གི་དཀའ་ལས་རྒྱག་དགོས་རེད་ད་བྱས་ནས་མིག་དཔེ་སྟོན་དགོས་རེད། ལོ་དྲུག་དཀའ་སྤྱད་ཟེར་ཡ་དེ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་སྐབས་རེ་ང་རང་ཚོ་ངོ་ཚ་ཡ་འདྲ་བོ་ཅིག་འདུག་བ། སངས་རྒྱས་ཟིན་པའི་སྐྱེས་བུ་དེ་གིས་ལོ་དྲུག་དཀའ་བ་སྤྱད། སངས་མ་རྒྱས་མཁན་སངས་རྒྱས་དགོས་མཁན་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་ང་རང་ཚོ་འདི་གས་དེ། ཁ་ལག་ཞིམ་པོ་ཟས་གཏམ་སྙན་པོ་ར་བཤད་གཞས་ར་བཏང་། དེ་ནས་ཕར་བྱས་དེ་ནས་ཞོགས་ཀས་སྐྱག་རྫས་ཟས། ཉིན་གུང་སྐྱག་རྫས་ཟས། དགོང་དག་སྐྱག་རྫས་ཟས། ཨ་ནི་ཡར་བཀྱག་མ་ཨ་ནི་དགོང་དག་ཐང་རྒྱུ་དེ་ཕར་སྐྱག་རྫས་ཕར་ཉལ་བྱས། ཡང་ཞོགས་ཀས་ཡར་ལངས་བྱས་ཨ་ནི་ཐར་པ་ཐོབ་པ་བྱེད་ཀྱི་ཡིན། ཡང་ཞོགས་ཀས་ཡར་ལངས་ནས་མི་བུ་ཚོ་སངས་རྒྱས་ཤོག་སངས་རྒྱས་ཤོག་རང་བྱུང་བ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ག་བྱེད་དགོས་རེད། ཨ་ནི་སངས་རྒྱས་འགྲུབ་པ་དེ་ཁ་རང་རེད། ཁ་ནས་བཤད་མ་གཏོགས་ག་ཡེ་ཀུ་ཆུ། དངོས་གནས་དྲང་གནས་བྱས་ཙང་དེ་ཡིན་དུས་རྦད་དེ་དེ་འདྲས་རེད་ཤག་རྦད་དེ་གབ་ཅིག་ཁ་ལོ་ཁྱོན་ནས། དངོས་གནས་དཀའ་བ་སྤྱད་དགོས་མཁན་དེ་ང་རང་ཚོ་རེད་དེ། ང་ཚོས་མ་བྱས་པ་བྱས་ནས་དེ་སངས་རྒྱས་ཀྱིས་དཀའ་བ་སྤྱད་དེ། དེ་ནང་བཞིན་གྱི་ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་འཕགས་པ་སྤྱན་རས་གཟིགས་སྐུ་ཞབས་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུས་མཚོན་པའི་བླ་མ་རྣམས་ཀྱིས་ག་ཚོད་དཀའ་ལས་རྒྱག་གི་འདུག་དངོས་གནས་དཀའ་ལས་རྒྱག་དགོས་འདུག་དགེ་ཕྲུག་སློབ་མ་དེ་ཚོ་རེད་བ། སློབ་མ་དེ་ཚོ་དཀའ་ལས་མ་རྒྱག་པ་བྱས་བླ་མ་དེ་ཚོ་དཀའ་ལས་རྒྱག་གི་འདུག་ད་དེ་ཡ་མཚན་པོ་ཞེ་པོ་རེད་བ་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དཀའ་ལས་རྒྱག་དགོས་རེད་ད། དཀའ་ལས་རྒྱག་ཡ་དེ་ང་ཚོ་བྱས་ཙང་དང་པོ་ཁོ་རང་ནས་བཅོམ་ལྡན་འདས་ཀྱིས། སྐྱིད་པོ་རྒྱག་པའི་ཐོག་ནས་ཆོས་ཡོང་གི་མ་རེད་ད། སྐྱིད་པོ་རྒྱག་པའི་ཐོག་ནས་ཐར་པ་ཐོབ་གི་མ་རེད། སངས་རྒྱས་ཐོབ་གི་མ་རེད། དཀའ་ལས་རྒྱག་ཟེར་ནས་དེ་བརྩམ་པར་བྱ་ཞིང་ཟེར་དང་པོ་ཁོ་རང་འདི་གསུངས་འདུག་བ། འོ་དེ་རེད། ད་འདི་འདུག་བ། འོ་ད་དེ་རེད། སྡུག་བསྔལ་ལས་ཐར་འདོད་རྣམས་ཀྱིས་དེའི་ཆེད་དུ་བརྩོན་འགྲུས་བརྩམ་པར་བྱ་ཞིང་། གཅིག་བྱས་བརྩམ་པར་བྱ་ཞིང་། དབྱུང་བར་བྱ་ཟེར་དེ་ག་རེ་རེད། འཁོར་བའི་སྐྱོན་བསམས་ཏེ་རང་གི་ཡིད་དེ་འཁོར་བ་ལས་དབྱུང་བར་བྱ། དཔེ་ཡག་པོ་འདུག་བ། རེད་བ། འཁོར་བའི་སྐྱོན་ལ་བསམ་བློ་བཏང་བཏང་བཏང་ནས་སོ་སོའི་སེམས་དེ་རེད་ད། སོ་སོའི་ཀླད་པ་དེ་བེད་སྤྱོད་བཏང་ནས་སོ་སོ་གི་ཀླད་པའམ་སེམས་ད་ག་རང་གི་ཐོག་ནས་འཁོར་བའི་སྐྱོན་བསམ་བློ་བཏང་བཏང་བཏང་ནས་རང་གི་སེམས་དེ་ད་འཁོར་བ་ལ་ཞེན་པ་ལོག་ནས། ད་འཁོར་བ་ལས་ཨ་ནི་དབྱུང་བར་བྱ་ཟེར་དེ་རེད་ད། དབྱུང་བར་བྱ་ལ། ད་དེ་འདྲ་ཅིག་ཡིན་པ་ཡིན་དུས་ད་ཐར་འདོད་ཀྱི་བློ་ཅིག་སྐྱེ་ཡོང་དུས་ཨ་ནི་ག་རེ་བྱེད་དགོས་རེད། རེད་བ། འཁོར་བ་སྤང་འདོད་ཀྱི་བློ་སྐྱེ་ཡོང་དུས་ག་རེ་བྱེད་དགོས་རེད། ཨ་ནི་ཐར་པ་ཐོབ་པའི་ཆེད་དུ་སྔོན་ལ་དང་པོ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཅིག་དགོས་རེད། གང་ལྟར་འཁོར་བ་ལས་ཐར་འདོད་ཡོད་ན་འཁོར་བ་ལས་སྐྱབས་ཐུབ་མཁན་ཅིག་གི་སྐྱབས་གནས་ཅིག་འཚོལ་དགོས་རེད། སྐྱབས་གནས་དེ་དཀོན་མཆོག་གསུམ་རེད། ཨ་ནི་དཀོན་མཆོག་གསུམ་ལ་དད་པ་སྦྱང་ཟེར་ཡ་དེ་ལ། དེ་ནས་སྐྱབས་གནས་དཀོན་མཆོག་གསུམ་ལ་དད་དེ་ཟེར་དེ་བྱས། ཨ་ནི་དཀོན་མཆོག་གསུམ་ལ་དད་པ་དེ་སྐྱེས་ནས་དད་པ་གཅིག་པོ་སྐྱེས་ནས་ཨ་ནི་གསོལ་བ་གཅིག་པོ་བཏབ་ནས་བསྡད་ཡ་རེད་པས། མ་རེད་ཟེར། ད་སོ་སོའི་ངོས་ནས་ཉམས་ལེན་བྱེད་དགོས་རེད་ཟེར་ཡ་དེ། སངས་རྒྱས་ཀྱི་བསྟན་པ་བསླབ་པ་གསུམ་ལ་འཇུག་པར་བྱ་ཟེར་སླེབས་སོང་བ་ཏག་ཏག་བྱས་ཙང་ཀ་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། ད་འདི་རེད། ད་ལྟ་ཁ་སང་ཞུས་པ་ནང་བཞིན་ལམ་བདེན་ཐར་པ་འགོག་བདེན་ཐོབ་ཡག་གི་ཆེད་དུ་ལམ་ག་རེ་ཉམས་ལེན་བྱེད་དགོས་རེད་ཟེར་ཡོང་དུས། མཁས་པ་རྣམས་ཀྱིས་ལམ་རིམ་དེ་ཚོ་མང་ཆེ་བ་ནང་ལ་བསླབ་པ་གསུམ་ཉམས་ལེན་བྱེད་སྟངས་གསུང་གི་འདུག་བ། དེ་གསུང་དགོས་ཡ་དེ་བཅོམ་ལྡན་འདས་རང་གིས་ད་ལྟ་མདོ་ཚིགས་སུ་བཅད་པ་འདི་ནང་ལ་ག་རེ་གསུངས་འདུག་ལུང་རྣམ་འབྱེད་ཀྱི་ཚིག་ནང་ལ་ག་རེ་གསུངས་འདུག་བ་ཟེར་ན། འོ་དེ་རེད། ད་སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར་ཏེ་གསུངས། འགྲེལ་པ་ནང་ལ་ཡ་བསླབ་པ་གསུམ་ལ་ཡ་འཇུག་སྟངས་དེ་གསུངས་འདུག་བ། འོ་ད་དེ་རེད། གང་ལྟར་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་བའི་སྒོ་ནས་ཨ་ནི་ལམ་བསླབ་པ་གསུམ་ཉམས་ལེན་བྱེད་དགོས་རེད་གསུངས། ད་སངས་རྒྱས་ཀྱི་བསྟན་པ་བསླབ་པ་གསུམ་ལ་འཇུག་པར་བྱ། ད་བསླབ་པ་གསུམ་གྱི་འགྲེལ་བཤད་དེ་ཁ་སང་ཞུས་ཚར་ཡིན་པ་དེ་རེད། དེ་ཡང་དཔེར་ན། ད་འདི་ལ་དཔེ་ཅིག་བཞག་ནས་གསུངས་རེད། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འོ་ན་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར་ཡ་དེ་དཔེ་འདྲ་ཅིག་འཁྱེར་ན་ག་འདྲ་རེད་ལབ་ན། འདམ་བུའི་ཁྱིམ་ལ་གླང་ཆེན་བཞིན་ཟེར་ནས་འདི་གསུངས་ནས། དེ་ནང་བཞིན་བྱས་ནས་འཆི་བདག་གདོང་ནས་གཞོམ་པར་བྱ་ཟེར། ད་དོན་ལ་སྦྱར། ད་འདི་ག་རེ་རེད་ཟེར་ན། དེ་ཡང་དཔེར་ན་རྩྭ་འདམ་བུའི་ཁྱིམ། འདམ་བུ་ཟེར་དེ་ང་རང་ཚོ་འདིར་བ་འདམ་བག་འདྲེས་བསྡད་པའི་རྩྭ། ང་ཚོ་གྲོང་གསེབ་སྡེ་བ་མང་ཆེ་བ་ད་ཕ་གི་མེན་པ་སྡེ་བ་ལ་འདུག་བ། རྩྭ་དང་འདམ་བག་འདྲེས་འདྲེས་བཏང་ནས་ཨ་ནི་ཁྱིམ་ཁང་པ་བཟོ་གི་འདུག་བ། རྩྭ་དང་འདམ་བག་འདྲེས་འདྲེས་བཏང་བའི་ཁང་པ་བཟོ་རྒྱུ་འདི་ཚོ་གླང་ཆེན་རེ་རེ་སླེབས་ཡོང་དུས་རྐང་པའི་བར་རྩྭ་ཡི་ནི་ཕར་དེ་བྱས་འགྲོ་གི་བ་རེད། འོ་དེ་ཟེར་བ་རེད། འདམ་བུའི་ག་ས་འདམ་བུའི་ཁྱིམ་ལ་གླང་ཆེན་བཞིན་ཞེས་པའི་ཚིག་དེ། རྩྭ་འདམ་བུའི་ཁྱིམ་རྣམས་ལ་གླང་ཆེན་སླེབས་ཏེ་དེ་ཡིས་ཇི་ལྟར་འཇོམས་པ་བཞིན་དུ་ཟེར་དཔེ་བཀོད། འོ་ད་གླང་ཆེན་གྱིས་པའི་རྩྭ་འདམ་བུའི་གི་ཁྱིམ་པའི་རྐང་རྩིས་ལག་རྩིས་བཏང་ནས་འཛེག་གི་ནས་ཕ་གི་མེད་པ་བཟོ་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་ཟེར། འོ་ད་ཇི་ལྟར་འཇོམས་པ་བཞིན་དུ། ད་དོན་འདི་རེད་དེ། འཆི་བདག་འདི་ནི་གཞོམ་པར་བྱ་ཟེར་ཏེ། ལམ་བསླབ་པ་གསུམ་དང་ཁྱད་པར་བདག་མེད་པ་མངོན་སུམ་དུ་ཤེས་པའི་ཤེས་རབ་ཀྱི་བསླབ་པ་ལམ་བདེན་ལ་བརྟེན་ནས་བདུད་བཞི་སྟེ། ད་བདུད་འཆི་བདག་འདི་ཟེར། འཆི་བདག་གི་བདུད་དེ་དངོས་སུ་སྨོས་རེད། དོན་ལ་བཞི་ཡོད་རེད་བ། དེ་རེད། བདུད་བཞི་དེ་ག་རེ་རེད། ཉོན་མོངས་པའི་བདུད། ཉོན་མོངས་པ་དང་། ཕུང་པོ་དང་ཟེར་ཕུང་པོའི་བདུད། ལྷ་ཡི་བུ་དང་ཟེར་ལྷ་ཡི་བུའི་བདུད། འཆི་བདག་གི་བཅས་ཀྱི་བདུད་བཞི་ཟེར་ནས་འཆི་བདག་གི་བདུད་དེ་རེད་ད། ཉོན་མོངས་པའི་བདུད་ཟེར་ཡ་གི་ནང་ལ་ཉོན་སྒྲིབ་ཤེས་སྒྲིབ་གཉིས་ཀ་ཡོད་རེད། ཕུང་པོའི་བདུད་ཟེར་ཡ་དེ་ལས་ཉོན་གཉིས་ཀྱི་གཞན་དབང་ཅན་སྡུག་བསྔལ་བདེན་པར་གྱུར་པའི་ཕུང་པོ་ལྔ་དེ་རེད། ལྷ་ཡི་བུའི་བདུད་ཟེར་ཡ་དེ་ཆོས་བྱེད་པ་ལ་བར་དུ་གཅོད་མཁན་གྱི་ཨ་ནི་ལྷ་ཡི་བུའི་བདུད་ཕྱི་ག་ས་ཐུན་མོང་བ་ཐུན་མོང་མ་ཡིན་པ་གཉིས་ཡོད་པའི་ནང་ནས་ད་ཐུན་མོང་གི་ཐོག་ནས་ད་ལྟ་བདུད་དགའ་རབ་དབང་ཕྱུག་ཟེར་ཡ་གི་ཀ་རམ་དེ་བ་ཟེར་ཡ་དེ་ཡིན་པ་རེད། ད་ཐུན་མོང་མ་ཡིན་པ་དེ་དེ་ནི་ཉོན་མོངས་པ་དང་ཕུང་པོའི་བདུད་དང་འཆི་བདག་གི་བདུད་ལས་གྲོལ་བ་ལ་གེགས་བྱེད་དེ་ལ་ཟེར་གྱི་ཡོད་རེད། གང་ལྟར་ལྷ་ཡི་བུའི་བདུད་བྱེད། ད་དེ་ནི་འཆི་བདག་གི་བདུད་ཟེར་ཡ་དེ་ལས་ཉོན་གྱི་འཆི་བ་དེ་རེད་རེད་བ། དེ་འདྲའི་གི་བཅས་ཀྱི་བདུད་བཞི་སྡེ་དང་བཅས་པ་ལེགས་པར་གཞོམ་པར་བྱ་སོགས་ད་སྤང་དགོས་རེད་གསུངས། ད་དེ་ནི་འདི་ཟེར་དུས་དེ་འདྲས་སྤང་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། དེ་ལས་ཟེར་དུས་དེ་འདྲས་སྤང་ཐུབ་པ་བྱུང་ན་དེ་འདྲས་སྤངས་པ་དེ་ལས་ཐར་པ་མྱང་འདས་ཐོབ། དེ་འདྲས་ཡིན་ཙང་ཐར་པ་མྱང་འདས་ཐོབ་པར་བྱ་བའོ། དེ་ཡང་ད་དེ་འདྲས་དེ་ཡང་ག་འདྲས་བྱས་ནས་བྱེད་དགོས་རེད་པས་ཟེར་ནས་སྐད་ཆ་དེ་མར་བཤད་ཡོང་དུས། དེ་ཡང་སྐྱེས་བུ་གང་ཞིག་གིས། ཨོ་མར་དེ་ཞུ་བ་ད་རྩ་ཚིག་ལ་ཡ་ཟེར་ཡ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་འདི་ནི་གཞོམ་པར་བྱ་ཟེར་ནས། ཚིག་ངོ་མ་དེ་དེ་རེད་ད། ལམ་ཉམས་ལེན་བྱས་ནས་ཐར་པ་ཐོབ་སྟངས་ཀྱི་ཚིག་ངོ་མ་དེ་རེད། ཡིན་ན་ཡང་འདི་བྱེད་ཡོང་དུས། ལམ་བསླབ་པ་གསུམ་ཉམས་ལེན་བྱས་ནས་བདུད་བཞི་བཅོམ་ཡས་ཀྱི་སྐད་ཆ་བཤད་ཡོང་དུས་ག་འདྲས་བྱེད་དགོས་རེད་ཟེར་ཡོང་དུས། ཨ་ནི་ཡང་། གང་ཞིག་རབ་ཏུ་བག་ཡོད་པར། ཆོས་འདུལ་འདི་ལ་སྤྱོད་འགྱུར་བ། དེ་གསུངས་ནས་དེ་འདྲའི་བྱེད་མཁན་དེ་སྐྱེ་བའི་འཁོར་བ་རབ་སྤངས་ནས་སྡུག་བསྔལ་ཐ་མ་བྱེད་པར་འགྱུར་གསུངས་ཡོང་། ད་འདི་གི་དོན་དག་དེ། དེ་ཡང་སྐྱེས་བུ་གང་ཞིག་གིས་སྒོ་གསུམ་རབ་ཏུ་ཟབ་པའི་བག་ཡོད་དང་ལྡན་པར་བྱས་ནས་ཟེར། ད་བྱས་ཙང་ཀ་ཉམས་ལེན་ཟེར་མཁན་དེ་བྱེད་ཡོང་དུས་བག་ཡོད་དེ་དགོས་རེད་གསུངས་རེད། དེ་ཟེར་དུས་བག་ཡོད་ཟེར་དེ་ག་རེ་རེད། སྒོ་གསུམ་རབ་ཏུ་བསྡམས་པ། སྒོ་གསུམ་རབ་ཏུ་བསྡམས་པ་ཟེར་དེ་ག་རེ་རེད། ལུས་ཀྱི་སྒོ། ངག་གི་སྒོ། ཡིད་ཀྱི་སྒོ་གསུམ། དོན་དག་མདོར་བསྡུས་ན་ལུས་ཀྱི་ཐོག་ནས་ཨ་ནི་གཅིག་གི་སྡིག་པ་དང་ཉེས་པའི་སྤྱོད་པ་དེ་ཚོ་བྱེད་ག་འགྲོ་ཡོང་དུས། ཨོ་དེ་བྱེད་རྒྱུ་ཡོད་མ་རེད་བྱས་ནས་བཀག་ཡ། ངག་གི་ཐོག་ནས་སྡིག་པའི་ཕྱོགས་ལ་འགྲོ་དུས་བཀག་ཡ། ཡིད་ཀྱི་ཐོག་ནས་སྡིག་པའི་ཕྱོགས་ལ་ཡ་བསམ་བློ་བཏང་ཡོང་དུས་བཀག་ཡ། དེ་འདྲའི་ཅིག་གིས་ཨ་ནི་བསྡམས་པ་དེ་དགོས་རེད་ལ་རེད། ལུས་ངག་ཡིད་གསུམ་མི་དགེ་བའི་ཕྱོགས་སུ་འགྲོ་བ་དེ་བསྡམས་ནས། དགེ་བའི་ཕྱོགས་སུ་ཨ་ནི་འགྲོ་ཡག་གི་འབད་བརྩོན་དེ་བསྟེན་དགོས་རེད། འོ་དེ་འདྲ་དེ་ལ་སྒོ་གསུམ་ཨ་ནི་རབ་ཏུ་བསྡམས་པ། འོ་གསུང་ཡག་དེ་དེ་འདྲ་ཡིན་པ་རེད་བ། ད་འདི་འདྲ་ཅིག་ཡོང་ཡ་ལ་ཨ་ནི་ག་རེ་དགོས་ཀྱི་ཡོད་རེད་ལབ་ན། འདི་ནང་ལ་དེ་བ། དེ་ཡང་སྐྱེས་བུ་གང་ཞིག་གིས་སྒོ་གསུམ་རབ་ཏུ་ཟབ་པའི་བག་ཡོད་དང་ལྡན་པར་བྱས་ནས། སྒོ་གསུམ་ལ་ཡ་གཟབ་གཟབ་གཟིགས་གཟིགས་བྱས་ནས་ཨ་ནི་བ་གི་ལུས་ངག་ཡིད་གསུམ་མི་དགེ་བའི་ཕྱོགས་སུ་འགྲོ་ཡ་དེ་ཕར་བཀག་ནས་དགེ་བའི་ཕྱོགས་སུ་འགྲོ་ཡ་གི་འབད་བརྩོན་བསྟེན་དགོས་རེད། ད་འདི་ལ་བག་ཡོད་ཟེར་སོང་ང་། བག་ཡོད་ཟེར་དེ་ལ་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་གིས། བག་ཡོད་ཞེས་པ་དེ་ངོ་ཚ་ཁྲེལ་ཡོད་གཉིས་ཀྱི་སྟེང་ནས་ཨ་ནི་གཅིག་གིས་གཟབ་གཟབ་གཟིགས་གཟིགས་བྱས་པ་དེ་ལ་བག་ཡོད་པ་བྱས་པ་ཞེས་པ་རེད། དེ་ཡིན་ཙང་བག་ཡོད་ཀྱི་ཉམས་ལེན་ཡག་པོ་ཡོང་བ་ལ་ངོ་ཚ་ཁྲེལ་ཡོད་དེ་དགོས་རེད། རེད་བ། ངོ་ཚ་ཞེས་པ་དེ་རང་རྒྱུ་མཚན་དུ་བྱས་ནས་ རང་དང་རང་གི་ཆོས་དགེ་འདུན་དུ་བྱས་ནས་འདི་བྱེད་ཀྱི་ཡོད་མ་རེད་ཟེར། དེ་འདྲ་བྱས་ན་ངོ་ཚ་ལ་དཔེ་བསགས་ཀྱི་རེད་བསམ་པ་དེ་ངོ་ཚ། ཁྲེལ་ཡོད་ཟེར་དེ་གཞན་དང་གཞན་གྱི་ཆོས་དགེ་འདུན་དུ་བྱས་ནས་ཨ་ནི་འདི་བྱེད་ཀྱི་ཡོད་མ་རེད། གཟབ་གཟབ་བྱེད་དགོས་རེད་ཟེར་དེ་ཁྲེལ་ཡོད། ད་དོན་ལ་སྦྱར་ན་ད་འདི་འགྲེལ་བཤད་མ་དཔེ་ལ་མ་སྦྱར་ན། དཔེར་ན་སོ་སོ་རང་ཉིད་ཅིག་གི་དགེ་བསྙེན་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་ག་ས་དགེ་ཚུལ་དགེ་ཚུལ་སློང་གི་ད་ག་འདྲ་འདུག་ལ་ཞུ་ཅི་སོ་ཐར་གྱི་སྡོམ་པ། སོ་སོ་རང་ལ་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་སོ་སོའི་ངོས་ནས་སྡིག་པའི་བྱ་བ་སྡུག་ཅག་དེ་འདྲ་བྱེད་ག་འགྲོ་ཡོང་དུས་ཨོ། ང་བས་ཅིག་གི་སོ་ཐར་སྡོམ་པ་རྒྱུད་ལྡན་གང་ཟག་རེད་ད། ང་བས་ཅིག་གི་བྱང་ཆུབ་སེམས་དཔའ་རེད། སྡོམ་པ་རྒྱུད་ལྡན་རེད་ད། སྔགས་ཀྱི་སྡོམ་པ་རྒྱུད་ལྡན་རེད་ད། ངས་འདི་འདྲའི་གི་སྡོམ་པ་ཅིག་ཞུས་ཡོད་པ་ཡིན་ཙང་ངས་འདི་འདྲ་བྱས་ན་ཨ་ནི་ཁྱོན་ནས་འགྲིག་གི་མ་རེད་ཟེར་ནས་ངས་འདི་འདྲ་བྱས་ན་འགྲིག་གི་མ་རེད་ཟེར་ཏེ། མ་ཡིན་པ་ལ་རྒྱུ་མཚན་དེ་འདི་འདྲ་བྱས་ན་ཨ་ནི་ངེད་ཀྱི་ཨ་ནི་སོ་སོའི་གི་སྡོམ་པ་དེ་འདྲ་བླངས་པ་ད་དང་འགལ་འགྲོ་གི་ཡོད་རེད། དེ་དང་དེ་ཉམས་འགྲོ་གི་རེད། དེ་ལ་སྐྱོན་ཞུགས་གི་རེད་ཟེར་ནས་དེ་འདྲའི་བསམ་བློ་བཏང་ནས་གཟབ་གཟབ་བྱས་ན་ངོ་ཚ་བ་བྱེད། ད་ཁྲེལ་ཡོད་པ་ཟེར་དེ་ག་འདྲ་རེད་ལབ་ན། ཨོ་ངས་ཨ་ནི་དེ་འདྲའི་བའི་མི་དགེ་བའི་ཕྱོགས་ལ་དེ་འདྲ་འགྲོ་བ་ཡིན་པ་ཡིན་ན། ཨ་ནི་འགྲིག་གི་མ་རེད། གང་ཡིན་ཟེར་ན་ད་གཞན་དང་གཞན་གྱི་ཆོས་རྒྱུ་མཚན། ཨོ་ངས་འདི་འདྲ་བྱས་ན་ང་ཨ་ནི་ཅིག་གི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་ནང་པ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ངས་འདི་འདྲ་བྱས་པ་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཁ་བཏང་གི་རེད། ལྟོས་དང་། གོ་ཏམ་བུདྡྷ་གི་རྗེས་འབྲང་དེ་ཚོ་དེ་འདྲ་རེད་ཟེར་ལབ་ཀྱི་རེད། ཡང་ང་བས་སྐྱབས་མགོན་ཡིད་བཞིན་ནོར་བུ་ལ་སོགས་པ་བླ་མ་དེ་དང་དེ་གི་སློབ་མ་རེད་བ། ངས་གཟབ་གཟབ་མ་བྱས་སྡུག་ཅག་བྱས་ན་བླ་མ་ལ་ཁ་བཏང་གི་རེད། ཨོ་དེ་དང་ད་གཞན་རྒྱུ་མཚན་བཀོད་སོང་ཨ། ད་དེ་ནང་བཞིན་གྱི་ཡང་ཁ་ཐུག་སོ་སོས་སྡུག་ཅག་བྱས་པ་ཡིན་ན་གཞན་ཕ་རོལ་པོ་ལ་གནོད་ཀྱི་རེད་ཟེར་དེ་འདྲའི་བསམ་བློ་བཏང་ཡ་ཡང་ཡོད་རེད། ད་གཞན་དང་གཞན་གྱི་ཆོས་རྒྱུ་མཚན་དུ་བྱས་བྱས་པ་དེ། ངས་འདི་འདྲས་བྱས་པ་ཡིན་པ་ཡིན་ན། ཨ་ནི། ངའི་བླ་མ་གིས་ང་ལ་ཡ་སྡོམ་པ་དེ་འདྲས་གནང་ཆོས་དེ་འདྲས་གནང་བ་ཚང་མ་འཕྲོ་བརླག་འགྲོ་གི་རེད་བ། ཁོང་གིས་ཆོས་གནང་རྒྱུ་དེ་ངས་འཕྲོ་བརླག་བཏང་གི་འདུག་བ། དེ་བྱེད་ཀྱི་ཡོད་མ་རེད་ལབ་ན། གཞན་གྱི་ཆོས་རྒྱུ་མཚན་དུ་བྱས་ནས་ཟེར་དེ་རེད། བྱས་ཙང་གཞན་དང་གཞན་གྱི་ཆོས་རྒྱུ་མཚན་དུ་བཀོད་ནས་གཟབ་གཟབ་བྱས་པ་དེ་ཁྲེལ་ཡོད། རང་དང་རང་གི་ཆོས་རྒྱུ་མཚན་དུ་བྱས་ནས་གཟབ་གཟབ་བྱས་པ་དེ་ངོ་ཚ་བ། དེ་གཉིས་ཡོད་ན་བག་ཡོད་ཡག་པོ་ཡོང་གི་རེད། འདི་བཀའ་གནང་གི་ཡོད་རེད། བྱས་ཙང་འདི་ཡིན་ན་བག་ཡོད་ཟེར་དུས་དགོངས་པ་འདི་བཞེས་ཡོད་རེད། ཨང་དེ་རེད། ད་འདི་སྒང་ལ་སྣོན་པ་ག་རེ་དགོས་རེད་ལབ་ན། ངོ་ཚ་བ་དང་ཁྲེལ་ཡོད་པའི་སྒང་ལ་དྲན་པ་དང་ཤེས་བཞིན་ཟེར་ནས་གཉིས་དགོས་རེད། ཁྱད་ཆོས་བཞི་ཚང་ན་བག་ཡོད་ཡག་པོ་ཆགས་ཀྱི་རེད། དྲན་པ། ཤེས་བཞིན། ངོ་ཚ། ཁྲེལ་ཡོད། འདི་བཞི་དེ་གཅིག་བྲིས་བཞག་དངོས་གནས་དྲང་གནས་མི་ཚེ་འདི་དཔེ་བག་ཡོད་པ་ཅིག་གི་ཡག་པོ་ཅིག་བྱེད་ཀྱི་ཡིན་ན། འོ་འདི་བཞི་དེ་ཚང་དགོས། དྲན་པ། ཤེས་བཞིན། ངོ་ཚ། ཁྲེལ་ཡོད། འདི་རྒན་དམ་པའི་གསུང་རེད། འོ་ད་འདུག་སེ་བྱས་ནས་འདི་རེད་སོང་ཨ། ག་པར་སླེབས་སོང་ཨ། འོ་ད་དེ་རེད། ལམ་བག་ཡོད་པ་ཟེར་དེ་རེད། སྒོ་གསུམ་རབ་ཏུ་གཟབ་པའི་བག་ཡོད་དང་ལྡན་པར་བྱས་ནས་ཟེར་དེ་རེད། ད་བག་ཡོད་དེ་ལ་པེན་སིལ་གྱི་རྟགས་བརྒྱབ་ནས་འགྲེལ་བཤད་ཞུས་སོང་ཨ། འོ་འདི་ཉམས་ལེན་གནང་བ་ལྡན་པར་བྱས་ནས། སྟོན་པའི་ཆོས། སེམས་རྒྱུད་གདུལ་བྱའི་གཙོ་བོ་ལམ་བདེན་དང་། ད་དེ་རེད་དོ། སྟོན་པའི་ཆོས་ཀྱི་གཙོ་བོ་དེ་སེམས་རྒྱུད་གདུལ་བྱ། སེམས་རྒྱུད་གདུལ་བྱ་ལ་ཡང་མང་པོ་ཡོད་པའི་ནང་ནས་གཙོ་བོ་ལམ་བདེན་རེད་གསུངས་རེད། ད་དེ་དངོས་གནས་ཡིན་ས་རེད་ད། རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་ཡིན་པ་ཡིན་ན་ཡང་ད་ནི་གསལ་པོ་གསུངས་ཡོད་རེད། མི་རྟག་སྡུག་བསྔལ་སྟོང་པ་ཞེས། བྱ་བ་གསུམ་པོས་སེམས་སྦྱོང་བྱེད། མཆོག་ཏུ་སེམས་ནི་སྦྱོང་བྱེད་པས། ཆོས་ནི་རང་བཞིན་མེད་པ་ཡིན། འོ་ད་དེ་རེད། རང་བཞིན་མེད་པའི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་རང་གི་སེམས་སྦྱོང་ཡག་གི་ནང་ནས་ཐབས་མཆོག་ཏུ་གྱུར་པ་དེ་རེད་ལ་རེད། མཆོག་ཏུ་སེམས་ནི་སྦྱོང་བྱེད་པས། ཆོས་ནི་རང་བཞིན་མེད་པ་ཡིན་གསུངས་འདུག་བ། འོ་ད་དེ་རེད། འོ་ད་དེ་རེད་དོ། ད་འདི་ཡིན་དེ་རེད། གཙོ་བོ་ལམ་བདེན་དང་། དེའི་གཞི་རྟེན་ཆོས་འདུལ་བའི་བསླབ་བྱ་འདི་དག་ལ། ད་བྱས་ཙང་དེའི་གཞི་རྟེན་ལབ་སོང་ང་། བྱས་ཙང་ཆོས་ལམ་བདེན་དེ་ག་རེ་རེད། ཤེས་རབ་ཀྱི་བསླབ་པ། དེའི་སྔོན་འགྲོ་ལ་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ། དེ་གཉིས་ཀྱི་གཞི་རྟེན་ལ་ཨ་ནི་ཆོས་འདུལ་བ། ཆོས་འདུལ་བ་ཞེས་པ་དེའི་ནང་ལ་ཨ་ནི་སྒོ་གསུམ་འདུལ་བའི་ཆོས་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་དང་པོ་དེ་སོ་ཐར་གྱི་འདུལ་བའི་ཚུལ་ཁྲིམས་ཉམས་ལེན། འོ་ད་དགེ་བསྙེན་གྱི་སྡོམ་པ་དང་དེ་ནང་བཞིན་གྱི་ཅིག་གི་ག་རེ་ཟེར་དགོས་རེད། དགེ་ཚུལ་དགེ་སློང་སྡོམ་པ་དེ་འདྲས་ཅིག་དགོས་པ་བྱས། དེ་ནས་རིམ་པ་གཉིས་པ་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ། རིམ་པ་གཉིས་པ་མ་རེད། དེ་ལས་མཐོ་བ་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ། དེ་ལས་མཐོ་བ་དེ་ལ་སྔགས་ཀྱི་སྡོམ་པ། འོ་དེ་གས་དེ་འདུལ་བ་ཟེར་དེ་ནང་ནས་སླེབས་དགོས་པ་རེད་བ། ད་འདུག་སེ་བྱས་ནས། ཆོས་འདུལ་བའི་བསླབ་བྱ་འདི་དག་ལ། སྤྱོད་པ་ཉམས་ལེན་ཚུལ་བཞིན་དུ་བྱེད་པར་འགྱུར་བ་དག་གིས། ད་རྡོག་རྡོག་འདི་རེད་དོ། ལམ་བསླབ་པ་གསུམ་དང་ཁྱད་པར་དུ་འདུལ་བའི་ཉམས་ལེན་ཡག་པོ་ཡོད་མཁན། ད་འདུལ་བའི་ཉམས་ལེན་ཟེར་དེ་ག་རེ། རང་རང་གིས་ཁས་ལེན་པའི་ཁྲིམས་ཡག་པོ་སྲུང་ཡ་དེ། གི་ཅིག་གི་སོ་ཐར་བྱང་སེམས་རྡོ་རྗེ་ཐེག་པའི་ཚུལ་ཁྲིམས་དེ་ཡག་པོ་སྲུང་ཡ་དེ་ད་རྩ་བ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། བསླབ་བྱ་འདི་དག་ལ་སྤྱོད་པ་ཉམས་ལེན་ཚུལ་བཞིན་དུ་བྱེད་པར་འགྱུར་བ་དག་གིས། ཨ་ནི་གཞི་ནས་ད་གིན་ཡ་གི་སྐྱེ་བའི་འཁོར་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བྱེད་པར་འགྱུར་ཟེར་ཏེ། ལས་ཉོན་གྱིས་སྐྱེ་བའི་འཁོར་བ་རབ་ཏུ་སྤངས་ནས། སྡུག་བསྔལ་གཏན་ནས་མྱོང་མི་དགོས་པ། སྡུག་བསྔལ་གྱི་ཕུང་པོ་ཐ་མར་ངེས་པར་བྱེད་ནུས་པ་སྟེ། ངེས་པར་ཐར་པ་ཐོབ་པར་འགྱུར་ཞེས་པ་ཡིན་ལ། དེ་འདྲའི་གི་ཤོ་ལོ་ཀ་གཉིས་པོ་དེ་གི་དེས་ནི་མ་རེད། ཤོ་ལོ་ཀ་དང་པོའི་ཨ་ནི་ཐར་པ་ངོ་སྤྲོད་བྱས་ནས་ཤོ་ལོ་ཀ་གཉིས་པ་དེ་གི་ཐར་པ་ཐོབ་སྟངས་དེ་གསུང་གི་ཡོད་རེད། སྡོམ་རྒྱག་ཡོང་དུས་ཤོ་ལོ་ཀ་དང་པོ་གཉིས་པ་གཉིས་ཀ་གི་ཐར་པ་ག་འདྲ་ཡིན་པ་དང་ཐར་པ་ག་འདྲ་ཟེར་ནས་ཐོབ་དགོས་ཀྱི་ཡོད་པ་དེ་གསུང་བ་རེད། དེ་ཡིན་ཙང་དེས་ནི་ཐར་པ་གང་གིས་ཐོབ་པ་དང་ཚུལ་ཇི་ལྟར་ཐོབ་ཚུལ་བསྟན་པ་ཡིན་ནོ། ད་འདི་བར་དུ་འགྲིག་སོང་ང་། ཨ་ཡ། ད་ངས་ད་དེ་དྲན་ཐོག་ལ་ལབ་དགོས་ཀྱི་འདུག་སྐད་ཆ་འགའ་ཤས་ཁྱེད་རང་བྱུང་ན། ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་ཆོས་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་བསམ་པ་བྱུང་ན། དེའི་རི་མོ་འདི་ཆ་ཚང་བཟོས་ནས་སོ་སོ་སོ་ཁང་པའི་ནང་ལ་ཕར་སྦྱར། སོ་སོ་རྒྱུན་དུ་བསྡད་ས་དེ་རེད་ད། ཨ་ནི་ཆུང་ཆུང་ཅིག་པར་བཟོས་ནས་ཨ་ནི་ལམ་རིམ་འདྲ་བོ་དེ་འདྲའི་དཔེ་ཆ་ཁ་འདོན་དཔེ་ཆ་ནང་ལ་ཡར་མར་འཁྱེར། ཨ་ནི་འདི་ལྟ་གི་ལྟ་གི་བྱས་ནས་ཨ་ནི་སྒོམ་ན། ཁོ་ལྟ་ས་དང་མིག་དཔེ་ལྟ་ས་ཅིག་ཡོད་པ་དང་ཨ་ནི་སྒོམ་འདི་རྒྱག་དུས་རྩེ་བསྡད་ཡ་ཡོད་རེད། ལྷག་པར་དུ་པའི་དབང་པོ་ཏོག་ཙམ་སྐྱོ་པོ་ཡོད་མཁན་ཚོ་ལ་རིག་པ་ཉམས་སྐྱོ་བ་ལ་དེ་ཚོའི་གི་ཕན་ཐོགས་ཞེ་པོ་ཅིག་བྱེད། དེ་ནས་གཅིག་དེ་ག་རེ་ལབ་ན། བརྩམ་པར་བྱ་ཞིང་དབྱུང་བར་བྱ་ཟེར་ཡ་དེ་ཨ་ནི་མར་ཡི་གེ་ཆ་ཚང་བྲིས་ནས་ཨ་ནི་སོ་སོའི་ཤག་རྒྱུན་དུ་བསྡད་ས་སྒོམ་རྒྱག་ས་གི་འགྲམ་དེ་ལ་ཨ་ནི་གང་ལྟར་རྒྱུན་དུ་བསྡད་ས་དང་ཡོད་རེད་བ། ཨོ་དེར་ཆ་ཚང་བྲིས་ནས་ཤོག་གུ་དེ་སྦྱར་བཞག་ཨ་ནི་གཅིག་དེ་གཉིས་དེ་གང་འཚམ་ཤོག་གུ་བློ་ལ་ཡི་སླེབས་འགྲོ་གི་རེད་བ། ཨ་ནི་དྲན་གསོ་ཐེབས་བྱས་དཔེ་ཡག་པོ་ཡོད་རེད་དེ། འོ་ད་འདུག་སེ་རེད། དེ་ད་ལྟ་ཅིག་ཞུས་བཞག་ན། སྟོན་པ་ཡིན་ནོ། ད་དེ་ནས་གནད་དོན་སྙིང་པོ་ནི། བདེན་བཞི་དང་རྟེན་འབྲེལ་སྐབས་བླ་མའི་ཞལ་ལ་བརྟེན་ནས། བདེན་བཞི་དང་རྟེན་འབྲེལ་སྐབས་བླ་མའི་ཞལ་ལ་བརྟེན་ནས་རྟེན་འབྲེལ་འདི་བདེན་བཞི་ཡི་རྒྱས་བཤད་ཡིན་པར་ཞིབ་པར་ཤེས་པར་བྱ་བ་ཤིན་ཏུ་གནད་ཆེའོ། བྱས་ནས། དེ་ནས་འདིའི་གཞུག་གུ་དེ་ལ་མདོ་ཧྲིལ་གྱིས་དྲིལ་ན། ད་ངོ་སྤྲོད་ཀྱི་ཚུལ་དེ། བདེན་བཞི་དང་རྟེན་འབྲེལ་གྱི་ངོ་སྤྲོད་ཀྱི་ཚུལ་དེ་མདོ་ཧྲིལ་གྱིས་དྲིལ་ན། གོང་གསལ་ལྟར་སྲིད་པ་འཁོར་ལོས་བསྟན་པ་ལྟར་བདེན་བཞི་དང་རྟེན་འབྲེལ་གྱི་ཚུལ་ཤོག་གུ་15་ལས་སོ་དང་ཤོག་གུ་15་གི་ཐིག་ཕྲེང་དང་པོ། མདོ་ཧྲིལ་གྱིས་དྲིལ་ན། གོང་གསལ་ལྟར་སྲིད་པ་འཁོར་ལོས་བསྟན་པ་ལྟར་བདེན་བཞི་དང་རྟེན་འབྲེལ་གྱི་ཚུལ་རང་སྟེང་དུ་ལེགས་པར་བསམ་ན་ངེས་འབྱུང་རྣམ་དག་སྐྱེས་ཏེ་ཐར་པ་ཐོབ་པར་འགྱུར་ལ། དེ་མཐའ་ཡས་པའི་སེམས་ཅན་གཞན་གྱི་སྟེང་དུ་བསམ་ན་སྙིང་རྗེ་ཆེན་པོ་སྐྱེས་ཏེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་བ་ཡིན་པས། ཚུལ་དེ་ལྟར་དུ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འབད་པར་འཚལ་ཞེས་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་འདེབས་པ་ལགས་སོ། ད་སྤྱིར་སེམས་ཅན་ཐམས་ཅད་ལ་གསོལ་འདེབས་ཞུ་རྒྱུ། ལྷག་པར་དུ་ལས་དང་སྨོན་ལམ་གྱི་ཐོག་ནས་ད་ང་རང་དང་འབྲེལ་བ་བྱས་པའི་སློབ་མ་སྙིང་རྗེ། ད་སློབ་མ་དེ་གྱད་དེ་གྱད་ད་རེ་བ་ཡང་ང་ལ་རྒྱག་གི་ཡོད་རེད། ང་རང་ངོས་ནས་ཡིན་ན་ཡང་ཁོང་ཚོས་ཀྱི་རེ་བ་རྒྱབ་པ་ནང་བཞིན་སྒྲུབ་ཐུབ་པ་བྱས་པ་རེད། ད་ཡིན་ནའི་བླ་མའི་ངོས་ནས་རེ་བ་སྒྲུབ་ཐུབ་ཟེར་ཡ་དེ་དངོས་གནས་དྲང་གནས་སྡིག་པའི་དྲི་མ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས་གསུངས་པ་ཡིན་པ་ཡིན་དུས་ཙམ་པ། ངའི་ངོས་ནས་སོ་སོའི་སློབ་མ་ལ་བརྩེ་བ་ཡོད་རེད་དེ། སློབ་མའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ངན་པ་ལ་སོགས་པ་སྐྱོན་གྱི་ཆ། ལྷག་པར་སེམས་ཀྱི་སྟེང་གི་ཉོན་སྒྲིབ་ཤེས་སྒྲིབ་དེ་ཚོ་ལག་པས་དཔེ་ཅིག་ཆུས་འཁྲུ་བ་ནང་བཞིན་གྱི་དྲི་མ་ཆུས་འཁྲུ་བ་ནང་བཞིན་བྱས་ཡོད་མ་རེད། སྡིག་པའི་དྲི་མ་ཆུས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ། ལག་པས་སེལ་ཐུབ་ཡ་ཡོད་མ་རེད། རེད་བ། ཉིད་ཀྱི་རྟོགས་པ་གཞན་ལ་སོ་སོའི་གི་ཐོས་བསམ་སྒོམ་པའི་ཡོན་ཏན་ཅིག་ཕྲན་བུ་རེ་གང་ཡོད་པ་དེ་གཡར་བྱས་ནས་པས་ང་ཚོ་དེབ་སྤྲད་པ་ནང་བཞིན་ཅིག་དཔེ་ཤག་སྤྲད་པ་ནང་བཞིན་ཟ་ཡ་བཏུང་ཡ་སྤྲད་པ་ནང་བཞིན་སྤྲད་ཡ་ག་ཡོད་མ་རེད། ད་གལ་ཆེ་ཤོས་དེ་བླ་མ་སོ་སོའི་གི་སློབ་མ་ལ་བྱམས་བརྩེ་དེ་རྣམ་པར་དག་པ་ཅིག་བཞག་བྱམས་བརྩེ་ལྕགས་ཀྱུས་སློབ་མ་དེ་གི་དེ་མུ་མཐུད་ནས་བཟུང་། བཟུང་བའི་ཐོག་ནས་ལྷག་པར་དུ་བའི་བཟོད་སྒོམ་ཡག་པོ་དགོས་འདུག་བླ་མ་ཟེར་མཁན་དེ་ལ་སློབ་མ་གིས་ག་ཚོད་ཅིག་ནོར་འཁྲུལ་བྱས་པ་ཡིན་ན་ཡང་བཟོད་སྒོམ་བྱེད་ཐུབ་མཁན་ཅིག་བཟོད་བསྲན་བསྟེན། དེའི་སྒང་ལ་ཡང་བརྩོན་འགྲུས་བསྟེན། བླ་མའི་སློབ་མ་ལ་བྱམས་བརྩེ་གི་ལྕགས་ཀྱུས་བཟུང་། དེའི་སྒང་ལ་བཟོད་པ་དང་བརྩོན་འགྲུས་གཉིས་དེ་བླ་མ་དེ་ལ་ཡང་ཡོད་པ། དེའི་སྒང་ལ་ཐབས་ལ་མཁས་པའི་བསམ་པ་ཡོད་པ། དེ་འདྲ་གཅིག་གི་ཐོག་ནས་ཨ་ནི་སློབ་མ་དེ་བརྩེ་བས་རྗེས་སུ་བཟུང་ནས། དེ་ནས་ཆོས་མར་མུ་མཐུད་ནས། བསླབ་བྱ་མུ་མཐུད་ནས། བླང་དོར་གྱི་གནས་འདི་གའི་མུ་མཐུད་ནས་ཕར་འགྲེལ་བཤད་བརྒྱབ་ནས་ངོ་སྤྲོད་ཡག་པོ་བྱས་ནས། ད་དུང་ཕར་སྐུལ་མ་བཏང་ནས་སྒོམ་ཉམས་ལེན་བྱེད་རུ་བཅུག། ད་སློབ་མའི་གི་ཡིན་ན་ཡང་ཨ་ནི་དེ་གས་དེ་ཤེས་པ་ཐོག་ནས། བླ་མས་ང་ལ་བྱམས་བརྩེ་ཡོད་རེད། བྱམས་བརྩེ་མེད་ན་ང་ལ་དེ་འདྲ་བྱེད་ཀྱི་ཁོ་རང་མ་རེད། བླ་མས་ང་ལ་བྱམས་བརྩེ་ཡོད་པ་དང་བཟོད་པ་དང་ཨ་ནི་གཅིག་གི་བརྩོན་འགྲུས་དང་ཐབས་ལ་མཁས་པ་འདི་འདྲ་གཅིག་གི་ཐོག་ནས་ཨ་ནི་ང་ལ་ཡ་བརྩེ་བས་རྗེས་སུ་བཟུང་། དེའི་སྒང་ལ་གདམས་ངག་དེ་ཉི་མ་ནས་ཉི་མ། བདུན་ཕྲག་བདུན་ཕྲག་ཟླ་བ་ནས་ཟླ་བ་ཡིན་འདི་གསུངས། དེའི་སྒང་ལ་ཡང་ནས་ཡང་དུ་དྲན་གསོ་བཏང་། དྲན་གསོ་བཏང་བའི་ཐོག་ནས་ཆོས་ལ་སྐུལ་མ་བྱེད་དུ་བཅུག། ཆོས་ལ་བསྐུལ་ནས་ད་འདི་བྱེད་འདི་བྱེད་ཟེར་ནས་ད་ང་ཚོ་ལ་གསུང་གི་ཡོད་རེད་ད། ད་ང་ཚོའི་ངོས་ནས་ད་བྱེད་དགོས་ཀྱི་རེད་ཟེར་ནས། ད་སོ་སོའི་ངོས་ནས་ཐོས་པ་རྣམ་པར་དག་པ་བྱེད། བསམ་པ་རྣམ་པར་དག་པ་བྱེད། སྒོམ་ཉམས་ལེན་རྣམ་པར་དག་པ་བྱེད་ཀྱི་སློབ་མའི་ངོས་ནས། སློབ་མའི་བྱ་བ་དེ་ཐོས་བསམ་སྒོམ་གསུམ་རྣམ་དག་བྱེད་རྒྱུ་དེ་རེད་བ། ད་དེ་བྱས་སོང་ན་ཨ་ནི་རྟེན་འབྲེལ་འཛོམས་རེད་ད། བླ་མའི་གི་ཆོས་རྣམ་པར་དག་པ་ཅིག་སློབ་མ་ལ་གནང་། སློབ་མའི་གི་ཆོས་རྣམ་པར་དག་པ་ཅིག་སྒྲུབ། དེ་གི་དེ་རྟེན་འབྲེལ་འཛོམས་སོང་ན། འཁོར་བ་ལས་ཐར་པའི་ཐར་པ་ཟེར་ཡ་ཅིག། སངས་རྒྱས་གོ་འཕང་ཟེར་ཡ་ཅིག་ཨ་ནི་གཞི་ནས་ཉེ་རུ་ཉེ་རུ་འགྲོ་ཡ་ཅིག་དང་། དེའི་ས་ལ་ཏན་ཏན་འགྲོ་ཐུབ་ཀྱི་རེད་བ། དེ་འདྲའི་གི་རྟེན་འབྲེལ་མ་འཛོམས་ན། བླ་མ་ཡིན་ན་ཡང་དཔེ་འཇིག་རྟེན་རྐྱང་རྐྱང་བསམ་བློ་བཏང་། པེ་ཤག་ནོར་ལོངས་སྤྱོད་གཏམ་སྙན་གྲགས་ཐོབ་གོ་ས། འཇིག་རྟེན་ཆོས་བརྒྱད་ཀྱི་ཁོ་རང་པ་འགྲོ་བསྡད་མཁན་ཅིག་ཡིན་ན་སློབ་མ་ལ་ཕན་གྱི་མ་རེད། ཆོས་ཀྱི་སྐུལ་མ་ཞེ་དྲག་བཏང་གི་མ་རེད། རེད་བ། ད་ང་གཉིས་བླ་སློབ་རེད། ད་གསུང་ཆོས་པུ་རུ་པུ་རུ་ང་གཉིས་དེ་བྱེད། ད་དེ་ནས་སོ་སོ་སོ་ག་རེ་བྱས་ནས་བྱས་ཚར་དེ་སུ་ཕར་འགྲོ་བསྡད་ཀྱི་རེད་བ། ཨོ་འདི་ནི་དེ་འདྲའི་གི་བླ་མ་གཅིག་གི་ཐོག་ནས་ད་སོ་སོའི་བླ་མ་ཁོ་རང་ཡང་དམྱལ་བར་འགྲོ། སློབ་མ་ཡང་དམྱལ་བར་འགྲོ། ད་ཞེ་དྲག་ཕན་ཐོགས་མི་འདུག་བ། བྱས་ཙང་བླ་མ་ཡིན་ནའི་གཟབ་གཟབ་བྱེད་དགོས། ད་ཡང་བླ་མ་དངོས་གནས་དྲང་གནས་ཡག་པོ་ཅིག་རང་ལ་རག་པ་ཡིན་ན་ཡང་། ཡང་སློབ་མ་སོ་སོའི་ངོས་ནས་འབད་བརྩོན་ཁྱོན་ནས་མ་བྱས་པ་ཡིན་ན། ཨ་ནི་ཡང་གྲུབ་འབྲས་ཐོན་དགོས་ཡོང་བ་དེ་འདྲ་ཡིན་པ་ཡིན་ཙང་། ལག་པ་རེ་རེ་གིས་བཟློག་པ་མི་འགྲུབ་གསུངས་རེད། ལག་པ་གཉིས་བརྡབ་ཡོང་དུས་བཟློག་པ་གྲུབ་ལ། དེ་ཡིན་ཙང་རྟེན་འབྱུང་རང་རེད་ད། གྲུབ་འབྲས་ཐོན་མ་ཐོན་དེ་རྟེན་འབྱུང་ཁོ་རང་སྒང་ནས་དགོངས་པ་བཞེས་དགོས་པ་རེད། དེ་ཡིན་ཙང་འདི་དགོངས་བཞེས་ཡག་པོ་གནང་ནས། ཨ་ནི་ད་ལྟ་ཞུ་ཡ་འདི་བྱེད། ད་དེ་འདྲ་ཡིན་པ་ཡིན་ན། ད་སྡོམ་རྒྱག་དུས་རྡོག་རྡོག་འདྲིལ་ན་ཐོས་བསམ་སྒོམ་པ་ཡག་པོ་གནང་དགོས་པ་རེད། དེ་ནང་ནས་ཀྱང་ཐོས་བསམ་སྔོན་དུ་འགྲོ་བའི་ཐོག་ནས་སྒོམ་འདི་ཡག་པོ་རྒྱག་དགོས་རེད། རེད་བ། ང་རང་ངོས་ནས་གཞན་དང་གཞན་ལ་ཡང་ཞུ་ཡ་ག་ཡང་མེད། ཡིན་ནའི་ང་རང་གི་ངོས་ནས་ལྷག་བསམ་རྣམ་དག་གི་བྱམས་བརྩེ་གཅིག་གི་ཐོག་ནས་མི་ཚེ་ནང་ལ་ཡང་བསམ་བློ་མང་པོ་བཏང་ནས། དཔེ་ཆ་མང་པོ་ཀློག་ནས། གཞུང་ལམ་མན་ངག་མང་པོ། རྣམ་ཐར་མང་པོ་མཇལ། འདི་འདྲ་ཞིག་གི་ཐོག་ནས་ཨ་ནི་ངས་ག་རེ་ཞུ་གི་ཡོད་ལབ་ན། དངོས་གནས་དྲང་གནས་ཇོ་བོ་ཆེན་པོ་ག་རེ་ཟེར་དེ། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་བཀའ་སློབ་དེ་དཔེ་མ་སྲིད་ཡག་པོ་ཡིན་པ་རེད། ཁྱོད་ཐོས་དུས་ཙམ་ན་བསམ་སྒོམ་དོ། ཁྱོད་བསམ་དུས་ཙམ་ན་ཐོས་སྒོམ་དོ། ཁྱོད་སྒོམ་དུས་ཙམ་ན་ཐོས་བསམ་དོ། ཁྱོད་བཀའ་གདམས་ཕྱོགས་ཆར་མི་ལྷུང་བ་ཟེར་ཏེ། བྱས་ཙང་ཐོས་བསམ་སྒོམ་པ་ཡ་མ་བྲལ་བར་འགྲོ་དགོས་རེད། ང་ཚོ་འགའ་ཤས་ཅིག་གིས་ཨ་ལེ་སྒོམ་དང་ཉམས་ལེན་ཨ་ལེ་ལེ་ལེ་བཞག་ཞོག་ད་དང་པོ་ཐོས་པ་ཡག་པོ་བྱེད་ཅིག་ཟེར་གྱི་འདུག་བ། དེ་ཡིན། ཧོབ་ཏེ་བལྟས་ན་ཅིག་གིས་འདི་འདྲའི་ལབ་ཡ་འདྲ་བོ་ཅིག་ཡོད་ད་ཡོད་རེད་དེ། ཡིན་ན་ང་ཐོས་པ་བྱས་ནས་སླེབས་རེད་བ། ལོ་ཐོས་པ་བྱས་པ་དང་དཔེ་ཁྲིད་དགེ་རྒན་བྱས་པ་བསྡོམས་ནས་ལོ་38་འགྲོ་གི་འདུག་བ། བྱས་ཙང་ཐོས་པ་བྱེད་ཡ་ད་དགོས་རེད་དེ། ཡིན་ན་ཡང་མཉམ་དུ་ཉམས་ལེན་བྱེད་དགོས་རེད་ཟེར་ཡ་ད་སྒོམ་རྒྱག་དགོས་རེད་ཟེར་ཅིག་མ་ལབ་ན། ཐོས་པ་བྱེད་པའི་དུས་ཡུན་དེ་ལ་མ་ཤི་བ་ཨོ་ཙི་རེད། མ་ཤི་ཚེ་རིང་བསྡད་ནས་ཐོས་པ་ལོ་30་བྱས་པའི་དབང་དུ་བཏང་ཡིན་ན། རེད་བ། དེ་འདྲའི་གི་ཁ་ཐུག་དེ་ལ་ཤི་བ་ཡིན་ན་སྒོམ་རྒྱག་ལོང་ཅིག་ད་བྱུང་མ་སོང་ཨ། གལ་ཏེ་མ་ཤི་ནས་བསྡད་ནས་ལོ་30་ཕྱིན་པ་ཡིན་པ་ཡིན་ན་ཡང་དེའི་ནང་ལོགས་ལ་ཡ། ཐོས་པ་བྱེད་ཀྱི་བྱེད་ཀྱི་ལ་སྡིག་པ་ག་ཚོད་བསགས་ཀྱི་རེད། རེད་བ། བྱས་ཙང་ཁྱེད་དགེ་བཤེས་རྣམས་ཀྱི་ལྷག་ཆོས་དེ། རིག་པ་གཞན་ལ་བཏང་བཏང་ནས། རང་སེམས་གཏད་སོ་མེད་པ་དེ་ངོ་རེ་ཚ་ཟེར་ཡ་དེ། བདེན་པ་བདེན་རྐྱང་རེད་བ་ལ། བྱས་ཙང་ཀ་ཁོང་ཁྲོ་ཟ་གི་ཟ་གི་རྩོད་པ་རྩོད་ཡ། ང་རྒྱལ་སྐྱེ་གི་སྐྱེ་གི་རྩོད་པ་རྩོད་ཡ། ང་དང་ཁྱོད་ཆོས་ར་ནང་ལ་རྩོད་པ་རྩོད་ཡོང་དུས་ཕྱོགས་ཕྱོགས་བྱས་ནས་ང་ཚོས་ད་ང་ཁ་མི་གཉིས་གསུམ་གསུམ་བར་བསྡད་དེ། གཅིག་གིས་གཅིག་ལ་དགའ་མིན་དགའ་མདོག་ཕྲག་དོག་འགྲན་ས་ནི་ཨང་ཀི་སུ་ལས་ཤག་ད་རེས་ཨང་དང་པོ་སུ་རེད་ཤག་ཨོ་ད་དེ་འདྲ་ཆགས་སྡང་ཕྱོགས་རིས་བྱས་ནས་འགྲོ་ཡ་བྱོས། འདི་ཡག་པོ་བྱུང་མ་སོང་། ད་དེ་ལས་འབྲོམ་སྟོན་རྒྱལ་བའི་འབྱུང་གནས། ཐོས་པ་ཡང་བྱེད་ཀྱི་བྱེད་ཀྱི། བསམ་པ་ཡང་བྱེད་ཀྱི་བྱེད་ཀྱི། སྒོམ་ཡང་རྒྱག་རྒྱག་གི་བྱེད་ཨ་ལབ་ན། སྒོམ་ག་ཚོད་མང་ང་རྒྱག་པ་དེ་གིས་གང་ཐོས་བསམ་བྱས་པ་དེ་རྣམ་པར་དག་པ་ཆགས་ཀྱི་རེད། ཀུན་སློང་འཁྱེར་སྟངས། གང་ཐོས་པ་བྱས་པ་དེ་ཐོས་དག་ཞི་ཞིང་དུལ་བ། གང་བསམ་པ་བྱས་པ་དེ་སྒྲོ་འདོགས་ཆོད་པ་དེ་འདྲའི་ཅིག་གི་ངང་ནས་སྒོམ་པའི་ཡོན་ཏན་གྱིས་ཐོས་བསམ་རྣམ་པར་དག་པར་འགྱུར་དགོས་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་སྒོམ་ཡང་རྒྱག་གི་རྒྱག་གི་ཉམས་ལེན་ཡང་བྱེད་ཀྱི་བྱེད་ཀྱི་བྱས་ནས། ད་ཡང་སྒོམ་དེ་རྒྱག་གི་རྒྱག་གི་བྱེད་ཡོང་དུས་ཐོས་བསམ་ཡང་མ་བྱས་ན། ཨ་ནི་ས་པཎྜི་ཏ་གིས་གསུངས་པ་ནང་བཞིན་རེད། ཁྱེད་ཐོས་པ་མེད་པའི་སྒོམ་པ་དེ། ལག་རྡུམ་བྲག་ལ་འཛེགས་པ་འདྲ། ཡང་ཐོས་བསམ་མེད་ན་སྒོམ་གཅིག་པོ་ཅིག་རྒྱག་ཡིན་ན་ལག་པ་རྡུམ་རྡུམ་ཅིག་ཁྱེར་ནས་བྲག་ལ་འཛེག་གིན་ལབ་པ་ནང་བཞིན་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཡང་འགྲིག་གི་ཡོད་མ་རེད། ཐོས་བསམ་དེ་བྱས་པ་དེ་གིས་སྒོམ་ཉམས་ལེན་བྱེད་ཡ་ལ་ཕན་འགྲོ་མཁན་ཅིག་སྒོམ་ཉམས་ལེན་བྱེད་ཡ་དེ་གིས་ཐོས་བསམ་བྱས་པ་དེ་ལ་ཕན་འགྲོ་མཁན་ཅིག་འདུག་སེ་བྱུང་ན། ཐོས་བསམ་སྒོམ་པ་གསུམ་ཡ་མ་བྲལ་བའི་ཐོག་ནས་གཅིག་ཕན་གཅིག་གྲོགས་སུ་གྱུར་བ་ཟེར་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སོ་སོའི་མི་ཚེ་ཉི་མ་གཅིག་བདུན་ཕྲག་ཟླ་བ་ལོ་འདུག་སེ་འགྲོ་ཡོང་དུས་ཨ་ནི་དངོས་གནས་དྲང་གནས་ལོ་ག་ཚོད་ཕྱིན་པ་ཡིན་ནའི་གཞུག་གུ་ལ་ཡ་འགྱོད་པ་མེད་པ་ཅིག་སྐྱེ་གི་རེད་བ། གཞན་ཐོས་བསམ་གཅིག་པོ་བྱས་སྒོམ་ཉམས་ལེན་འདྲ་པོ་ཅིག་གྱུར་ཨ་ལས་ངས་ལ་སྒོམ་གཅིག་གི་ཐོས་བསམ་ཁྱོན་ནས་མེད་པའི་ཐོག་ནས་སྒོམ་བརྒྱབ་ཟེར་ཡ་དེ་ཡང་ནོར་འཁྲུལ་ཆེན་པོ་ཅིག་རེད། ད་གིན་ཞུས་པ་ནང་བཞིན་ཅིག་གི་སྐྱོན་ཡོད་རེད། ད་ཡང་སྒོམ་ཅིག་གི་ཐོས་བསམ་བྱེད་དགོས་རེད་ཟེར་མཁན་ཅིག་དང་མཉམ་དུ་སྒོམ་ཁྱོན་ནས་མ་བརྒྱབ་པ་ཡིན་ན་ཡང་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས། ད་གང་ལྟར་ངས་སྐད་ཆ་རྡོག་རྡོག་བཤད་པ་ཡིན་ན། སྐད་ཆ་རྡོག་རྡོག་བཤད་པ་ཡིན་ན། ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱས་ནས་འགྲོ་ན་མ་འོངས་པ། སོ་སོ་ཡ་ག་ལེ་ག་ལེ་ཕར་ཕྱིན་དབུ་མ་ཨ་ནི་དགེ་བཤེས་ཡ་ཐོན་ནས་མར་ཁ་ལོག་ནས་མི་ལ་བཤད་དུས་སྐྱག་རྫུན་མ་ཡིན་པ་ཅིག་ཆགས་ཀྱི་རེད་རྡོག་རྡོག་ཐོས་བསམ་སྒོམ་པ་ཡ་མ་བྲལ་བ་ཅིག་ཡར་ཕྱིན་ནས་ཨ་ནི་མར་མི་ལ་བཤད་ཡོང་དུས་དེ་ནི་དཔེ་ཆ་ནས་ཡོད་རྒྱུ་དེ་བཤད་དགོས་རེད་བ། བཤད་ཡ་དེ། ད་དེ་ནས་དཔེ་ཆ་ཁོ་རང་བྱས་ནས་དཔེ་ཆ་ནང་ལ་མར་བང་སྒྲིག་སླེབས་ཡོང་དུས་དེ་ནས་ཐོས་པ་བྱེད་དགོས་རེད། བསམ་པ་བྱེད་དགོས་རེད། སྒོམ་རྒྱག་དགོས་རེད། ཨ་ནི་ཚོགས་ལམ་འདི་རེད། སྦྱོར་ལམ་འདི་རེད། དེ་རེད། སངས་རྒྱས་ཨ་ནི་ཅི་ཅི་ཅི་མར་བཤད་དགོས་རེད་བ། ད་བཤད་དགོས་རེད་དེ། བཤད་མཁན་གྱི་མི་ཁོ་རང་ལ་ཡ་བཀའ་འདྲི་ཞུས་ནས་ད་ཁྱེད་རང་གིས་མར་འགྲེལ་བཤད་དེ་ཧ་ལས་པ་ཅིག་རྒྱག་གི་འདུག་འགྲེལ་བཤད་རྒྱབ་བསྡད་པའི་ཡོན་ཏན་དེ་གི་དེ་ཁྱེད་རང་ལ་ཡོད་པས་ཟེར་ཡོང་དུས། ད་སྐད་ཆ་དྲང་པོ་ར་ཅིག་མ་བཤད་མཁན་ཅིག་ཡིན་པ་ཡིན་ན་ཡོད་མདོག་མདོག་ར་ཅིག་བསྡད་ཅིག་སྐད་ཆ་དྲང་པོ་བཤད་མཁན་ཡིན་པ་ཡིན་ན་ད་ངས་སློབ་སྦྱོང་རང་ད་བྱས་ཡིན། ད་དགེ་བཤེས་བར་དུ་བྱས་ཡིན་ཏེ། ད་དེ་སྒོམ་ཡ་ཞེ་དྲག་བྱུང་མ་སོང་ད་ད་ཅེས་ལབ་ར། སྒོམ་ཡ་མ་བྱུང་བ་ཡིན་ན་ནི་སོ་སོ་སྒོམ་རྒྱུན་ནས་མེད་པའི་ཐོག་ནས་མི་ལ་བཤད་ཀྱི་ཡོད་རེད་བ། ད་དེ་ཟེར་དུས་སྐྱག་རྫུན་རེད། བདེན་པ་རེད། ད་གཞི་ནས་ཡང་བསམ་བློ་དེ་ཡིན་པ་ཡིན་ཙང་། ཁྱོན་ནས། ངས་འདུག་བུདྡྷ་སི་རིལ་དེ་ཚོ་བལྟས་ཡོང་དུས་བཅོམ་ལྡན་འདས་ཀྱིས་ཐོས་བསམ་སྒོམ་པ་ཆ་ཚང་བྱས་པའི་རྗེས་ནས་གཞི་ནས་མི་ལ་བླང་དོར་གྱི་ལམ་ཅིག་བསྟན། ཆོས་ཅིག་བཤད་ནས་ཨ་ནི་ཡར་འགྲོ་དགོས་རེད། ཨ་ནི་མི་དེ་ཚོ་ཡིན་ནའི་ག་རེ་བཅོམ་ལྡན་འདས་ག་རེ་གསུངས་འདུག་གཅིག་ཉན། བཅོམ་ལྡན་འདས་ཀྱིས་ལག་ལེན་ག་རེ་བསྟར་གྱི་འདུག་གཅིག་བལྟས། གཉིས་མཐོང་ཡོང་དུས་ཨོ་གསུང་རྒྱུ་དེ་ཁོ་རང་ཏག་ཏག་བྱས་ཤག་ཁོ་རང་འདུག་ལ་ཨ་ནི་གཞི་ནས་དད་པ་སྐྱེ་དགོས་རེད་བ། བཤད་རྒྱུ་དང་བྱེད་སྟངས་གཉིས་རྦད་ཁོ་རང་ཁ་ཁ་ཕྱིན་བསྡད་པ་ཡིན་པ་ཡིན་ན། ཨ་ནི་གང་འཚམ་གཞུག་གུ་དེ་ལ་དང་པོ་དེ་བ་ཉི་མ་གཅིག་གཉིས་ཡིན་འགྲོ་སྟེ་བར་དུ་གཅིག་ནས་དད་པ་ལོག་འགྲོ་གི་རེད་བ། ཡག་པོ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ད་ག་རེ་ནས་མེད་ནས་ང་རང་ག་རེ་བསམ་འདོད་ཡོད་ལབ་ན་སྒོམ་རྒྱག་ཡ་ཕྱི་དྲགས་སོང་ཟེར། ཡིན་རྒྱུ་ངས་སྒོམ་རྒྱག་ཡ་སྒོམ་ཉམས་ལེན་བྱས་ཏེ་ལོ་18ནས་བྱས་རེད། ད་དུང་ཕྱི་དྲགས་སོང་དྲན་གྱི་ཡོད་རེད་ད། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ་དངོས་གནས་བྱས་པ་ཡིན་ད་ཆུང་དུས་ནས། ཡ་གི་བསྡུས་གྲྭ་འགོ་བཙུགས་དུས་ནས་ཡང་ན་ལུས་ལ་གྲྭ་ཆས་གོན་པའི་དུས་ཚོད་ཉི་མ་འགོ་བཙུགས་དུས་ནས་ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱས་ནས་ཕྱིན་ཡོད་ན་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་དུས། ད་དེང་སང་དེ་སྒོམ་རྒྱག་དགོས་རེད་ལབ་མཁན་དེ་ཞེ་དྲག་མི་འདུག་སྒོམ་ཉམས་ལེན་ཐོས་བསམ་བྱེད་དགོས་རེད་ཞེ་པོ་ལབ་འདུག་ཨོ་དེ་ལབ་ཙང་ཨ་ནི་རྒྱུད་མ་ཐུལ་བའི་དགེ་རྒན། རྒྱུད་མ་ཐུལ་བའི་བླ་མ། རྒྱུད་མ་ཐུལ་བའི་མཁན་པོ། རྒྱུད་མ་ཐུལ་བའི་དགེ་བཤེས་པ་མང་པོ་ཞེ་པོ་ཅིག་ཐོན་ཡོང་། རྒྱུད་ཐུལ་མཁན་ཅི་ཡང་མེད་བསྡད་པ་བྱས། འདི་འདྲའི་ཆགས་ཡོང་དུས་ཨ་ནི་ཞུ་ནས་ད་ས་ལམ་ཚང་མ་དཔེ་ཆ་ཁོ་རང་སྒང་ལ་ཡོད་རེད། སེམས་རྒྱུད་སྒང་ལ་ས་ལམ་ཡོད་མཁན་དེ་ད་ཞེ་དྲག་དཀོན་པོ་རེད། རེད་བ། ཨ་ནི་ཁག་པོ་ཨ་ནི་དེ་ནས་དེ་འདྲ་དེ་འདྲ་ཅན་རྟགས་གསལ་བཏང་ཡོང་དུས་བླ་མ་སངས་རྒྱས་སུ་བལྟ་དགོས་ཡ་ད་དེ་བས་ལབ་དགོས་རེད། དཔེ་ཆ་ནང་ལ་ཡོད་རེད་བ། ཨ་ནི་བླ་མ་སངས་རྒྱས་སུ་ལྟ་བའི་བློ་ཆོས་ཅན། ལོག་ཤེས་མ་ཡིན་པ་ལ་སངས་རྒྱས་མ་ཡིན་པ་ལ་སངས་རྒྱས་ལྟ་བའི་ཅིག་བཏང་ཡོང་དུས་ཁག་པོ་ཞེ་པོ་ཅིག་རེད་བ་ད། བྱས་ཙང་བླ་མ་ཁོ་རང་ཏོག་ཙམ་ཡང་རྟོགས་པ་ར་ཅིག་ཨོ་ཙམ་ཡོད་པ་དང་རྒྱུད་ཐུལ་བ་ཅིག་ཡོད་ན་ནི་སངས་རྒྱས་སུ་བལྟ་དགོས་རེད་ཟེར་ཏེ་ལབ་པ་ནང་བཞིན་ཅིག་གི་ཕ་རོལ་པོ་ལ་ཡང་ལྟ་ཡག་གི་གཞི་རྟེན་ཏོག་ཙམ་ཅིག་ཡོང་གི་རེད་བ་ད། རེད་བ། བྱས་ཙང་དེ་ཡིན་པ་ཡིན་དུས། ད་གང་ལྟར་ག་རེ་ནས་མེད་ནས་རྣམ་དཔྱོད་ལྡན་པའི་ཨ་ནི་མཁས་བཙུན་བཟང་གསུམ་ལྡན་པའི་ཅིག་གི་མཁས་གྲུབ་གཉིས་ལྡན་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ངས་ཡང་ད་ཞུས་པ་དེ་རེད། རེད་བ། བྱས་ཙང་དེ་ཡིན་དུས། ད་གང་ལྟར་མཁས་གྲུབ་གཉིས་ལྡན་ཅིག་དགོས་རེད། མཁས་གྲུབ་གཉིས་ལྡན། འོ་ད་འདི་གཅིག་ཞུ་རྒྱུ་བྱུང་སོང་། དེ་ཞུ་ཡ་ཡིན། ད་དེ་འདྲ་ཡིན་ཙང་ད་འོ་ན། བདེན་བཞི་དང་རྟེན་འབྲེལ་གཉིས་ཀྱི་འགྲེལ་བཤད་དང་བསམ་བློ་གཏོང་སྟངས་དེ་འདུག་སེ་ད་ལྟ་ཏོག་ཙམ་ཤེས་སོང་། ད་ ད་འོ་ན་སྒོམ་ཅིག་རྒྱག་ཡིན་ན་ག་འདྲས་སེ་རྒྱག་དགོས་རེད། བདེན་བཞི་དང་རྟེན་འབྲེལ་གྱི་ཐོག་ནས་དཀོན་མཆོག་གསུམ་ལ་ཡང་སྐྱབས་འགྲོ་ཅིག་བྱེད་ཀྱི་ཡིན་ན་ག་འདྲས་བྱེད་དགོས་རེད་ཟེར་ཡོང་དུས་ད་མདོར་བསྡུས་ཅིག་ཞུ་ཡ་ཡིན་ད་དེ་ནི་མ། གཉིས་པ། དེ་གཉིས་དང་འབྲེལ་སྐྱབས་འགྲོ་སྒོམ་ཚུལ་མདོར་ཙམ་བཤད་པ་ནི། སངས་རྒྱས་ཆོས་ཚོགས་མའི་སྐྱབས་འགྲོའི་སྐབས། རང་བློ་བྱིང་རྒོད་སོགས་ཀྱི་དབང་དུ་མ་སོང་བར་སེམས་ནང་དུ་བཀུག་ནས་དྲན་ཤེས་བསྟེན་པས་འདི་ལྟར་བསྒོམ་པར་བྱ་སྟེ། ད་རྡོག་རྡོག་ཅིག་བཟོས་འདུག་བ། སྤྱིར་བཏང་བཀའ་གདམས་པའི་དགེ་བཤེས་དེ་ཚོ་དེ་འདྲའི་འདྲ་ཅིག་ཡོད་རེད། རྡོག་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 འདྲ་ཅིག་ཡོད་རེད། ཆོས་གསུང་ཡོང་དུས་བླ་མ་དེ་ཚོ་དེ་འདྲ་བྱེད་ཀྱི་རེད་ཟེར་གནའ་སྔ་མོ་བཀའ་གདམས་པའི་བླ་མ་དང་སློབ་མ་འཕྲད་རེད། ཁྱད་མཚར་ཞིག་ཡོད་རེད་ད། དེང་སང་ད་ང་ད་གསལ་པོ་གསལ་པོ་ལབ་མཁན་དེ་རེད་བ། ཁར་ཁ་ཐུག་ལབ་མཁན་ཅིག་རེད་བ། གསལ་པོ། སྔ་མ་གི་བླ་མ་དང་སློབ་མ་དང་དེང་སང་བླ་མ་སློབ་མ་ལ་དཔེ་ཁྱད་པར་འདུག་ད། དེང་སང་བླ་མ་སློབ་མ་དེ་ག་ལེ་ག་ལེ་འདྲ་ཆགས་པོ་འདྲ་བོ་ཅིག་བྱས་ནས་བྱེད་བསྡད་མཁན་འདྲ་བོ་ཅིག་ཡོད་རེད། ཁོ་རང་གཉིས་འཛོམས་ཡོང་དུས་མདུན་དེ་འདྲ་ཆགས་པོ་འདྲ་ཅིག་བྱས་ནས་ཅིག་བཅོས་ནས་ཞེ་པོ་བྱས་ཅིག་ཡོད་རེད། གནའ་སྔ་མོ་གི་བླ་མ་སློབ་མ་རྗེ་བཙུན་མི་ལ་དང་མར་པ་ཟེར་ཡ་འདྲ་པོ་དེ་འདྲའི་གི་བཀའ་གདམས་པའི་དགེ་བཤེས་པའི་ཇོ་བོ་ཆེན་པོ་དང་འབྲོམ་སྟོན་ཟེར་དེ་ཚོ་སྤྲད་དེ། དེ་འདྲའི་འདྲ་ཆགས་པོ་བཅོས་མ་འདྲ་དེ་ཡོད་མ་རེད་ད། པའི་སེམས་ཐག་ཉེ་པོ་ཞིག་གི་ཐོག་ནས་གཅིག་གིས་ཡང་པའི་བླ་མ་ཡིན་ཤག་རང་གི་ལུས་ངག་ཡིད་གསུམ་ཕུལ་ཚར་ཡིན། དེའི་མདུན་ལ་འདྲ་ཆགས་པོ་བྱེད་དགོས་ཡ་མེད། བཅོས་དགོས་ཡ་མེད། ང་རང་གི་ལུས་ངག་ཡིད་གསུམ་ཁོ་རང་རེད། ཁོ་རང་གིས་ག་རེ་གནང་ན་གནང་ཟེར་ནས་དེ་ག་འདྲ་པོ་ཅིག་གི་བློས་འགེལ་ཡིད་ཆེས་ཡོད། བླ་མ་གིས་ཡིན་ནའི་སོ་སོའི་སློབ་མ་དེ་ལ་ཡ་ངའི་སློབ་མ་ཡིན། ངའི་སློབ་མ་ཡིན་བསམ་པ་ཅིག་གི་ཐོག་ནས་ངས་ཁོ་རང་ལ་ཡ་ག་རེ་ལབ་པ་ཡིན་ན་ཡང་ཁོས་ཏན་ཏན་ཉན་གྱི་རེད། ཡིད་ཆེས་བྱས་པ་ཡིད་ཆེས་ཆོག་པ་ཡོད་བསམ་པ་དེ་འདྲ་ཅིག་ཡོད། འོ་འདི་འདྲ་ཅིག་གི་ཐོག་ནས། ཨ་ནི། འཛོམས་པའི་སྐབས་ལ་ཆོས་བཤད་བྱེད་ཡོང་དུས་ཙམ་པ་ཨ་ནི་ཁ་ཐུག་ཁོ་རང་གསུང་གི་འདུག་བ། རེད་བ། སེམས་ནང་དུ་ཁུག་ལ་ཉོན་ཞིག་གསུང་གི་འདུག་བ། རེད་བ། ཨ་ནི་ཆོས་ཉན་དུས་སེམས་ནང་དུ་ཁུག་ནས་ཉན་གྱི་རེད་བ། རེད་བ། ད་དེང་སང་འདི་འདྲ་ལ་འཇིག་རྟེན་ཆོས་བརྒྱད་རེ་ཞིག་ཆགས་ཡོང་དུས་ཙམ་པ་ད་དེ་འདྲའི་ལམ་ལ་སྣང་བ་འགྲོ་ཡོང་མི་ཡོང་ཚུལ་ལྟ་གི་ལྟ་གི་བྱས་ནས་ད་ཡག་པོ་ཉན་ཨ་ཟེར་ཡ་ཅིག་བཞག་བཞག་བྱས་རེད་བ། འོ་ད་དེ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་གང་ལྟར་འོ་དེ་རེད། བྱས་ཙང་ད་ད་ལྟ་འདི་ལ་ཞུ་ཡས་དེ་དེ་རེད། སྒོམ་ཟེར་མཁན་དེ་རྒྱབ་པའི་སྐབས་དེ་ལ་ག་འདྲ་དགོས་རེད་ཟེར་ན། དཔེར་ན་སྐྱབས་འགྲོ་སྒོམ་ཡོང་དུས་སངས་རྒྱས་ཆོས་ཚོགས་མའི་ཚིགས་བཅད་འདྲ་པོ་ཅིག་ཁ་ནས་སྐྱོར། ཨ་ནི་ཁ་ནས་སྐྱོར་ནས་ལམ་སང་དེ་གི་དོན་དག་དེ་སེམས་ནང་ལ་ཡ་ཅིག་ཤར་ཡ་ཅིག་དགོས་ཀྱི་ཡོད་རེད། དེའི་ཁ་ཐུག་དེ་ལ་བློ་སྣ་མ་འགྲིམ་ན་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་རང་བློ། བྱིང་བ་དང་རྒོད་པ་སོགས་ཀྱི་དབང་དུ་མ་སོང་བར་སེམས་ནང་དུ་ཚུར་བཀུག་ནས་དྲན་ཤེས་བརྟན་པོའི་ཐོག་ནས་ཨ་ནི་སྒོམ་རྒྱག་དགོས་རེད་ལབ་རེད། ད་སྒོམ་རྒྱག་སྟངས་སྙིང་པོ་དེ་དེ་བྱས། ད་ག་རེ་སྒོམ་དགོས་རེད་ལབ་ན་ད་དེ་འདྲའི་སྒོམ་དགོས་རེད་ལབ་རེད། བདག་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་ཀྱང་རང་ལ་སྡུག་བསྔལ་བདེན་པར་ཡོད་པར་འདུག་ད་བདེན་བཞི་སྒང་སླེབས་སོང་། རང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་ཀྱང་རང་ལ་སྡུག་བསྔལ་བདེན་པར་ཡོད་པར་འདུག་བྱས་ཙང་སྒོམ་རྒྱག་དུས་དྲང་པོ་དྲང་བཞག་བྱས་ནས་སྒོམ་དགོས་རེད། ད་རེད་སོང་། སོ་སོ་ལ་སྡུག་བསྔལ་བདེན་པར་འདུག་མི་འདུག་བལྟས། ཡོད་ན་ཡོད་པ་ངོས་ལེན་བྱས། སྡུག་བསྔལ་བདེན་པར་ཡོད་པར་འདུག་དེ་ཡང་རང་གི་ལུས་ལ་ནད་ན་ཚ་སོགས་ཀྱི་སྡུག་བསྔལ་དང་སེམས་ལ་ཆགས་སྡང་རྨོངས་གསུམ་གྱི་སེམས་འཁྲུགས་ཏེ་སེམས་མ་སྐྱིད་པ་ལ་སོགས་པའི་སེམས་ཀྱི་སྡུག་བསྔལ་བཅས་སྡུག་བསྔལ་གྱི་སྡུག་བསྔལ་དང་། ཡང་འདོད་ཡོན་ལྔ་སོགས་ལ་ཆགས་པའི་དབང་གིས་འདོད་ཡོན་ལྔ་ལ་བརྟེན་པ་ན་གནས་སྐབས་ལུས་སེམས་ལ་བདེ་སྐྱིད་འབྱུང་མོད། དེ་ལ་ལྷག་པར་ཆགས་ཏེ་བརྟེན་དྲགས་ན་རིམ་གྱིས་སྡུག་བསྔལ་དུ་འགྱུར་བས་འགྱུར་བའི་སྡུག་བསྔལ་ཡོད་དོ། ད་ང་ལ་སྡུག་བསྔལ་གྱི་སྡུག་བསྔལ་ཡོད་པའི་སྒང་ལ་འགྱུར་བའི་སྡུག་བསྔལ་ཡང་ང་ལ་འདུག་ད། དེ་ལྟ་བུའི་སྡུག་བསྔལ་གཉིས་པོ་དེ་བདག་གིས་ཇི་ལྟར་མྱོང་ན། དེ་ནི་བདག་ལ་ཟག་བཅས་ཀྱི་ཕུང་པོ་ལྔའམ་ལུས་སེམས་གཉིས་ཡོད་པ་དེ་ཡིས་བྱས་པ་ཡིན་འདུག་དེ་འདྲའི་ཕུང་པོ་ལྔའམ་ལུས་སེམས་དེ་བདག་ལ་ཇི་ལྟར་བྱུང་ན། དེ་ནི་བདག་འཁོར་བར་སྐྱེ་བ་བླངས་པ་དེ་ཡིས་བྱས། དེ་བས་ན་བདག་གིས་འཁོར་བའི་སྐྱེ་བ་བླངས་མེད་ན་དེ་འདྲའི་སྡུག་བསྔལ་མི་འབྱུང་ལ། བླངས་པ་དེའི་དབང་གིས་བྱུང་བས་བདག་གིས་འཁོར་བའི་སྐྱེ་བ་དེ་ད་ལྟའི་སྡུག་བསྔལ་གྱི་རྟེན་དང་མ་འོངས་པའི་སྡུག་བསྔལ་གྱི་རྒྱུ་བྱེད་པ་ཡིན་པས་འདུ་བྱེད་ཀྱི་སྡུག་བསྔལ་ཡིན་འདུག་དེ་བས་ན་བདག་ལ་སྡུག་བསྔལ་གསུམ་ཀ་ཡོད་པ་ཤིན་ཏུ་གསལ་ཟེར་ནས་ད་དེ་ངོས་ལེན་ཡག་པོ་བྱེད། དངོས་གནས་རེད། སྔོན་ལ་ངས་བདེན་བཞི་སྦྱངས་ཡིན། རྟེན་འབྲེལ་སྦྱངས་ཡིན། ད་སྦྱངས་ནང་བཞིན་ད་ད་ལྟ་བསམ་བློ་བཏང་ཡོང་དུས་ཏན་ཏན་འདུག་ཟེར་ནས་དེ་བདེན་པ་རེད་ཟེར་ཅིག་དཔེ་དྲང་པོ་དྲང་བཞག་བྱས། ཨ་ནི་སྐྱོ་སྣང་སླེབས་ཀྱི་འདུག་དེ་འདྲའི་བསམ་བློ་མ་གཏོང་ན་ཨ་ཕོ་ང་ཡིན་དྲན་ག་དུས་ཡིན་ན་ང་ཡིན་དྲན་བསྡད་ཅིག་མ་གཏོགས་མ་ཅིག་ཅིག་མ་ཁུམ་ནས་མ་ཞུམ་རོགས་བྱེད་ཀྱི་མི་འདུག་བ། རེད་བ། བྱས་ཙང་འདི་འདྲ་ཡིན་དུས་འདི་འདྲའི་བསམ་བཏང་དུས་དངོས་གནས་དྲང་གནས་ང་དཔེ་སྡུག་བསྔལ་གསུམ་གྱི་གཞན་དབང་ལ་འགྲོ་བསྡད་མཁན་ཅིག་རེད་འདུག་བ། ཐབས་སྡུག་དེ་འདྲ་ཅིག་རེད་འདུག་བ་བསམ་པ་ཅིག་ད་དེ་ནི་འདིའི་གཞུག་གུ་དེ་ལ་ཡ། གཞན་ཡང་བདག་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་སོགས་སྡུག་བསྔལ་བརྒྱད་དང་དྲུག་སོགས་ཡང་ཡོད། ད་སྡུག་བསྔལ་མང་དུ་ཕྱིན་ནས་སྡུག་བསྔལ་བསམ་སྟངས་དང་ཡག་པོ་ཅིག་བྱུང་སོང་བ། དེ་གིས་སྡུག་བསྔལ་བདེན་པ་སྒོམ་སྟངས་དེ་བྱས། འོ་ན་བདག་ལ་དེ་འདྲའི་སྡུག་བསྔལ་བྱུང་བ་དེ་རྒྱུ་གང་ལ་བརྟེན་ནས་བྱུང་ངམ་ཞེ་ན། དེ་ནི་མདོ་ལས། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཞེས་སུ་གསུངས་པ་ལྟར། སྡུག་བསྔལ་དེ་དག་ནི་རང་ཉིད་སྐྱེ་བ་སྔ་མར་འཁོར་བར་སྐྱེ་བའི་ལས་ཀྱི་ཀུན་འབྱུང་ལས་བྱུང་བ་དང་། ལས་དེ་ཡང་ཆགས་སྡང་ཉོན་མོངས་སོགས་ཀྱི་ཀུན་འབྱུང་བདེན་པ་ལས་བྱུང་བ་དང་། ཆགས་སྡང་སོགས་དེ་དག་ཀྱང་གཏི་མུག་བདག་འཛིན་གྱི་ཀུན་འབྱུང་བདེན་པ་ལས་བྱུང་བ་ཡིན་པ་ནི་རྣམ་འགྲེལ་ལས། བདག་ཡོད་ན་ནི་གཞན་དུ་ཞེས། བདག་ཞེན་ཆགས་ལས་འཛིན་སྡང་དང་། དེ་དག་དག་ནི་ཡོངས་བྲལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། ཤོག་གུ་16། འབྱུང་བར་འགྱུར་ཞེས་སོགས་ལུང་རིགས་མང་པོས་གསུངས་པ་ལྟར་ཡིན་ལ། ད་ངས་དེ་མདོར་བསྡུས་བྱས་ནས་ཞུས་པ་རེད། ད་སོ་སོ་ལ་སྐབས་དེ་དུས་ལྟ་དགོས་རེད། སོ་སོ་ལ་ཡ་དུས་ཚོད་ཡག་པོ་ཡོད་པ། ཨ་ནི་ད་གིན་སྒང་ལ་ཡ་བསམ་བློ་བཏང་ཡ་དེ་ཙམ་གྱི་ཡིད་ལ་ཡ་སེམས་ལ་ཞེ་དྲག་གི་ཟུག་པོ་ར་ཅིག་མ་བྱུང་ན། འོ་ད་ད་ལྟ་འདི་ཁ་ཐུག་དེ་ལ་ལུང་རིགས་མང་པོས་གསུངས་པ་ལྟར་ཡིན་ལབ་པ་ནང་བཞིན། ད་སོ་སོའི་ལུང་ཡོད་ཚད་དྲན་ཐུབ་པ་བྱས། རིགས་པ་ཡོད་ཚད་འདི་ཁ་ཐུག་དེ་བཏང་བ་རེད། དཔྱད་སྒོམ་བྱེད་དུས་ལུང་རིགས་གཉིས་ཀྱི་ལུང་རིགས་རྣོན་པོས་དཔྱད་སྒོམ་བྱ་གསུངས་པ་ནང་བཞིན། ལུང་དང་རིགས་པ་རྣོན་པོའི་ཐོག་ནས་དཔྱད་སྒོམ་བྱ་བ་རེད། འདི་རྣོན་པོ་ཞེས་པའི་དོན་དེ་རང་གི་སེམས་ཀྱི་དཔེར་ན་ད་ལྟ་ངེས་འབྱུང་སྒོམ་པའི་ཆེད་དུ་ཡིན་ཙང་། ལུང་དང་རིགས་པ་རྣོན་པོ་ཞེས་པའི་དོན་དེ་རང་གི་སེམས་ལ་ངེས་པར་འབྱུང་བའི་བློ་སྐྱེ་བའི་ཐབས་སུ་པའི་ཁོ་ལ་རང་གི་སེམས་པའི་ཅིག་ངེས་འབྱུང་གི་བློ་ལ་པའི་རང་དབང་མེད་པར་འགྲོ་ཐུབ་ཡ་ཅིག་གི་ལུང་དང་རིགས་པ་བྱུང་ན། དེ་འདྲའི་ལུང་རིགས་དེ་ངེས་འབྱུང་སྒོམ་ཡ་དང་འབྲེལ་བའི་ལུང་རིགས་རྣོན་པོ་ཟེར་ན་དེ་རེད། བྱང་ཆུབ་སེམས་སྒོམ་པའི་སྐབས་ཀྱི་ལུང་རིགས་རྣོན་པོ་ཟེར་དུས་དེ་རེ་རེ་མ་ལུང་དང་རིགས་པ་བསམ་བློ་བཏང་དུས་རང་དབང་མེད་པར་སེམས་བྱང་ཆུབ་སེམས་ལ་འགྲོ་ཡ་ཅིག་ཡོང་གི་འདུག་ན། བྱང་ཆུབ་སེམས་སྒོམ་པ་དང་འབྲེལ་བའི་ལུང་རིགས་རྣོན་པོ་ཟེར་དགོས་པ་རེད། འོ་ཅག་ལུང་རིགས་རྣོན་པོའི་གོ་བ་དེ་རེད་ད། རེད་སོང་ང་། འོ་ད་དེ་རེད། འོ་ད་འདུག་སེ་བྱས་ནས། ཞེས་སོ། འོ་ད་ལུང་དང་རིགས་པ། ལུང་རིགས་རྣོན་པོ་མང་པོས་ཨ་ནི་བསམ་བློ་བཏང་ནས་ཨ་ནི་སྒོམ་རྒྱུ་རེད། ལུང་རིགས་མང་པོས་གསུངས་པ་ལྟར་ཡིན་ལ། རྗེས་ཀྱང་ལམ་གཙོ་ལས། དེ་ཡག་པོ་ཞེ་དྲག་ཡོད། རྗེ་རིན་པོ་ཆེ་གི་ལམ་གཙོ་རྣམ་གསུམ་དེ་དམིགས་བསལ་ཅན་ཅིག་རེད་འདུག་བ། ལྷག་པར་དུ་ང་རང་ཚོ་དཔེ་ཆ་ལྟ་མཁན་དང་རིགས་པའི་ཐོག་ནས་ཆོས་བྱེད་མཁན་ཚོ་ལ་ཡག་པོ་ཞེ་དྲག་ཡོད། དེ་ཡིན་ཙང་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་བསྐོར་ཞེས་སོགས་དང་། དབུ་མ་འཇུག་པ་ལས་ཀྱང་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་འབྱུང་བ་བློ་ཡིས་མཐོང་གྱུར་ནས། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ཏེ། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ཅེས་དང་། རིན་ཆེན་ཕྲེང་བ་ལས་ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཀྱང་ནི་སྐྱེ་བ་ཡིན། ཅེས་དང་། རྩ་ཤེ་ལས། ལས་དང་ཉོན་མོངས་ཟད་པའི་མཐའ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཞེས་གསུངས་པ་ལྟར་ཡིན། ད་བྱུང་ན་ལུང་མང་པོ་བྱས། དེ་མེད་ན་གཅིག་ཁྱེར་ཡོང་། དཔེར་ན་ཆ་བཞག་ན་རྩ་ཤེ་གི། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཞེས་པའི་ཚིག་ནང་ལ་ཐར་པ་ག་རེ་ཡིན་པ་དང་འཁོར་བ་ག་རེ་ཡིན་པ་ཤེས་ནས་ཐར་པ་ཐོབ་པའི་ལམ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ཐོག་ནས་ཨ་ནི་ཡོང་གི་རེད་ཟེར་ཅིག་གསུངས་ཡོད་རེད་བ། དེ་ཚོ་དཔེ་གནད་འགག་འདུག་བ། དེ་བས་ན་རང་ལ་ཀུན་འབྱུང་བདེན་པ་ཡོད་ལ། ད་དེ་གསལ་པོ་ཞིག་རེད་ད། རང་ལ་ད་གིན་སྡུག་བསྔལ་བདེན་པ་ཡོད་པ་དེ་ཡང་གསལ་པོ་བྱུང་། སྡུག་བསྔལ་བདེན་པ་དེ་གང་ལ་བརྟེན་ནས་ཡོང་བསྡད་ཡ་གི་ཀུན་འབྱུང་བདེན་པ་དེ་ཡང་ཡོང་གི་ཡོད་པ་དེ་བསམ་བློ་བཏང་། ཀུན་འབྱུང་བདེན་པ་ཡོད་ལ། ད་རྡོག་རྡོག་འདི་རེད། རང་ཉིད་ཀུན་འབྱུང་བདེན་པའི་དབང་གིས་སྡུག་བདེན་གྱི་གཞན་དབང་ཅན་དུ་གྱུར་པ་ཡིན་འདུག་ད་འདི་རེད། ད་སྡོམ་འདི་རྒྱག་པར་མཐའ་མ་དེ། དངོས་གནས་དྲང་གནས་རང་ཉིད་ཀུན་འབྱུང་བདེན་པའི་གཞན་དབང་དུ་གྱུར་ནས་སྡུག་བསྔལ་བདེན་པ་ཆགས་འདུག་བ་བྱས། ད་འདི་ཡང་པས་ཡ་དེར་ན། ཀུན་འབྱུང་བདེན་པའི་ནང་ནས་མཐར་ཐུག་དེ་ད་གིན་མ་རིག་པ་ཡིན་བཤད་ཡིན་པ། དེ་ཡིན་དུས་རང་ཉིད་བདག་འཛིན་མ་རིག་པའི་གཞན་དབང་དུ་གྱུར་ནས་སྡུག་བསྔལ་བ་བྱུང་འདུག་ས་དེ་བསམ་བློ་དེ་འཁོར་ཐུབ་པ་ཞིག་དགོས་རེད། འོ་ད་དེ་བྱས། ད་དེའི་བར་དུ་བསམ་གཏོང་དང་བརྗེད་ཡིག་བྱས། ད་འདི་ག་རེ་ཡིན་གོ། བདེན་པ་བཞི་ཁོ་རང་སྟེང་ནས་སྡུག་བསྔལ་བདེན་པ་དེ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྱུང་གི་ཡོད་པའི་བསམ་གཏོང་དང་དེ་བྱས། ད་རྟེན་འབྲེལ་ཡན་ལག་12་དང་འབྲེལ་ནས་སྒོམ་རྒྱག་ན། གཞན་ཡང་སྡུག་བསྔལ་དེ་ནི། མདོ་ལས་རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན་འདི་ལྟ་སྟེ། འདི་ཡོད་པས་ན་འདི་འབྱུང་ལ། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཅེས་སུ་གསུངས་པ་ལྟར་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་12་ལས། རྒྱུའི་རྟེན་འབྲེལ་དྲུག་སྟེ། ཐོག་མ་མ་རིག་པ་དང་གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། བརྒྱད་པ་སྲེད་པ། དགུ་པ་ལེན་པ། 10་པ་སྲིད་པ་བཅས་དེ་དྲུག་གི་དབང་གིས་འབྲས་བུའི་རྟེན་འབྲེལ་དྲུག་སྟེ། 11་པ་སྐྱེ་བ་དང་། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། 12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་བཅས་གྲུབ་པ་ཡིན། དཔེ་ཡག་པོ་འདུག་བ། ད་གིན་སློབ་སྦྱོང་བྱེད་དུས་རྒྱས་པོ་ཞེ་པོ་འགྲོ་ར། སྒོམ་རྒྱག་ཡོང་དུས་རྡོག་རྡོག་ཁོ་རང་བཟོས་སོང་བ་ལ། བདེན་བཞིའི་སྒང་ནས་ ཀུན་འབྱུང་བདེན་པའི་གཞན་དབང་དུ་གྱུར་པ་ལ་བརྟེན་ནས་སྡུག་བདེན་བྱུང་ཤག་ཟེར་དེའི་བསམ་བློ་བཏང་ནས་སྐྱོ་བ་གཅིག་སྐྱེས། ད་རྟེན་འབྲེལ་བསམ་བཏང་ཡོང་དུས་རྒྱུའི་རྟེན་འབྲེལ་དྲུག་གི་གཞན་དབང་ལ་ཕྱིན་བྱས་འབྲས་བུའི་རྟེན་འབྲེལ་དྲུག་འདུག་སེ་བྱས་ནས་བྱུང་འདུག་ཟེར་ནས་དེ་ལས་སོང་ང་། དེ་དྲུག་གི་དབང་གིས་འབྲས་བུའི་རྟེན་འབྲེལ་དྲུག་ཅེས་གྲུབ་པ་ཡིན། དེ་ཡང་ཇི་ལྟར་ན་དེ་ག་འདྲ་ཟེར་རེད་ད། རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་ག་འདྲ་སེ་ཡོང་གི་ཡོད་རེད་ཟེར་ནས་ད་བསམ་བློ་མར་བཏང་དུས། ཐོག་མར་རང་གི་སྙིང་གི་དབུས་དེར་ང་ང་སྙམ་པའི་བློ་སྐྱེ་ཞིང་། བློ་དེ་ཤུགས་ཆེར་སོང་བ་ན་ཕུང་པོ་གཞན་ལ་ལྟོས་པ་མེད་པའི་ངར་འཛིན་པའི་བློ་མ་རིག་པ་སྐྱེས་པ་དང་། དེའི་དབང་གིས་ཆགས་སྡང་སོགས་ཉོན་མོངས་པའི་ཀུན་འབྱུང་གི་བློ་སྐྱེས་ཏེ་ལུས་ངག་ཡིད་གསུམ་གྱི་སྒོ་ནས་འཁོར་བར་སྐྱེ་བ་འཕེན་བྱེད་ཀྱི་འདུ་བྱེད་ཀྱི་ལས་བསགས་ཏེ་ལས་ཀྱི་ཀུན་འབྱུང་གྲུབ། ལས་དེ་ཡི་ནུས་པ་རྣམ་ཤེས་ལ་བཞག་དེ་འདྲའི་ལས་ཀྱི་ནུས་པ་དེ་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ་སྟེ། ལས་ཀྱི་ནུས་པ་མཐུ་ཆེན་དུ་གྱུར་པས་སྲིད་པ་གྲུབ། སྲིད་པའམ་ལས་ཀྱི་ནུས་པ་མཐུ་ཆེན་དེའི་དབང་གིས་འཁོར་བར་སྐྱེ་བ་བླངས་ཏེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དུ་གྱུར་པས་མིང་གཟུགས་ཀྱི་ཕུང་པོ་གྲུབ། དེ་འདྲའི་ཕུང་པོ་དེ་ཉིད་བརྟས་ཏེ་ཟེར་དུས་ཡར་རྒྱས་ཕྱིན་པ་ཤུགས་ཆེ་རུ་ཕྱིན་པ། བརྟས་ཏེ་སྐྱེ་མཆེད་ཀྱི་ཕུང་པོར་གྱུར། དེ་ནས་མངལ་སྐྱེས་ཡིན་ན་མ་ཡི་མངལ་དུ་ཟླ་དགུ་ངོ་བཅུ་གནས་ཏེ་མཐར་བཙས་པ་ན་སྡུག་བསྔལ་གྱི་ཚོར་བ་དྲག་པོ་དང་བཅས་ཏེ་བཙས་པས་སྡུག་བསྔལ་གྱི་སྡུག་བསྔལ་མྱོང་། དེ་ནས་བྱིས་པ་དང་གཞོན་ནུ་དར་མ་རྒས་པའི་དུས་བཅས་སུ་རེག་པ་དང་རེག་པའི་རྐྱེན་གྱིས་ཚོར་བ་བདེ་སྡུག་བཏང་སྙོམས་ཅི་རིགས་མྱངས་དང་མྱོང་བཞིན་པའི་སྒོ་ནས་དུས་འགྲོ་བ་དང་། དེ་དག་གི་སྐབས་སུ་སྐབས་རེ་འདོད་ཡོན་སོགས་ལ་བརྟེན་ནས་ལུས་སེམས་ཀྱི་གནས་སྐབས་ཀྱི་ཟག་པ་དང་བཅས་པའི་ཚོར་བ་བདེ་སྐྱིད་མྱོང་བས་འགྱུར་བའི་སྡུག་བསྔལ་མྱོང་། སྐབས་རེ་ལུས་སེམས་ཀྱི་ཚོར་བ་སྡུག་བསྔལ་དང་ན་བ་དང་རྒ་བའི་སྡུག་བསྔལ་གྱི་སྡུག་བསྔལ་བཅས་ཤོག་གུ་17། བཅས་དེ་ཉིད་མྱོང་གིན་མི་ཚེ་འགྲོ། མཐར་སྐྱེ་བའི་ཐ་མ་འཆི་བ་གསུངས་པ་ལྟར་བྱིས་པ་དང་གཞོན་ནུ་དང་དར་མ་དང་རྒས་པ་བཅས་ཀྱི་དུས་བཞིར་སྡུག་བསྔལ་མྱོང་གིན་མཐར་འཆི་ནད་སོགས་ཀྱི་རྐྱེན་པས་འཆི་སྲིད་གྲུབ། མཐར་ལུས་སེམས་ཁ་བྲལ་བ་སྟེ་ཤི་ནས་བར་སྲིད་དུ་སྐྱེས་ནས་འཁྲུལ་སྣང་སྡུག་བསྔལ་ཡ་ང་བས་མནར་བྱས། དེའི་བར་དུ་བཞག་དེའི་བར་དུ་བཞག་ད་དེ་ནས་ཡང་བསྐྱར་འགོ་ནས་མ་ཡིན་ད། ཁྱོད་ཚང་མ་སྨྱུ་གུ་ལག་པ་འཁྱེར་ཨ། ཤོག་གུ་16་ད། ཤོག་གུ་16། ཤོག་གུ་16། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། 10། 11། 12། 13། 14། ཐིག་ཕྲེང་14་དེ་ད། ཐིག་ཕྲེང་14། ཐིག་ཕྲེང་14། རྙེད་སོང་བས། ཐིག་ཕྲེང་14་གི་ནང་ལ། 12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་གྱིས་གྲུབ་པ་ཡིན། དེ་ཡང་ཇི་ལྟར་ན་ཟེར་གྱི་འདུག་པས། འོ་དེ་ནས་མ་ཨ་ནི་འགྲོ་ཨ། ད་ཁྱེད་ཚོ་ངས་བྲིས་ཟེར་དུས་བྲིས་ཨ། རྟེན་འབྲེལ་ཡན་ལག་12་ཀྱི་གྲངས་ཀ་དེ་བྲིས་ཨ། དེ་ཐོག་མར་ད་འདིར་ད་རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་བྱས་ནས་12་ག་འདྲས་ཡོང་གི་རེད་ཟེར་ན། ཐོག་མར་རང་གི་སྙིང་གི་དབུས་དེར་ང་ང་སྙམ་པའི་བློ་སྐྱེ་ཞིང་། དེ་ཙམ་མ་རིག་པ་མ་རེད། བློ་དེ་ཤུགས་ཆེར་སོང་བ་ན། ཕུང་པོ་གཞན་ལ་ལྟོས་པ་མེད་པའི་ངར་འཛིན་པའི་བློ་མ་རིག་པ་སྐྱེ་བ་དང་། མ་རིག་པ་ཟེར་བ་ལ་ཨང་ཀི་གཅིག་བྲིས། མ་རིག་པ་སྐྱེ་བ་དང་བྱས། རེད་སོང་ཨ། དེའི་དབང་གིས་ཆགས་སྡང་སོགས་ཉོན་མོངས་པའི་ཀུན་འབྱུང་གི་བློ་སྐྱེ་ཟེར་སོང་ཨ། དབུ་མ་ཐལ་འགྱུར་བ་གཞི་བཞག་བྱས་ན་རྩ་ཤེའི་ནང་ལ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས་བྱས་ནས། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི་ཞེས་ཁ་ཐུག་དེ་ལ། ཐོག་མ་མ་རིག་པ་དེ་སྐྱེས་ནས་མ་རིག་པའི་རྗེས་སུ་ལམ་སང་ཆགས་སྡང་མ་རེད། མ་རིག་པའི་གི་རྗེས་སུ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྗེས་སུ་ཨ་ནི་གཞི་ནས་ཆགས་སྡང་སྐྱེས་དེ་གསུང་གི་ཡོད་རེད། རེད་སོང་ཨ། དེ་དབུ་མ་པ་གི་ཐུན་མོང་མ་ཡིན་པ་གསུང་སྟངས་གཅིག་རེད་ཤག་ད་ང་རང་ཚོ་ད་ལྟ་ནང་པ་སྤྱི་ཡོངས་ཀྱི་བདེན་བཞི་དང་རྟེན་འབྲེལ་12་དང་དེ་འདྲ་བསམ་བཏང་དུས་མ་རིག་པའི་དབང་གིས་ཆགས་སྡང་གཉིས་སྐྱེ་བ་དེ་ཁ་ཐུག་གསུངས་བཞག་གི་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་དེ་བར་དུ་ལ་ཡ་བཅུག་གི་ཡོད་མ་རེད། ཐུན་མོང་གི་རེད་ད། ཧ་སོང་བ། ད་ཡིན་ན་དབུ་མ་པ་ནང་བཞིན་བྱས་ན་ཞིབ་ཕྲ་བསམ་བཏང་ན་དེ་བར་དུ་ཚུལ་མིན་ཡིད་བྱེད་རྣམ་རྟོག་ཅིག་སྐྱེ་གི་ཡོད་རེད། འོ་ད་དེ་གཅིག་གནད་འགག་ཤེས་དགོས་རེད། ད་འདི་འགྲིག་སོང་ཨ། མ་རིག་པ་སྐྱེས་པ་དང་། དེའི་དབང་གིས་ཟེར་དུས་མ་རིག་པ་དེའི་དབང་གིས་ཆགས་སྡང་སོགས་ཉོན་མོངས་པའི་ཀུན་འབྱུང་གི་བློ་སྐྱེས་ཏེ། ལུས་ངག་ཡིད་གསུམ་གྱི་སྒོ་ནས། ཏིས་གོ། དེའི་དབང་གིས་ཆགས་སྡང་སོགས་ཉོན་མོངས་པའི་ཀུན་འབྱུང་གི་བློ་སྐྱེས་ཟེར་ཡོང་དུས། རྟེན་འབྲེལ་ཡན་ལག་12ནང་ལོགས་ལ་ཨ་ནི་ཆགས་སྡང་དེ་མ་རིག་པའི་དབང་གིས་སྐྱེས་པའི་ཆགས་སྡང་དེ་དངོས་སུ་ཕ་གིར་གསུངས་ཡོད་མ་རེད། མ་རིག་པ་ལ་བརྟེན་ནས་ག་ལེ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 ་བྱས་ནས་སྲེད་ལེན་གཉིས་སྐྱེས་པའི་ཁ་ཐུག་གི་གནས་ཚུལ་གཅིག་ཡོད་རེད་པ། ད་ཡིན་ནའི་ལས་བསགས་པའི་སྔ་རོལ་གྱི་ཆགས་སྡང་གཉིས་དེ་རྟེན་འབྲེལ་ཡན་ལག་12ནང་ལ་བཅུག་ཡོད་མ་རེད། བྱས་ཙང་འདི་ཡིན་དུས་ངས་དེ་འདྲ་ག་ཡེ་བྲིས་མེད། མར་འགྲོ་ན། དེའི་དབང་གིས་ཆགས་སྡང་སོགས་ཉོན་མོངས་པའི་ཀུན་འབྱུང་གི་བློ་སྐྱེས་ཏེ། ལུས་ངག་ཡིད་གསུམ་གྱི་སྒོ་ནས་འཁོར་བར་སྐྱེ་བ་འཕེན་བྱེད་ཀྱི་འདུ་བྱེད་ཀྱི་ལས་བསགས་ཟེར་ལས་འདུག་པ། དེ་བ་ལ་ཨང་ཀི་གཉིས་པ་བྲིས། དེ་རྟེན་འབྲེལ་ཡན་ལག་12ཀྱི་ནང་གི་གཉིས་པ་འདུ་བྱེད་ཀྱི་ལས་ཟེར་དེ་རེད། ལས་བསགས་ཏེ་ལས་ཀྱི་ཀུན་འབྱུང་གྲུབ་ཟེར། ད་འདི་བར་དུ་ལས་ཀྱི་ཀུན་འབྱུང་ཟེར་འདི་བར་འགྲིག་སོང་ཨ། ད་ཐོག་མ་མ་རིག་པ་ཕྱིན་སོང་ཨ། གཉིས་པ་འདུ་བྱེད་ཀྱི་ལས་བྱས། ད་དེ་ནས་ལས་དེ་གི་ནུས་པ། ལས་དེ་གི་ནུས་པ་ཨ་ནི་རྣམ་ཤེས་ལ་བཞག་ཨང་ཀི་གསུམ་པ་བྲིས། རྣམ་ཤེས་ཟེར་གྱི་འདུག་པ། འདི་ག་རེ་རེད། རྟེན་འབྲེལ་ཡན་ལག་12ཀྱི་ནང་གི་གསུམ་པ་རྣམ་ཤེས་ཟེར་བྱས། ལས་དེ་ཡི་ནུས་པ་རྣམ་ཤེས་ལ་བཞག་འགྲིག་སོང་ངས། བྲིས་ཀྱི་ཡོད་པས། བྲིས་ཨ། རྣམ་ཤེས་བཞག་བྱས། དེ་འདྲའི་ལས་ཀྱི་ནུས་པ་དེ་ལ་ཟེར་དུས་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་ཅིག་ཡོད་རེད། དེ་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ། སྲེད་ལེན་ཟེར་དུས་བརྒྱད་པ་སྲེད་པ། དགུ་པ་ལེན་པ་ལ་རེད། དེ་ཟེར་དུས་ད་ལྟ་ང་ཚོ་རྒྱུའི་རྟེན་འབྲེལ་དྲུག་གི་འབྲས་བུ་རྟེན་འབྲེལ་དྲུག་བཤད་སྟངས་བྱེད་ཀྱི་ཡོད་ཙང་ཨང་ཀི་མུ་མཐུད་བྲིས། གསུམ་པ་དང་བཞི་པ་ལྔ་པ་བྲིས། སྲེད་ཟེར་དེ་བཞི་པ་བྱས། ལེན་ཟེར་དེ་གི་ལྔ་པ་བྱས། སྲེད་ལེན་གཉིས་ཀྱིས་གསོས་བཏབ་སྟེ། གསོས་བཏབ་སྟེ། གསོས་བཏབ་པ་ཟེར་དེ་ནུས་པ་ཤུགས་ཆེ་རུ་བཏང་བ། སྤྱིར་བཏང་གསོས་བཏབ་པ་ཟེར་ན་ཤེས་ཀྱི་རེད་པ། དཔེར་ན་མི་འདྲ་བོ་ཅིག་ནད་པ་སྐྱོ་པོ་ཞེ་པོ་ཆགས་ན། ད་ཁྱེད་རང་ཁ་ལག་དེ་ཡག་པོ་ཟ་ལ་ཤ་ར་ཟ་གཅིག་བྱས་ནས་གཟུགས་པོ་གསོས་མ་གཏོགས་ཟེར་གྱི་རེད་པ། དེ་ད་གསོས་བཏབ་ཟེར་དུས་ཙམ་པ་ནུས་པ་ཤུགས་ཆེ་རུ་བཏང་བ། གསོས་བཏབ་སྟེ། ལས་ཀྱི་ནུས་པ་མཐུ་ཆེན་དུ་གྱུར་པའི་སྲིད་པ་འགྲུབ། སྲིད་པ་ཟེར་ཡ་ལ་ཨང་ཀི་དྲུག་བྲིས། སྲིད་པ་ཟེར་ཨང་ཀི་དྲུག་བྲིས། འགྲིག་སོང་ངས། འོ་འདི་ཡན་ཆད་རྒྱུའི་རྟེན་འབྲེལ་དྲུག་ལབ་པ་རེད་ཡ། ད་གཞུག་མ་ཁྱེད་རང་ཚོ་ལྟོས་དང་། རྒྱུའི་རྟེན་འབྲེལ་དྲུག་ཟེར་དེ་ག་རེ་རེད་ཟེར་ན་དེ་བར་དུ་རེད། འགྲིག་སོང་ཨ། གྲངས་ཀ་ད་ཡ་གི་བགྲངས་ཚར་རེད་དེ། སྒོམ་དུས་ཙམ་པ་བང་སྒྲིག་ནས་ཡོང་སྟངས་དེ། རྒྱུའི་རྟེན་འབྲེལ་དང་པོ་ནས་གཉིས་པ། གཉིས་པ་ནས་གསུམ་པ། གསུམ་པ་ནས་བཞི་པ། དྲུག་པ་དེ་འདུག་བྱས་ནས་རྒྱུའི་རྟེན་འབྲེལ་དྲུག་བསམ་བཏང་སྟངས་དེ་དེ་རེད། ད་ངས་ཁ་སང་ཞུས་ཡོད། མ་བརྗེད་པ་བྱ། རྒྱུའི་རྟེན་འབྲེལ་དྲུག་འདི་གིས་ཨ་ནི་ཀུན་འབྱུང་བདེན་པའི་གི་འགྲེལ་བཤད་ཆགས་ཡོད། ཀུན་འབྱུང་བདེན་པ། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་བྱུང་ལབ་པ་དང་། རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་བྱུང་ལབ་པ་གཉིས་མདོར་བསྟན་རྒྱས་བཤད་རེད། ཧ་གོ་སོང་བ། གསལ་བཤད་བསམ་བཏང་འདུག་བ། ཧ་གོ་སོང་བ། འོ་ད་དེ་རེད། སྲིད་པ་འགྲུབ། ད་དེ་ནས་སྲིད་པའམ་ལས་ཀྱི་ནུས་པ་མཐུ་ཆེན་དེ་ཡི་དབང་གིས་འཁོར་བར་སྐྱེ་བ་བླངས་ཏེ་ཟེར་ཏེ། འཁོར་བར་སྐྱེ་བ་བླངས་ཏེ་ཟེར་འདུག་བ། སྐྱེ་བ་ཟེར་གྱི་ཚིག་དེ་ཡི་བར་ལ་ཨ་ནི་འབྲས་བུའི་རྟེན་འབྲེལ་དྲུག་གི་ནང་གི་དང་པོ་དེ་ཡི་བྲིས། རེད་བ། འབྲས་བུའི་རྟེན་འབྲེལ་དྲུག་གི་ནང་གི་དང་པོ། ཨང་ཀི་དང་པོ་བྲིས་ཨ། འབྲས་བུའི་རྟེན་འབྲེལ་དྲུག་གི་ནང་ནས་དང་པོ་དེ་རེད། སྤྱིར་བཏང་བྱས་ན་བདུན་པ་ཆགས་པ་རེད་ད། རེད་སོང་ང་། སྤྱིར་བཏང་རྟེན་འབྲེལ་12མ་རྒྱུ་འབྲས་སྒང་ནས་མར་འགྲོ་སྟངས་ཐོག་ནས་བྱས་ཡིན་ན་བདུན་པ་ཆགས་པ་རེད། ཡིན་ན་ཡང་འབྲས་བུའི་རྟེན་འབྲེལ་གྱི་ཐོག་ནས་སྐད་ཆ་བཤད་ན་ག་ཚོད་ཆགས་རེད། དང་པོ་དེ་བྱས། འཁོར་བའི་སྐྱེ་བ་བླངས་ཞེས་པའི་སྐྱེ་བ་དེ་དེ་བྱས། སྐྱེ་བ་བླངས་ཏེ། ད་དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དུ་གྱུར་པའི་མིང་གཟུགས་ཀྱི་ཕུང་པོ་གྲུབ། མིང་གཟུགས་སུ་སླེབས་སོང་ང་། དེ་འབྲས་བུའི་རྟེན་འབྲེལ་གཉིས་པ་རེད། མིང་གཟུགས་བ་ལ་འབྲས་བུའི་རྟེན་འབྲེལ་གཉིས་པ། སྤྱིར་རྟེན་འབྲེལ་བྱས་ན་ག་ཚོད་ཆགས་འགྲོ་གི་རེད་ལབ་ན། མ་རེད་མ་རེད། འདི་མ་རེད་མ་རེད། ཕ་གི་ལྟ་ཡ་མ། ཕ་གི་དེ་སྤྱིར་བཏང་རྟེན་འབྲེལ་ཡན་ལག་12སྐད་ཆ་བཤད་རོགས། ད་ལྟ་དེ་ལ་རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་གི་གོ་རིམ་བྱས་ནས་འགྲོ་གི་ཡོད་རེད་བ། འདི་འདི་རེད། རྟེན་འབྲེལ་ཚར་གཅིག་གི་དབང་དུ་བཏང་། ཕ་གི་དེ་རྟེན་འབྲེལ་ཚར་གཞན་རེད། རྟེན་འབྲེལ་ཚར་གཅིག་ཟེར་གྱི་སྐད་ཆ་བཤད་དགོས་པ་རེད། སོ་སོ་གང་ཟག་གཅིག་ལ་རྟེན་འབྲེལ་12བང་སྒྲིག་ནས་ཡོང་སྟངས་སྐད་ཆ། ཕ་གི་འདི་གང་ཟག་གཉིས་ལ་ཚེ་འདི་དང་སྐྱེ་བ་ཕྱི་མ་ལ་སོགས་པའི་གཉིས་སྐད་ཆ་བཤད་དགོས། ཡང་འདི་སྐད་ཆ་བཤད་ན་ཡང་ཕར་སྒོམ་རྒྱག་སྟངས་འགྲོ་གི་མ་རེད། ཡང་ངོ་སྤྲོད་འགྲོ་གི་རེད་བ། དེ་ཡང་ལས་མ་ལབ། མ་རེད་མ་རེད། ངས་བདུན་པ་ལབ་ཡ་འདི། རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་བང་སྒྲིག་ནས་འགྲོ་བའི་དབང་དུ་བཏང་ན་བདུན་པ་རེད་བ། རྒྱུའི་རྟེན་འབྲེལ་དྲུག་སྔོན་ལ་ཕྱིན་ཚར་ར། དེ་གཞུག་ད་བདུན་པ་སླེབས་ཀྱི་རེད་བ། དེ་རེད་བ། ཨོ། ད་ད་ལྟ་འདི་རེད་ད། བཞི་པ་མིང་གཟུགས་ལབ་ཡ་ཅིག་འདུག་བ། དེ་ང་ཚོ་ཁ་ལ་བཞི་པ་ལབ་རེད། ཁོ་བློ་ལ་ཟིན་བསྡད་རེད་བ། ག་ད་ཕ་གི་དེ་རྟེན་འབྲེལ་ཚར་ཕྱིན་སྐད་ཆ། ད་ལྟ་སྒོམ་རྒྱག་དུས་ཙམ་པ་མི་གཅིག་ལ་སོ་སོ་རང་ལ་རྟེན་འབྲེལ་ཡོང་སྟངས་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཟེར་དུས་བརྒྱད་པ་རེད། བརྒྱད་པ། འཁོར་བའི་སྐྱེ་བ་བླངས་ཏེ་ཞེས་པའི་སྐྱེ་བ་དེ། རྟེན་འབྲེལ་12ཀྱི་ཐོག་ནས་སྐད་ཆ་བཤད་ན་བདུན་པ། འབྲས་བུའི་རྟེན་འབྲེལ་ཐོག་ནས་སྐད་ཆ་བཤད་ན་དང་པོ། ད་ད་ལྟ་མིང་གཟུགས་ལབ་ཡས་དེ་སྤྱིར་རྟེན་འབྲེལ་12། སྤྱིར་རྟེན་འབྲེལ་ཕ་གི་མ་རེད། ད་སོ་སོ་ལ་ཡོང་སྟངས་ཀྱི་རྟེན་འབྲེལ་12ཀྱི་ཐོག་ནས་སྐད་ཆ་བཤད་ན་ག་རེ། བརྒྱད་པ། འབྲས་བུའི་རྟེན་འབྲེལ་དབང་དུ་བཏང་ན་ག་ཚོད། གཉིས་པ། འོ་འདུག་སེ་བྱས། གྱུར་པའི་མིང་གཟུགས་ཀྱི་ཕུང་པོ་གྲུབ། འགྲིག་སོང་ངས། དེ་འདྲའི་ཕུང་པོ་དེ་ཉིད་གཏད་དེ་ཟེར་དུས་ཕུང་པོ་ཁོ་རང་ངོས་ལེན་བྱས། ཁོ་འདུག་སེ་ཡར་ཤུགས་ཆེ་རུ་འགྲོ་ནས་སྐྱེ་མཆེད་ཀྱི་ཕུང་པོ། ད་སྐྱེ་མཆེད་འོག་ལ་ཡ། འབྲས་བུའི་རྟེན་འབྲེལ་ག་ཚོད། གསུམ་པ། འགྲིག་སོང་ང་། གསུམ་པ་བྱས། སྤྱིར་རྟེན་འབྲེལ་མར་བང་བསྒྲིགས་ནས་སླེབས་ན་ད་གིན་འདི་ག་ནས་བརྒྱད་པ་ཡིན་དུས་ད་ལྟ་ག་རེ། དགུ་པ། དགུ་པ་བྱས། རེད་སོང་ང་། དགུ་པ། སྐྱེ་མཆེད་ཀྱི་ཕུང་པོར་གྱུར། དེ་ནས་མངལ་སྐྱེས་ཡིན་ན། མ་ཡི་མངལ་དུ་ཟླ་དགུ་ངུ་ཆུ་གནས་ཏེ་མཐར་བཙས་པ་ན། སྡུག་བསྔལ་གྱི་ཚོར་བ་དྲག་པོ་དང་བཅས་ཏེ་བཙས་པས་སྡུག་བསྔལ་གྱི་སྡུག་བསྔལ་མྱོང་ཟེར་དུས་ཚོར་བ་སྐད་ཆ་བཤད་སོང་ང་། ཚོར་བ་སྡུག་བསྔལ་བྱས། དེ་ནས་བྱིས་པ་དང་གཞོན་ནུ་དར་མ་རྒས་པའི་དུས་བཅས་སུ་རེག་པ་དང་རེག་པའི་རྐྱེན་གྱིས། རེག་པ་དང་རེག་པའི་རྐྱེན་གྱིས་ཚོར་བ་བདེ་སྡུག་བཏང་སྙོམས་ཅི་རིགས་མྱངས་དང་མྱོང་འདུག་བ། ད་ཁྱེད་རང་ཚོ་ཨང་ཀི་བྲིས་ས་དེ་མ་ནོར་བ་བྱ། ངས་ལབ་པ་ནང་བཞིན་བྲིས་ཡག་འཁྲུག་ཡོང་ང་། ཡང་ཀློག་གི་ཡིན་ད། ད་གིན་ག་ཚོད་སླེབས་སོང་། འབྲས་བུའི་རྟེན་འབྲེལ་གསུམ་པ། སྐྱེ་མཆེད་ཀྱི་ཕུང་པོར་གྱུར། ད་དེ་ནས་མ། དེ་ནས་མངལ། ད་གིན་ཨང་ཀི་གསུམ་པ་བྲིས་ས་ལྟ། འབྲས་བུའི་རྟེན་འབྲེལ་གསུམ་པ་བྲིས་ས་ལྟ། དེ་ནས་མངལ་སྐྱེས་ཡིན་ན། མ་ཡི་མངལ་དུ་ཟླ་དགུ་ངུ་ཆུ་གནས་ཏེ་མཐར་བཙས་པ་ན། སྡུག་བསྔལ་གྱི་ཚོར་བ་དྲག་པོ་དང་བཅས་ཏེ་བཙས་པས་སྡུག་བསྔལ་གྱི་སྡུག་བསྔལ་མྱོང་། དེ་ནས་བྱིས་པ་དང་གཞོན་ནུ་དར་མ་རྒས་པའི་དུས་བཅས་སུ་ཟེར་དུས་དུས་བཞི་ཀ་ནང་ལ་སྐད་ཆ་བཤད་དགོས། དུས་བཅས་སུ། རེག་པ་དང་ཟེར་སླེབས་སོང་བ། རེག་པ་ཟེར་བ་ལ་འབྲས་བུའི་རྟེན་འབྲེལ་ག་ཚོད། བཞི་པ། སྤྱིར་རྟེན་འབྲེལ་ག་ཚོད། 10པ། རེད་སོང་ཨ། ཨོ་དེ་རེད། ཨོ་དེ་རེད། ཨོ་10པ་བྱས། ད་དེ་ནས་ག་ཚོད་སླེབས་སོང་། རེག་པ་ཟེར་དེ་ག་རེ་རེད་འདུག་འབྲས་བུའི་རྟེན་འབྲེལ་ག་ཚོད། བཞི་པ་བྱས། རེག་པ་དང་། རེག་པའི་རྐྱེན་གྱིས་ཚོར་བ་སླེབས་སོང་ཨ། ཚོར་བ་བ་ལ་ལྔ་པ་བྲིས། འབྲས་བུའི་རྟེན་འབྲེལ་ག་ཚོད། ལྔ་པ་བྱས། སྤྱིར་རྟེན་འབྲེལ་ག་ཚོད། 11་བྱས། ཚོར་བ། རྐྱེན་གྱིས་ཚོར་བ་བདེ་སྡུག་བཏང་སྙོམས་ཅི་རིགས་མྱངས་དང་མྱོང་བཞིན་པའི་སྒོ་ནས་དུས་འགྲོ་བྱས། དེ་དག་གི་སྐབས་སུ་ཟེར་དུས་ཙམ་པ་ད་ལྟ་བྱིས་པ་གཞོན་ནུ་དར་མ་རྒས་པ་བཅས་ཀྱི་དུས་ཚོད་དེ་འདྲའི་གི་སྐབས་སུ། སྐབས་རེ་འདོད་ཡོན་སོགས་ལ་བརྟེན་ནས་ལུས་སེམས་ཀྱི་གནས་སྐབས་ཀྱི་ཟག་པ་དང་བཅས་པའི་ཚོར་བ་བདེ་སྐྱིད་མྱོང་བས་འགྱུར་བའི་སྡུག་བསྔལ་མྱོང་། ད་སྡུག་བསྔལ་གསུམ་གྱི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་འགྲིག་སོང་ཨ། སྐབས་རེ་ལུས་སེམས་ཀྱི་ཚོར་བ་སྡུག་བསྔལ་དང་། ན་བ་དང་རྒ་བའི་སྡུག་བསྔལ་གྱི་སྡུག་བསྔལ་བཅས་དེ་ཉིད་མྱོང་གིན་མི་ཚེ་འགྲོ། ཤོག་གུ་17་དང་མི་ཚེ་འགྲོ། མཐར་སྐྱེ་བའི་ཐ་མ་འཆི་བ་གསུངས་པ་ལྟར། མཐར་སྐྱེ་བའི་ཐ་མ་འཆི་བ་གསུངས་པ་ལྟར་བྱིས་པ་དང་གཞོན་ནུ་དང་དར་མ་དང་རྒས་པ་བཅས་ཀྱི་དུས་བཞིར་སྡུག་བསྔལ་མྱོང་གིན་མཐར་འཆི་ནད་སོགས་ཀྱི་རྐྱེན་པས་འཆི་སྲིད་གྲུབ། སླེབས་སོང་བ། འཆི་སྲིད་གྲུབ་སླེབས་སོང་། ད་དེ་ཞུ་བ། འདི་ནི། ཨོ་ད་འདི། དེ་སྐོར་དང་པོ་ཉིད་ལ་ད་གིན་ང་ཚོ་གཅིག་ཡར་ཕྱིན་ཤག་ཤོག་གུ་16་གི་ཐིག་ཕྲེང་མཐའ་མ་དེ་ལ་ལྟ་ད། བས་འགྱུར་བའི་སྡུག་བསྔལ་མྱོང་བྱས། ད་འདི་འོ་དེ་དེ་ཟེར་ཡ། སྐབས་རེ་ལུས་སེམས་ཀྱི་ཚོར་བ་སྡུག་བསྔལ་དང་། རེད་བ། ལུས་སེམས་ཀྱི་ཚོར་བ་སྡུག་བསྔལ་དང་ན་བ་དང་། རྒ་བའི་སྡུག་བསྔལ་བཅས་དེ་ཉིད་མྱོང་གིན་མི་ཚེ་རྒ་བ་ཟེར་གྱི་སླེབས་སོང་བས། འོ་འདི་རྒ་བ་འདི་དང་གཅིག་བྱས། ད་དེ་ནས་འདི་འོ་དེ་ག་ཟེར་ན། 12པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ལབ་དུས་དེ་ནང་ལ་གཉིས་འཛུལ་བསྡད་ཡོད་རེད་བ། རྒ་བ་དང་ཤི་བ་གཉིས་ཀ་ཡོད་རེད་བ། རྒ་བ་དེ་དེ་བྱས། རྒ་བའི་སྡུག་བསྔལ་གྱི་སྡུག་བསྔལ་བཅས་དེ་ཉིད་མྱོང་གིན་མི་ཚེ་འགྲོ། མཐར་སྐྱེ་བའི་ཐ་མ་འཆི་བ་གསུངས་པ་ལྟར་བྱིས་པ་དང་གཞོན་ནུ་དང་དར་མ་དང་རྒས་པ་བཅས་ཀྱི་དུས་བཞིར་སྡུག་བསྔལ་མྱོང་གིན་མཐར་འཆི་ནད་སོགས་ཀྱི་རྐྱེན་པས་འཆི་སྲིད་གྲུབ་ཟེར་དུས་ཙམ་པ། ཤི་ཁ་ལ་མོ་གི་སྲིད་པ་དེ་ལ་འཆི་སྲིད་ཟེར་གོ། དེ་དུས་ཤི་རྒྱུ་རེད། མཐར་ལུས་སེམས་ཁ་བྲལ་བ་སྟེ་ཤི་ཟེར་དུས་ད་ཤི་ཟེར་བ་ལ་ཨང་ཀི་12་མ་རེད། འབྲས་བུའི་རྟེན་འབྲེལ་དྲུག་པ་བྱས། སྤྱིར་རྟེན་འབྲེལ་12་ཆགས་རེད། རེད་སོང་ཨ། སྤྱིར་རྟེན་འབྲེལ་ག་ཚོད་རེད་སོང་། 12། འབྲས་བུའི་རྟེན་འབྲེལ་ག་ཚོད་རེད་སོང་། དྲུག་པ། ད་འབྲས་བུའི་དྲུག་པ་རྟེན་འབྲེལ་དྲུག་པ་འདི་ལ་ག་རེ་ག་རེ་འདུག་རྒ་བ་དང་ཤི་བ། རྒ་ཤི་གཉིས་དེ་ཡོད་རེད། རེད་སོང་ཨ། འོ་ད་དེ་རེད། ད་གིན་ཡ་གི་རྒ་བ་དེ་ལ་རྟགས་རྒྱབ་ལབ་དགོས་ཡ་དེ། འབྲས་བུའི་རྟེན་འབྲེལ་12་པ་དེ་ལ་རྒ་ཤི་གཉིས་འཛུལ་བསྡད་ཡོད་ཙང་དེ་རེད། བྲལ་བ་དེ་ཤི་ནས་བར་སྲིད་དུ་སྐྱེས་ནས་འཁྲུལ་སྣང་སྡུག་བསྔལ་ཡ་ང་བས་མནར། འགྲིག་སོང་ཨེ། འོ་ད་སྒོམ་རྒྱག་དུས་འདི་གོ་རིམ་འདི་ཡག་པོ་ཤེས་དགོས་རེད་ད། འདུག་སེ་ཡོང་གི་འདུག་ད་དང་པོ་དེ་ཡོང་གི་འདུག་དེ་ནས་གཉིས་པ་དེ་འདྲ་ཡོང་གི་འདུག་དེ་ནས་གསུམ་པ་དེ་འདྲ་ཡོང་གི་འདུག་དེ་ནས་བཞི་པ་ཡོང་གི་འདུག་སོ་སོ་རང་ལ་སྦྱར་ཡོང་དུས་འདུག་སེ་མར་བསམ་བློ་བཏང་དགོས་པ་རེད། ཅིག་འགྲིག་སོང་ཨ། དེ་རེད། སྡུག་བསྔལ་ཡ་ང་བས་མནར། འགྲིག་སོང་ཨ། རྒ་ཤི་གཉིས་ལས་སོང་ཨ། རྒ་བ། དྲུག་གཉིས་ལོག་གི་12་རེད་བ། དྲུག་གཉིས་ལོག་གི་12་རེད་བ། རེད་བ། ད་འགྲིག་སོང་ཨེ། ད་རྡོག་རྡོག་ཧ་གོ་སོང་ཨེ། རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་ག་རེ་ཡོང་གི་འདུག་འབྲས་བུའི་རྟེན་འབྲེལ་དྲུག་འོ་ད་དེ་རེད། རྒྱུའི་རྟེན་འབྲེལ་དྲུག་རྒྱུ་འབྲས་བུའི་རྟེན་འབྲེལ་དྲུག་སླེབས་ཀྱི་འདུག་བ། ཁྱེད་རང་ཚོ་འདི་ཐུགས་རྒྱུད་ལ་ཡ་བཞག་འོ་ད་ཁྱེད་རང་ཚོ་འདི་བསམ་བློ་བཏང་བ་བས། རྒྱུའི། དཔེར་ན་ང་རང་ཚོ་མི་གཅིག་གིས། མི་གཅིག་ལ་ཡ་སོ་སོ་མི་གཅིག་ལ་ཡ་རྟེན་འབྲེལ་ཡན་ལག་12་ཅིག་ཨ་ནི་ག་འདྲས་ཡོང་གི་རེད་སྐད་ཆ་བཤད་ན་ཚེ་གཉིས་དགོས་རེད། མ་མཐའ་ཡིན་པའི་ཚེ་གཉིས། སྐྱེ་བ་སྔ་མ་དེ་ལ་རྒྱུའི་རྟེན་འབྲེལ་དྲུག་ཕྱིན། སྐྱེ་བ་སྔ་མ་དེ་ལ་རྒྱུའི་རྟེན་འབྲེལ་དྲུག་ཕྱིན་ནས། རྒྱུའི་རྟེན་འབྲེལ་དྲུག་ཁོ་རང་རང་གི་འབྲས་བུར་གྱུར་པའི་འབྲས་བུའི་རྟེན་འབྲེལ་དྲུག་དེ་སྐྱེ་བ་ཕྱི་མ་དེ་ལ་འགྲོ་དགོས་པ་རེད། དེ་འདྲ་ཡིན་ཙང་11་པ་སྐྱེ་བ་ལབ་ཡ་དེ་འབྲས་བུའི་རྟེན་འབྲེལ་གྱི་ནང་གི་དང་པོ་སླེབས་དགོས་ཡ་དེ། སྐྱེ་བ་མཇུག་མ་ཅི་གཅིག་ལ་སྐྱེས་ཟེར་དུས་སྐྱེ་བ་དེ་དང་པོ་སླེབས་དགོས་རེད། ཨ་ནི་སྐྱེས་ནས་ཨ་ནི་གཞི་ནས་གཟུགས་པོ་བྱུང་སོང་། ཕུང་པོ་ལྔ་བྱུང་སོང་ལབ། ཨ་ནི་ཕུང་པོ་ལྔ་དེ་ཡར་སྐྱེ་མཆེད་ཆགས་སུ་འདུག་སེ་འགྲོ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལྟར། གང་ཟག་གཅིག་གི་དབང་དུ་བཏང་ནས། དེ་ལ་དེ་འདྲ་བའི་གང་ཟག་དེ་ལ། རྟེན་འབྲེལ་12་གྲུབ་སྟངས་ག་འདྲ་རེད་ཟེར་དུས། སྐྱེ་བ་སྔ་མ་རྒྱུའི་རྟེན་འབྲེལ་དྲུག་དེ་སོང་ནས། འདི་རེད་ད། སྐྱེ་བ་གཉིས་ཀྱི་དབང་དུ་བཏང་ནས། ཚེ་གཉིས་ཀྱི་དབང་དུ་བཏང་ནས། དེ་གཉིས་པ་འདུ་བྱེད་ཀྱི་ལས་བསགས་སྟངས་ལ་ཁྱད་པར་ཡོད་རེད། ལས་དེ་སྐྱེས་ནས་མྱོང་འགྱུར་གྱི་ལས་དང་། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་གཉིས་ག་རེ་འདུག་བལྟ་བ་རེད། སྐྱེས་ནས་མྱོང་འགྱུར་གྱི་ལས་ཀྱི་དབང་དུ་བཏང་ན། སྐྱེ་བ་སྔ་མ་རྒྱུའི་རྟེན་འབྲེལ་དྲུག་ཕྱིན། སྐྱེ་བ་ཕྱི་མ་ད་ག་རང་ལ་འབྲས་བུའི་རྟེན་འབྲེལ་དྲུག་འགྲུབ་ཀྱི་ཡོད་རེད། འདུག་བྱས་ནས་རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་ཡོང་ཡ་དེ། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་བྱུང་ཟེར་ཡ་དེ་བསམ་གཏོང་སྟངས་དེ་དེ་ཡིན་པ་རེད། ད་འདི་གསལ་པོ་རེད་སོང་ཨ། ད་བློ་ལ་བཞག་དགོས་ཡ་ག་རེ་རེད་ལབ་ན། གང་ཟག་གཅིག་ལ་ཡ་རྟེན་འབྲེལ་ཡན་ལག་12་ཨ་ནི་གྲུབ་པའི་རིམ་པས་སྤངས་ན། གྲུབ་པའི་རིམ་པའི་ཐོག་ནས་སྐད་ཆ་བཤད་ན་མི་ཚེ་གཉིས་ངེས་པར་དུ་ད་འགྲོ་གི་ཡོད་རེད། ད་ང་རང་ཚོ་འདྲ་བོ་ཆ་བཞག་ན་ད་ལྟ་ད་ག་རང་ང་ད་ལྟ་གསོན་པོ་རེད་འདུག་བ། ང་གསོན་པོ་ཡིན་པ་ཡིན་ཙང་ང་རང་གི་སྐྱེ་བ་ད་ག་རང་ལ་ཨ་ནི་རྒྱུའི་རྟེན་འབྲེལ་དྲུག་ཡང་འདུག་འབྲས་བུའི་རྟེན་འབྲེལ་མ། རྒྱུའི་རྟེན་འབྲེལ་དྲུག་མ་རེད། རྟེན་འབྲེལ། གང་ལྟར་རྟེན་འབྲེལ་12་ཆ་ཚང་ཅིག་སྐྱེ་བ་ད་ག་རང་ལ་ཡོང་གི་འདུག་བ། དེ་ག་འདྲ་རེད་ལབ་ན་རྟེན་འབྲེལ་ཚར་གཞན་གྱི་དབང་དུ་བཏང་། རྟེན་འབྲེལ་སོ་སོའི་ད་ལྟ་རྒྱུའི་རྟེན་འབྲེལ་དྲུག་སོ་སོའི་ད་ལྟ་བསགས་ནས་སོ་སོ་ལ་ཡ་ཡོད་པ་ཡིན་ན། དེའི་གི་འབྲས་བུའི་རྟེན་འབྲེལ་སྐྱེ་བ་འདི་ལ་ཡོང་གི་ཡོད་མ་རེད། སྐྱེ་བ་མཇུག་མར་འགྲོ་གི་རེད། དེ་ཡིན་ཙང་རྒྱུའི་རྟེན་འབྲེལ་དྲུག་སྐྱེ་བ་ད་ག་ཡོད་པ་བྱས། ད་ད་ལྟ་གཟུགས་པོ་འདུག་བ་གཉིས་འདུག་བ་ཟེར་ཡ་དེ་འབྲས་བུའི་རྟེན་འབྲེལ་དྲུག་རེད་དེ། འདི་འབྲས་བུ་འདི་སྐྱེ་བ་སྔ་མའི་གི་མ་རིག་པའི་དབང་གིས་ལས་བསགས་ནས་ཨ་ནི་དེའི་དབང་གིས་བྱུང་བ་རེད། དེ་འདྲ་ཡིན་ཙང་རྟེན་འབྲེལ་ཚར་གཞན་ཟེར་གི་རེད། རྟེན་འབྲེལ་ཚར་གཞན་གྱི་རྒྱུ་ལ་བརྟེན་ནས་ཚེ་འདི་ལ་ཨ་ནི་རྟེན་འབྲེལ་ཚར་གཞན་གྱི་རྒྱུ་ལ་བརྟེན་ནས་ཚེ་འདི་ལ་དེའི་འབྲས་བུར་གྱུར་པའི་རྟེན་འབྲེལ་དྲུག་ཡང་ཚེ་འདི་ལ་བསགས་པའི་རྒྱུའི་རྟེན་འབྲེལ་དྲུག་འདི་གིས་རྟེན་འབྲེལ་ཚར་གཅིག་པའི་འབྲས་བུ་རྟེན་འབྲེལ་དྲུག་དེ་སྐྱེ་བ་མཇུག་མར་འགྲུབ་འདུག་ལབ་དགོས་རེད། རེད་སོང་ཨ། འོ་ད་དེ་འདྲ་ཡིན་པ་ཡིན་ཙང་དེ་རེད། ད་ད་ལྟ་ངེད་ཀྱིས་འདིར་ད་སྒོམ་རྒྱག་སྟངས་བཤད་པའི་སྐབས་སུ་ཨེ་འདྲ་མང་པོ་བཤད་འགྲིག་མ། ད་སྒོམ་རྒྱག་སྟངས་བཤད་དུས་ག་རེ་བསམ་བློ་བཏང་དགོས་རེད། རྒྱུའི་རྟེན་འབྲེལ་ཚར་གཅིག་པ། རྟེན་འབྲེལ་ཚར་གཅིག་ཤེས་བྱ་བྱས། ངས་སྐྱེ་བ་སྔ་མ་རྒྱུའི་རྟེན་འབྲེལ་དྲུག་ཉམས་ལེན་བྱས་པ་ཁ་ཚ་བསགས་པ་ལ་བརྟེན་ནས་རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་ད་ལྟ་ང་ལ་འབྲས་བུའི་རྟེན་འབྲེལ་དྲུག་གྲུབ་དང་གྲུབ་བཞིན་པ་ཡིན། ཡང་ད་ལྟ་ངེད་ཀྱི་རྒྱུའི་རྟེན་འབྲེལ་དྲུག་བསགས་ཡོད་རེད་ད་གསར་པ། དེ་བསགས་པ་བརྟེན་ནས་ང་མ་འོངས་པ་སྐྱེ་བ་མཇུག་མ་རྣམས་སུ་འབྲས་བུའི་རྟེན་འབྲེལ་དྲུག་ཡོང་གི་རེད་འདུག་བྱས་ནས་བསམ་བློ་བཏང་དགོས་པ་རེད། འགྲིག་སོང་བ། འོ་འདི་འདྲ་བསམ་བློ་བཏང་ན་ནི་དཔེ་ཡག་པོ་ཡོད་རེད། ད་འདི་འགྲིག་ཤག་ད་ག་བ་སླེབས་སོང་། ཨོ་འདི་རེད། ད་འདི་འགྲིག་སོང་ཨ། སྡུག་བསྔལ་བ་ཡ་ང་བ་མནར། དེ་ནས་སྐྱེ་སྲིད་དུ་སྐྱེས་ཏེ་ད། ད་ལྟ་འདི་སླེབས་སོང་ཨ། ཤོག་གུ་17་གྱི་ཐིག་ཕྲེང་གསུམ་པ། ཁ་བྲལ་བ་དང་ཤི་ནས་བར་སྲིད་དུ་སྐྱེས་ནས་འཁྲུལ་སྣང་སྡུག་བསྔལ་ཡ་ང་བས་མནར། དེ་ནས་སྐྱེ་སྲིད་དུ་སྐྱེས། ད་སྐྱེ་སྲིད་དུ་སྐྱེས་ཞེས་པ་དེ། བར་སྲིད་ནས་ཕར་སྐྱེ་སྲིད་ལ་སྐྱེ་འགྲོ་གི་ཡོད་རེད་བ། དེ་ནས་སྐྱེ་སྲིད་དུ་སྐྱེས་ཏེ་སླར་མངོན་མཐོའི་གི་སྲིད་པ་གྲུབ་ཟེར་དུས་ད་ཡང་ཚེ་འདི་ལ་བསགས་པའི་རྒྱུའི་རྟེན་འབྲེལ་གྱིས་སྐྱེ་བ་མཇུག་མ་འབྲས་བུའི་རྟེན་འབྲེལ་གྲུབ་ཡོང་། ཨ་དེ་རེད། གྲུབ། ཡང་སྲིད་པ་བཞི་རིམ་གྱིས་གྲུབ་ནས། ད་དེ་འདྲས་བྱས་ནས་ཁྱད་མཚར་ཞེ་པོ་རེད་ད། སྐྱེ་བ་སྔ་མའི་རྒྱུའི་རྟེན་འབྲེལ་གྲུབ་དེ་གི་དབང་གིས་ད་ལྟ་འབྲས་བུའི་རྟེན་འབྲེལ་གྲུབ་བྱུང་རེད། ཡང་དེ་མཉམ་དུ་རྒྱུའི་རྟེན་འབྲེལ་གྲུབ་བསགས་ནས་དེའི་འབྲས་བུ་དེའི་འབྲས་བུའི་རྟེན་འབྲེལ་གྲུབ་སྐྱེ་བ་མཇུག་མ་ཡོང་གི་རེད། ཡང་སྐྱེ་བ་མཇུག་མ་ད་ག་རང་ལ་འབྲས་བུའི་རྟེན་འབྲེལ་གྲུབ་པའི་ཁ་ཐུག་ལ་རྒྱུའི་རྟེན་འབྲེལ་གྲུབ་གསར་པ་བཟོས་ནས་ཡང་འདི་ཡི་སྐྱེ་བ་ཕྱི་མ་ལ་འབྲས་བུའི་རྟེན་འབྲེལ་གྲུབ། དེ་འདྲ་བྱས་ནས་པའི་སྲིད་པ་བཞི་གི་ཐོག་ནས་འཁོར་འཁོར་ནས་སྐོར་ར་རྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། དབུ་མ་འཇུག་པའི་ནང་ལ་ཡོད་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ཟེར་དེ་རེད་ད། ཟོ་ཆུན་གྱི་འཕྱན། ཟོ་ཆུན་གྱི་འཕྱན་ཞེས་པ་དེ་ང་ཚོ་ལྷོ་ཕྱོགས་སྡེ་བ་ལ་ཡོད་པ། འོག་ནས་ཆུ་ལེན་པ་ལ་ག་རེ་བྱེད་དགོས་རེད། ཁྲོན་པ་འདྲ་ཅིག་བྱས་དེ་ན་ཆུ་བསགས་ཡོད་རེད་བ། ཨ་ནི་སྒང་དེ་ལ་ལྕགས་འདྲ་བོ་དེ་བྱས། དེ་ལ་ཡ་ཐག་པ་བཏགས། ཐག་པའི་མགོ་དེ་ལ་ཡ་ཨ་ནི་འདི་ཡོད་པ་ག་རེ་ཟ། བ་ཏིང་། བ་ཏིང་བཞག་ཨ་ནི་ཐག་པ་འདུག་སེ་གློད་ཡོང་དུས་བ་ཏིང་དེ་མར་འགྲོ། ཨ་ནི་མ་གི་ལ་ཡ་ཆུ་དེ་ལེན་ན་ཡར་འཐེན་གྱི་རེད་བ། བྱས་ཙང་ཟོ་ཆུན་ཟེར་དེ་འོ་དེ་རེད། ཟོ་ཆུན་འཕྱན་ཟེར་དེ་རེད། ཁོ་རང་ལ་འཁོར་སྟངས་དེ་ག་འདྲ་ཡོད་རེད་ལབ་དགོས་པས། དེ་བ་ཏིང་དེ་འདུག་སེ་མར་བཏགས་ཚར་བ། བ་ཏིང་མར་བཏང་ཡོང་དུས་ག་འདྲ་བཏང་གི་འདུག་བ། ལས་སླ་པོ་ཞེ་པོ་འགྲོ་གི་འདུག་བ། ཏིང་སེ་མར་འགྲོ་རེད་བ་ད། དེ་ཡིན་ཙང་ང་ཚོ་འཁོར་བ་ལ་འཁོར་ཡས་དེ་ལ་དཀའ་ལས་ཅི་ཡོད་མ་རེད། ལམ་སང་མར་སླེབས་རེད་ད། ད་མ་གི་ཆུ་ཏག་ཏག་གང་ནས་ཡར་འཐེན་ཡོང་དུས་དཀའ་ལས་རྒྱག་དགོས་འདུག་བ། ཞེ་པོ་ཅིག་རྒྱག་དགོས་འདུག་བ། བྱས་ཙང་འཁོར་བ་ནས་ཡར་ཐར་པའི་ས་ལ་འགྲོ་ཡ་ལ་དཔེ་ཞེ་པོ་ཅིག་གི་དཀའ་ལས་ཡོད་རེད་ཟེར་གོ། དེ་འདྲ་ཡིན་པ་ཡིན་ཙང་འཁོར་བ་ལ་འཁོར་སྟངས་དེ་ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི་འགྲོ་ཟེར་དེའི་དོན་དག་དེ་བཤད་ཀྱི་འདུག་བ། བྱས་ཙང་ད་འདི་ཁ་ཐུག་དེ་ལ་ཡང་གཟིགས་དང་། དེ་ཚོ་མར་བཏང་ཡོང་དུས་མགྱོགས་པོ་མར་འགྲོ་གི་ཡོད་རེད། འཁོར་བ་ལ་འཁོར་ཡ་དེ་དེ་བྱས། ད་མར་འགྲོ་དུས་ག་འདྲ་བྱས་རེད། ཁོ་ཡང་པོ་ཡོད་རེད་བ། ཕར་བརྡབ་ཚུར་བརྡབ་ཏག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 ་ཅིག་འགྲོ་རེད་བ། དེ་ནང་བཞིན་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱིས་བརྡབས་ནས་ཨ་ནི་མར་འགྲོ་གི་ཡོད་རེད་ཟེར་ད། འོ་དེ་འདྲའི་སྒང་ནས་བསམ་བློ་བཏང་ཡོང་དུས་ད་ཅིག་དེ་འདྲ་ཅིག་རེད་ད། གཏིང་ནས་སེམས་མ་སྐྱིད་པ་ཡོང་ཡ་ཅིག་འདུག་བ། འོ་ད་དེ་རེད། འོ་ད་དེ་ཡིན་པ་རེད་ད། སྐྱེ་བའི་འཁོར་བ་འདི་འགྲིག་སོང་། དེ་ནས་སྐྱེ་སྲིད་དུ་སྐྱེས་ཏེ་སླར་མངོན་མཐོ་གི་སྲིད་པ་གྲུབ། ཡང་སྲིད་པ་བཞི་རིམ་གྱིས་གྲུབ་ནས་སྐྱེ་བ་ནས་སྐྱེ་བ་རྟེན་འབྲེལ་12་དང་སྲིད་པ་བཞི་དང་འགྲོ་བ་རིགས་དྲུག་ཅི་རིགས་སུ་སྐྱེས་ཏེ། སྡུག་བསྔལ་གསུམ་གྱིས་མནར་གྱིན་འཁོར་བའི་འཁོར་ལོ་འཁོར་ཞིང་འགྲོ་བ་ནི། སྲིད་པ་འཁོར་ལོའི་རི་མོ་ལས་བྱུང་བ་དང་དངོས་གནས་ཡིན་འདུག་བསམ། ད་དངོས་གནས་རེད་བསམ། ད་དེ་བསམ་ནས་ད་ཐ་མ་གི་ག་རེ་བྱེད་དགོས་རེད་ལབ་ན། ད་འདི་བར་དུ་འདི་རེད་ད། སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་གཉིས་ཀྱི་ནང་ནས་འཇིགས་པ་སྒོམ་སྟངས་འདི་ཕྱིན་པ་རེད་སོང་ཨ། ད་འཇིགས་པ་འདི་གའི་དེ་བསྒོམས་ནས་ད་སེམས་ལ་སེམས་ཤུགས་ཅིག་སྐྱེ་དགོས་རེད་བ། ག་རེ་དགོས་རེད། ད་བདག་གིས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་པ་ཞིག་ད་ལྟ་ནས་མ་བྱས་ན། སྔར་དང་ད་ལྟ་བཞིན་མ་འོངས་པ་ན་ཡང་འཁོར་བར་སྐྱེས་ཏེ་སྡུག་བསྔལ་མུ་མཐའ་མེད་པ་ཞིག་མྱང་དགོས་པར་འགྱུར། དེ་བས་ན། འཁོར་བའི་སྡུག་བསྔལ་དང་དེའི་རྒྱུའི་ཀུན་འབྱུང་སྤངས་ཏེ་འཁོར་བ་ལས་ཐར་པ་ཞིག་བྱ་དགོས་ལ། དེ་ལ་ཐར་པ་དང་དེ་ཐོབ་པའི་ཐབས་གང་ཞིག་ཡིན་ནམ་ཞེ་ན། ཟེར་ད་དེ་ནས་མར་ག་རེ་འགོ་བཙུགས་རེད། བདེན་པ་བཞིའི་ནང་གི་ལམ་བདེན་དང་འགོག་བདེན་འགོ་བཙུགས་རེད། དེ་ནས་རྟེན་འབྲེལ་12་ཀྱི་ཨ་ནི་འབྲས་བུའི་རྟེན་འབྲེལ་ག་ས། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་བྱེད་འགོ་བཙུགས་རེད། ད་འདི་ཉམས་ལེན་བྱེད་སྟངས་བསམ་བཏང་སྟངས་དེ་རེད། དེ་ཡང་ཇི་སྐད་དུ་མདོ་ལས། དེ་ལ་ཐར་པ་ཐོབ་པའི་ཐབས་གང་ཞིག་ཡིན་ནམ་ཞེ་ན། དེ་ཡང་ཇི་སྐད་དུ་མདོ་ལས། འདི་ནི་འགོག་པ་འཕགས་པའི་བདེན་པའོ་ཞེས་སོགས་དང་ལུང་རྣམ་འབྱེད་ལས། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་འདས་ནས་ཞོན་པར་བྱ། གང་ཞིག་རབ་ཏུ་བག་ཡོད་པ། ཆོས་མཐུན་འདི་ལ་སྤྱོད་གྱུར་པ། སྐྱེ་བའི་འཁོར་བ་རབ་སྤངས་ནས། སྡུག་བསྔལ་ཐ་མ་ཆད་པར་འགྱུར། ཞེས་གསུངས་པ་ལྟར། བདག་གིས་ཐར་པ་ཐོབ་པའི་ཆེད་དུ་བརྩོན་འགྲུས་བརྩམ་པར་བྱ་ཞིང་སྡུག་བདེན་དང་ཀུན་འབྱུང་བདེན་པ་གཉིས་སམ། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་12་བསམས་ཏེ་འཁོར་བ་ལས་ངེས་པར་འབྱུང་བར་བྱ་ལ། གཉིས་ཀ་འདི་ན་ཚུད་འདུག་བ། དེ་ནས་སྐྱབས་གསུམ་ལ་དད་དེ། ཇི་ལྟར་གླང་ཆེན་གྱི་རྩྭ་འདམ་བུའི་ཁྱིམ་རྣམས་འཇོམས་པ་བཞིན་དུ། བྱང་ཕྱོགས་སོ་བདུན་ནམ་བསླབ་པ་གསུམ་དང་ཁྱད་པར་དུ་ཡང་བདག་མེད་པ་མངོན་སུམ་དུ་རྟོགས་པའི་ལམ་བདེན་ལ་བརྟེན་ནས་ཐར་པ་འགོག་བདེན་ཐོབ་པ་ཞིག་བདག་གིས་བྱ། དེ་ཡང་བདག་གིས་དྲན་པ་དང་ཤེས་བཞིན་ཉམས་སུ་བླངས་ཏེ་རང་གི་སྒོ་གསུམ་རབ་ཏུ་ཟབ་པའི་བག་ཡོད་དང་ལྡན་པར་བྱས་ནས་སྟོན་པའི་ཆོས་སེམས་རྒྱུད་འདུལ་བྱེད། ཆོས་སེམས་རྒྱུད་འདུལ་བྱེད་གཙོ་བོ་ཞི་ལྷག་ཟུང་འབྲེལ་གྱི་ལམ་དང་། དེ་ཡི་གཞི་རྟེན་ཆོས་འདུལ་བའི་བསླབ་བྱ་སྟེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་རྣམས་ལ་ཉམས་ལེན་ཚུལ་བཞིན་དུ་བྱས་ཏེ། ལས་ཉོན་གྱིས་སྐྱེ་བའི་འཁོར་བ་རབ་ཏུ་སྤངས་ནས་སྡུག་བསྔལ་གྱི་ཕུང་པོ་ཐ་མ་ངེས་པར་བྱས་ཏེ་ཐར་པ་ཐོབ་པ་ཞིག་ཅིས་ཀྱང་བྱ། དེ་བས་ན་བདག་གིས་འཁོར་བའི་རྒྱ་མཚོ་ལས་བསྐྱབས་པའི་ནུས་པ་དང་ལྡན་པའི་སྐྱབས་དམ་པ་བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་ཐོག་ནས་སྐྱབས་སུ་མཆིའོ་སྙམ་དུ་བསྒོམ་པར་བྱའོ། ད་དེ་རེད། ད་དངོས་གནས་འདི་འདྲའི་བསམ་བློ་བཏང་ན་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཡག་པོ་སླེབས་ས་ར་རེད་བ། དེ་རེད། ད་ད་དུང་འདི་སྒང་ལ་རྒྱས་པར་བྱེད་ཀྱི་ཡིན་ན་ནི་དཀོན་མཆོག་གསུམ་སོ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 ་ཡི་མཚན་ཉིད། ཨ་ནི་དཀོན་མཆོག་གསུམ་གྱི་ཡོན་ཏན། ཆ་ཚང་དེ་བྱས་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དེ་བྱས། ད་འདི་བར་དུ་འགྲིག་སོང་ང་། འདུག་སེ་ཡིན་ད། ད་ཁྱེད་རང་ཚོ་མཚམས་བསྡད་མཁན་ཚོ་གིས་སྤྱིར་བཏང་དུས་རྒྱུན་དུ་ད་ག་རང་སྒོམ། ད་མཚམས་བསྡད་མཁན་ཚོ་གིས་མཚམས་བསྡད་པའི་དུས་ཡུན་དེ་ལ་ཡ་ཨ་ནི་ངས་ཏོག་ཙམ་ཅིག་ཞུ་གི་ཡིན་ད། ད་དེ་ཡིན་དུས་དང་པོ་དེ། མཚམས་ཡག་པོ་ཆགས་དང་མ་ཆགས་ཟེར་གཅིག་གནད་འགག་གཅིག་དེ་ཀུན་སློང་ལ་རག་ལས་ཀྱི་རེད། དེ་ཡིན་ཙང་ཀུན་སློང་རྣམ་དག་བྱེད། གཉིས་པ་དེ་མཚམས་བསྡད་སའི་གི་ས་ཆ་གི་ཁོར་ཡུག་ལ་རག་ལས་རེད། ཁོར་ཡུག་ནི་ཡག་ཐག་ཆོད་ཡོད་རེད། ད་གསུམ་པ་དེ་ག་རེ། ཁོར་ཡུག་དེ་མཚམས་བསྡད་ས་ནང་ལ་བསྡད་ན་ཡང་སོ་སོ་བསྡད་མཁན་དེ་མཚམས་བསྡད་ས་ནང་ལ་བསྡད་མཁན་གྱི་མཚམས་པའི་བཟོ་འདྲ་བོ་མ་ཡིན་པ། ཡང་ཕྱི་ལོགས་ལ་བསྡད་པ་ནང་བཞིན་བྱས་ནས་ལུས་ངག་ཡིད་གསུམ་ཚང་མ་དྲན་ཤེས་བག་མེད་ཀྱིས་འཁྱམས་ནས་གང་བྱུང་མང་བྱུང་བྱས་ན་མཚམས་ཁང་ནང་ལ་བསྡད་ནས་ཕན་གྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་མཚམས་ཁང་ནང་ལ་བསྡད་པའི་གཞུག་གུ་དེ་ལ་ཁྲིམས་སྒྲིག་གཞི་དེ་ཡག་པོ་འཁྱེར་དགོས་པ་རེད། རྩ་བའི་སྤྱི་ཡོངས་བྱས་ན་ཉིན་རེའི་ཉམས་ལེན་རྣལ་འབྱོར་དྲུག་ཅིག་ཡོད་རེད། འོ་དེ་ཨ་ནི་རྩ་བ་ལ་བཞག་དགོས་རེད། ཉམས་ལེན་གྱི་རྩ་བ་ལ་བཞག་དེའི་སྒང་ལ་རང་རང་སོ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 ་གི་འགན་ད་བླ་མ་རྩ་ནས་ཞུས་ནས་མཎྜལ་ཕུལ་མཁན་ཡིན་ན་བླ་མའི་རྣལ་འབྱོར་སྒོམ་གྱི་ཡིན་ན་དེ་གི་དེ་སྒོམ་རྒྱུ་བྱས། ད་ལྟ་གསར་པ་ཁྱེད་རང་ཚོ་བདེན་བཞི་དང་འབྲེལ་ནས་སྐྱབས་འགྲོ་སྒོམ་རེད་སོང་ང་། ད་བདེན་བཞི་དང་འབྲེལ་ནས་སྐྱབས་འགྲོ་སྒོམ་དགོས་པ་ཡིན་ཙང་། ད་གིན་ལབ་པ་ནང་བཞིན་ཆུ་ཚོད་12ནས་6པའི་བར་དུ་དེ་ལ་བདེན་བཞི་གི་ངོ་སྤྲོད་དང་རྟེན་འབྲེལ་ངོ་སྤྲོད་ཀྱི་སློབ་སྦྱོང་དེ་ཡག་པོ་བྱས། ཅིག་ཉན་དགོས་ན་ཉན། ལྟ་དགོས་ན་ལྟ། དེ་བྱས། ད་ཡ་གི་སྒོམ་པའི་ཁ་ཐུག་དེ་ལ་ཨ་ནི་སྒང་གི་བདེ་སྐྱིད་དེ་ཚང་མ་གཞི་རྟེན་ལ་བཞག་ཨ་ནི་འོག་གི་སྒོམ་སྟངས་འདི་ཁོ་རང་མར་ཅིག་སྒོམ། དྲན་གྱི་མི་འདུག་ན་སྒང་ནས་ལྟ་ལྟ་ལྟ་བྱས། ཨ་ནི་འདུག་ཟེར་མར་སྒོམ། ཨ་ནི་མཐའ་མ་དེ་ལ་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་ཐོག་ནས་སྐྱབས་སུ་འགྲོ་བ་དེའི་ཚེ་དཀོན་མཆོག་གསུམ་གྱི་ཡོན་ཏན་དེ་ཚོ་ཡག་པོ་ཅིག་མར་བཏང་། ཨ་ནི་སྐྱབས་འགྲོ་བྱས། ཨ་ནི་སྐྱབས་འགྲོ་བྱས་ནས་སེམས་ལ་ཚོར་བ་ཡག་པོ་བྱུང་ཡོང་དུས་ཨ་ནི་གཞི་ནས་ཅིག་གིས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ། བོད་སྐད་འདོན་ན་འགྲིག་གི་རེད། ད་དུང་སཾ་སྐྲྀཏ་འདོན་ན་ཡག་ག་ཡོད་རེད། རེད་བ། ན་མོ་གུ་རུ་ཝེ། ན་མོ་བུདྡྷཱ་ཡ། ན་མོ་དྷརྨཱ་ཡ། ན་མོ་སངྒྷཱ་ཡ། ན་མོ་གུ་རུ་ཝེ། ན་མོ་བུདྡྷཱ་ཡ། ན་མོ་དྷརྨཱ་ཡ། ན་མོ་སངྒྷཱ་ཡ། འོ་འདི་འདྲས་བྱས་ནས་ཨ་ནི་ཕྲེང་བ་འགའ་ཤས་ཅིག་ཡང་སྔགས་བསགས། ཡང་སྔགས་རྐྱང་རྐྱང་བསགས་མ་བསྡད་པ་བྱས། ཡང་ཕྲེང་བ་ཕར་བཞག་ཡང་ཚུར་སྒོམ། བདེན་བཞི་དང་རྟེན་འབྲེལ་དེ་གི་དེ་གི་ཐོག་ནས་སྐྱབས་འགྲོ་སྒོམ། ཡང་སེམས་ལ་ཚོར་བ་སླེབས་ཡོང་དུས་ཡང་སྔགས་འདུག་བསགས། འདུག་བྱས་ནས་སྒོམ་རྒྱག་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་བདེན་བཞི་དང་འབྲེལ་ནས་སྐྱབས་འགྲོ་སྒོམ་པ་ཟེར་ཡ་དེ་ཆགས་འགྲོ་གི་རེད། དེ་དངོས་གནས་ཡག་པོ་ཡོད་རེད། མཁྱེན་སོང་ང་། ཅིག་ཧ་གོ་སོང་ང་། འོ་འདུག་བྱས་ཨ། ཁྱེད་རང་ཚོ་འདི་སྒོམ་མཁན་ཚོ་འདུག་བྱས། འོ་ད་འདི་གི་དེ་ཨ་ནི་ཞུ་ཡ་ཡིན། ཨ་ནི་ད་གཞན་དག་དམིགས་བསལ། རྒྱལ་བ་རིན་པོ་ཆེ་གི་བཀའ་ཡི་དགོངས་པ་དེ་ང་ཚོ་ཚུལ་བཞིན་སྒྲུབ་དགོས་རེད། རེད་སོང་ང་། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ལྟ་ང་ཚོའི་གནས་སྟངས་དེ་བསྟན་པ་དང་འགྲོ་བ་མི་མང་ལ་ཕན་པའི་བྱ་བ་ཡག་པོ་ཞེ་པོ་ཅིག་དང་ལྷག་པར་དུ་བསམ་བློ་ཡག་པོ་བཏང་དང་ངས་ད་གིན་ཞུས་ཡིན་པ། བརྒྱ་ཆ་100ཡི་ནང་ནས་བརྒྱ་ཆ་ཐར་པ་དོན་གཉེར་གྱི་བློ་སྐྱེས་ནས་ཆོས་ལ་བསམ་བློ་དངོས་གནས་འགྲོ་མཁན་དེ་བརྒྱ་ཆ་1། དེའི་ནང་ལ་ཡིན་ན་ཡང་ད་དུང་བཟང་ངན་དང་དེ་མང་པོ་དབྱེ་བ་ཕྱེ་ཡ་ཡོད་རེད། བྱས་ཙང་དེ་འདྲས་ཀྱི་ནང་ནས་ཐོས་པ་ཡང་བྱེད་མཁན། བསམ་པ་ཡང་བྱེད་མཁན། ཐོས་བསམ་དང་མཉམ་དུ་སྒོམ་ཡང་རྒྱག་མཁན་གསུམ་ཀ་ཡོད་བསྡད་པའི་ས་ཆ་གཅིག་དང་གསུམ་ཀ་བྱེད་བསྡད་མཁན་གྱི་མི་དེ་ཁྱེར་ཤོག་ལབ་ན་དཀོན་པོ་ཡོད་རེད་ད། བྱས་ཙང་ང་ཚོ་ད་ལྟ་མཚམས་ཁང་འདི་ནང་ལ་བསྡད་མཁན་ཚོ་དེ་འདྲ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། ཐོས་བསམ་ཡང་བྱེད་བཅུག་སྒོམ་ཡང་རྒྱབ་བཅུག་བྱེད་ཀྱི་ཡོད་རེད། རྐང་བཙུགས་ནས་ཆུ་ཚོད་12ནས་6པའི་བར་དུ་ལ་ཐོས་བསམ་གྱི་དུས་ཚོད་བཞག་ཡའི་རྒྱུ་མཚན་ཁོ་རང་འདི་རེད། ད་གིན་ཞུ་བ་ནང་བཞིན་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟེར་ཅིག་དགོས་ཀྱི་ཡོད་པའི་གནད་འགག་ལ་བརྟེན་ནས། དེ་འདྲ་ཡིན་པ་ཡིན་ཙང་མ་གཞི་དེ་ལ་མཚམས་སུ་བསྡད་ན་ཡང་ནག་ཁུང་ནང་ལ་བསྡད་ཀྱི་ཡོད་མ་རེད། མཚམས་བསྡད་མཁན་ཚང་མ་སྔོན་ལ་ང་ཐུག་མཚམས་ག་རེ་བསྡད་ཀྱི་ཡོད་མེད་སྐད་ཆ་དྲིས། མཚམས་བསྡད་ཡ་དེ་གི་ལུང་ཐོབ་སོང་བས། ཁྲིད་ཐོབ་སོང་བས། སྒོམ་སྟངས་ཤེས་ཀྱི་ཡོད་པས། གནད་འགག་ཤེས་ཀྱི་ཡོད་པས་དྲིས། ཨ་ནི་ཤེས་ཀྱི་མེད་ལབ་ན་བསླབ། བསླབ་ནས་མཚམས་བསྡད་བཅུག་གི་ཡོད་རེད། ད་ག་ཟེ་ཅིག་མཚམས་བསྡད་ཡོད་དེ་ཡོད་མ་རེད་པ། བྱས་ཙང་དེ་ཡིན་དུས་དངོས་གནས་དྲང་གནས་ཀྱི་ཐོས་བསམ་སྒོམ་པ་ཡ་མ་བྲལ་བ་དེ་འདྲའི་བྱེད་ས་ཅིག་གི་བསྟི་གནས་ཡིན་དུས། ད་ང་འགྲོ་ཚར་བའི་གཞུག་གུ་དེ་ལ་ཟླ་བ་གཅིག་གཉིས་ཅིག་ཡིན་ན་ཡང་འཐུས་ཤོར་བཏང་འཕྲོ་བརླག་བཏང་བྱས་ན་ད་སྐྱོན་མི་འདུག་ད་ཡིན་ན་ར་བ་གང་ཅི་མ་ཅི་རྩ་བ་ཉིད་འགྲིག་མ་རེད་ད། ངས་འདི་ཞུ་གི་ཡིན་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཚང་མས་ཡག་པོ་གནང་རོགས་གནང་ཟེར་ནས་འདུག་ཞུ་གི་ཡིན། ཨ་ད་འདུག་བྱས་ད་ཐུགས་རྗེ་ཆེ། ད་མཐའ་མ་དེ་ད་ག་ཡིན། ཡ་ད་ཚང་མས་བསྔོ་བ་སྨོན་ལམ་ཡག་པོ་ཞིག་གནང་།